ཚོགས་འདུ་མུ་མཐུད་ཡིན། ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་། སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་རྒྱས་པར་ཞིབ་འཇུག་གནང་བའི་ཐོག་བགྲོ་གླེང་འགྲོ་བཞིན་པ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སྐར་མ་3་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ཡས་ལ་ཡ་དྲུག་ས་ཁག་དྲུག་གི་ནང་ནས་ད་དེའི་ནང་ལ་ཡ་ད་ལྟ་ལས་བསྡོམས་ནང་གསལ་བའི་ནང་བཞིན་གྱི་སྐྱབས་བཅོལ་བ་ལག་ཁྱེར་ཡོད་པ་ཁག་ཅིག་ལ་ཡ་མི་སེར་གྱི་ཕྱག་འཁྱེར་ཐོབ་ཡོད་པ་དང་། ཡིན་ནའི་གི་མང་པོ་ཅིག་ལ་ཡ་ད་དུང་ཡང་ཅིག་སོ་སོའི་གདམ་གའི་ཐོག་ནས་སྐྱབས་བཅོལ་བའི་གནས་བབ་ལ་ཡ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ངས་དང་པོ་དྲི་བ་ཞུ་ཡས་དེ་ལ་ཡ། འབྲུག་བོད་མིའི་ལྟ་རྟོག་པའི་ཐོག་ནས་འབྲུག་ས་ཁག་དྲུག་ནང་ལོགས་ལ་ཡ་དངོས་སུ་ཕེབས་ཐུབ་པ་ག་ཚོད་བྱུང་ཡོད་རེད་པས། ཨ་ནི་མི་མང་དང་དངོས་སུ་བདེ་སྡུག་གསན་ཞིབ་ཀྱི་ཐོག་ནས་ནང་སྲིད་ལ་ཨ་ནི་ཁོང་ཚོའི་དཀའ་ངལ་ཞུས་པ་ཐེངས་ག་ཚོད་བྱུང་ཡོད་རེད་པས། དེའི་ནང་ལོགས་ནས་ཨ་ནི་ཅིག་འབྲུག་ས་ཁག་ནང་ལོགས་ལ་ཡ་ཉམ་ཐག་གི་གྲངས་འབོར་དེ་ག་ཚོད་ཆགས་ཀྱི་ཡོད་རེད་པས། ཕྲུ་གུ་ཨ་ནི་ཅིག་སློབ་ཕྲུག་ལོ་ན་སོན་པ་སློབ་ཤེས་དགོས་ངེས་ཀྱི་ཨ་ནི་གྲངས་ཚད་དེ་ག་ཚོད་ཆགས་ཀྱི་ཡོད་རེད་པས་ཞེས་བྱས་དྲི་བ་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ད་གཞུང་འབྲེལ་ཡིན་དང་སྒེར་གྱི་གནས་གཟིགས་ཡིན་དེ་གསལ་པོ་ཅིག་ཆགས་མ་སོང་། ཡིན་པ་ཡིན་ནའི་གི་འབྲུག་ལ་ཡ་ཅིག་ཕེབས་ཡོད་ས་རེད། ཕེབས་པའི་སྐབས་དེ་ལ་ཡ་ཨ་ནི་མང་ཚོགས་མ་ཐུག་པ་བྱས་བྱས་ནས་ཨ་ནི་འབྲུག་གི་འབྲེལ་མཐུད་པ་དང་ཨ་ནི་ཅིག་མཇལ་འཕྲད་བྱུང་ཡོད་པའི་གི་གནས་ཚུལ་ཅིག་ཕ་གི་རང་གི་མི་མང་གི་ཐོག་ནས་འདུག་སེ་བྱས་ཞུ་མཁན་བྱུང་། དེ་ཨ་ནི་རེད་པས་མ་རེད་པས། ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཡ་གི་ལ་ཡ་གཞུང་འབྲེལ་ཕེབས་པ་རེད་པས། གཞུང་འབྲེལ་ཕེབས་ཡོད་པ་ཡིན་ནའི་རེད། སྒེར་གྱི་ཐོག་ནས་ཕེབས་ཡོད་པ་ཡིན་ནའི་རེད། དེའི་ཐོག་ནས་མ་གི་གི་ཨ་ནི་མང་ཚོགས་མཇལ་འཕྲད་མ་ཐུབ་པའི་གི་ཨ་ནི་ཅིག་གནས་སྟངས་དེ་ག་རེ་ཆགས་པ་རེད་པས་ཞེས་བྱས་དྲི་བ་ཞུ་ཡས་དེ་ཡིན། དེ་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་བཀའ་ལན་ལས་འཕྲོས་པའི་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱིས་དྲི་བ་ཕུལ་བ་ཡིག་ཕྲེང་13་གི་ཤར་ཁུམ་བདེ་ལེགས་གླིང་གི་ཨ་ནི་ས་ཁུལ་དེ་ཆགས་ཀྱི་ཡོད། ཤར་ཁུམ་བདེ་ལེགས་གླིང་གི་ས་ཁུལ་དེ་ལ་ཡ་ཨ་ནི་རྒྱ་གྲམ་དམར་པོའི་གི་སྐྱབས་བཅོལ་བའི་བོད་མི་ལ་ཡ་ཨ་ནི་ས་ཆ་གནང་བྱས་བྱས་ནས་ཨ་ནི་མི་མང་ཚོ་ཡ་གི་ལ་ཡ་གཞིས་ཆགས། གཞིས་ཆགས་པའི་གི་གནས་སྟངས་ཐོག་ནས་ས་ཆ་དེ་ད་ད་ཆ་དབུས་ངལ་སེལ་ཚོགས་པའི་གི་མིང་ཐོག་ལ་ཡ་ཡོད་རེད་ཡོད་མ་རེད་པས། དེ་གནས་སྟངས་དེ་ག་འདྲས་རེད་པས་ཞེས་བྱས་ངས་དེ་མ་ཤེས་པའི་ཐོག་ནས་དྲི་བ་ཞུ་ཡས་ཅིག་ཡིན། སོ་སོའི་དེའི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱས་པ་ཡིན། ཡ་གི་ལ་ཡ་མི་མང་གནས་མ་ཐུབ་པའི་གནས་སྟངས་དེ་ས་གནས་འགོ་འཛིན་རེ་ཟུང་གི་ཐོག་ནས་ཨ་ནི་ཕྱི་ལ་ཡ་འགྲོ་བའི་སྐབས་ལ་ཡ་ད་ཅིག་ཡ་འཛུལ་ཞུགས་ཡོང་ཡས་དང་དེ་འདྲས་ལ་ཡ་ཁྲིམས་སྒྲིག་དོག་པོ་ཞེ་པོ་བཟོས་པའི་རྐྱེན་གྱིས་ཨ་ནི་མི་རིམ་བཞིན་ཨ་ནི་ཕར་ཉུང་རུ་ཕྱིན་པའི་གི་གནས་སྟངས་ཐོག་ནས་ཆགས་ཤག་ད་ད་ལྟ་བཀའ་ལན་ནང་ལ་ཡ་ཕེབས་ཡོང་དུས་ཡ་གི་ལ་ཡ་ཨ་ནི་མི་དེ་སྔའི་མང་པོ་ཡོད་མ་རེད། ཨ་ནི་ལས་ཀ་བྱེད་མཁན་ཉུང་ཉུང་རེད། དེ་ཡིན་དུས་ཙ་ནས་ཨ་ནི་ད་ག་ཚིག་གི་ལས་འཆར་ཕེབས་མ་ཐུབ་པའི་གི་གནས་སྟངས་ཅིག་གསུངས་སོང་། ས་ཆ་དེ་གས་དེ་བོད་དང་ས་ཐག་ཉེ་བའི་ས་ཁུལ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཕ་གི་བོད་མི་དེ་གས་དེ་ཡང་ང་རང་ཚོ་བོད་པ་ཆགས་དུས་ཙ་ནས་མཚམས་མཚམས་ལ་ང་ཚོ་ལ་ཡ་ས་ཆ་མི་འདུག་བཀའ་གནང་གི་ཡོད་རེད། ས་ཆ་ཡོད་པ་དེའི་ཐོག་ལ་ཡ་འཛུགས་སྐྲུན་ལས་གཞིའི་ཐོག་ནས་ཨ་ནི་ཅིག་ཡ་གི་ལ་ཡོད་པ་ཙམ་མ་ཡིན་པའི་གི་ཨ་ནི་བོད་མི་དཀའ་ངལ་ཅན་བལ་ཡུལ་ན་ཡོད་པ་ཙམ་ཡ་གི་ལ་ཡ་ཕེབས་ཐུབ་ཡས་དང་ཨ་ནི་ཡ་གི་ས་ཆའི་ནང་ལོགས་ལ་ཡ་གནས་ཐུབ་ཡས་ཀྱི་དོན་དག་ལ་ཡ་ནང་སྲིད་ཀྱི་རོགས་གྲབས་ག་རེ་ཞུས་ཡོད་རེད་པས་ཞུ་ཡས་ཅིག་ཡིན། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ནས། གནད་དོན་ད་ཁ་ཤས་ཤིག་ལྷག་སོང་། ཡང་བསྐྱར་གོ་སྐབས་ཤིག་གནང་རོགས་གནང་ཞུ་གི་ཡོད། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་བསྡོམས་བསྡུས་པ་དང་ཨ་ནི་ང་ཚོ་རྒྱུན་ལས་ཀྱི་ཨ་ནི་རྟོག་ཞིབ་གནང་བའི་གི་འདི་ཐོག་ལ་ད་ལྟ་བགྲོ་གླེང་གི་ཆ་ཤས་ཤིག་ལེན་ཡིན། ཁ་སང་ཁོའི་སྤྱི་འཐུས་གཅིག་གིས་འདི་ཐོག་ལ་དྲི་བ་གནང་ཚར་སོང་། འདི་གི་དྲི་བ་གནང་བའི་ཐོག་ནས་ལན་འདེབས་ཀྱི་ཞིག་གནང་སོང་། བྱས་ཙང་འདི་ཡིན་དུས་ངས་འདི་ལ་དྲི་བ་གནང་རྒྱུ་འདི་ལ་རྒྱབ་སྐྱོར་དང་སྦྲགས་ནས་ངས་ག་རེ་ཞུ་འདོད་བྱུང་སོང་། ད་ལན་འདེབས་གནང་བའི་སྒང་ལ། ཅིག་སོ་སོ་འདྲ་བོ་བྱས་ན་གོ་སྣང་འདྲ་བོ་ཅིག་ག་འདྲ་བྱུང་སོང་ན། ད་འདི་ལག་ལེན་བསྟར་མ་ཐུབ་ཡ་འདི་ད་ཅིག་ག་ཤོར་ད། ཙོང་ཁ་ལ་ད་ཡ་མེད་པ་ལ་འདི་འདྲ་བོ་ཅིག་སོང་བ་ཡིན་ན་ང་ཚོ་སྒྲིག་འཛུགས་ཀྱི་ག་ལ་བར་ད་ནུས་པ་ད་འདི་འདྲ་ཅིག་ག་འདྲ་འདྲ་བོ་ཅིག་ཆགས་དགོས་ན་སོང་། ད་འདི་ཚོ་དེ་གི་འདི་དངོས་གནས་འདི་འདྲའི་སྡིངས་ཆ་ཅིག་སྒང་ལ་ཞུས་ནས་ཏག་ཏག་རང་བསྡད་ཨ་ཡོད་ན་བསམ་བྱུང་། ད་ང་རང་ཚོ་ཁྲིམས་དང་སྒྲིག་གཞི་ག་རེ་ཡོད་པ་འདི་དངོས་གནས་ཀྱི་ལག་ལེན་འདི་གང་འཁེལ་གྱི་ཅིག་ ལྟ་ཐུབ་དགོས་ཤེས་བྱེད་དགོས་རེད་བསམ་གྱི་འདུག་ང་ཚོ་འདི་མ་བཟོས་སྔོན་ལ་ང་རང་ཚོ་ཅིག་ག་རེ་ནས་དགོངས་པ་བཞེས་དགོས་རེད། བཟོས་ཚར་ན་འདི་གདེང་ཚོད་ཅིག་ང་རང་ཚོ་དེ་སྔ་སྒྲིག་གཞི་འདི་ཚོ་གཏན་འབེབས་བྱས་སྒང་ལ་ང་ཚོ་གྲོས་ཚོགས་ནང་ཡོད་པའི་སྐབས་དུ་རེད། འདི་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་ཡིན་ན་ཨ་ནི་ལག་ལེན་བསྟར་ཐུབ་ཡ་ཡོད་པ་གིས་དེ་འདྲས་བྱས་ནས་དེ་སྒང་གི་བཀའ་བློན་གྱིས་འདུག་སེ་བྱས་ནས་གསུངས་ཡོད་རེད། བྱས་ཙང་འདི་ཚོ་དེ་ག་དེ་ལ་ང་ཚོ་དམིགས་བསལ་གྱི་དོ་སྣང་ཅིག་གནང་ནས་ཨ་ནི་དངོས་གནས་ཀྱི་སྒྲིག་འཛུགས་འཁྱེར་བསྡད་མཁན་དེ་ཚོ་ལ་འཁྱེར་བསྡད་པ་ཞིག་དང་ཨ་ནི་ཡང་མ་འཁྱེར་མཁན་དེ་ཚོ་ལ་དེ་འདྲའི་དམིགས་བསལ་འདྲ་བོ་ཆགས་བསྡད་པ་ཡིན་ན་མ་འོངས་པ་ག་ལེ་ག་ལེ་ནི་མ་འཁྱེར་མཁན་མང་ང་ཆགས་ཡ་དང་དེ་འདྲས་ཀྱི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་འདི་དེ་ལ་ཡིན་གཅིག་མིན་གཅིག་ཐུགས་གཟབ་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཡིན། ད་དེ་ལ་ལན་འདེབས་ད་གལ་ཆེན་པོ་གལ་མི་འདུག་ད་ཡིན་ན་ངས་འདི་དང་སྦྲགས་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་སྐུ་ངོ་བཀའ་བློན་གྱིས་ལན་འདེབས་འཕྲོས་པའི་ག་རེ་གསུངས་ཟེར་ན། ད་ལྟ་2014གི་སྲིད་བྱུས་འདི་གི་ཐོག་ནས་ཨ་ནི་གཞིས་ཆགས་ཁག་ལ་ཕན་ཐོགས་ཡོད་པ་དང་དེ་འདྲའི་མང་པོ་ཞིག་ཡོད་རེད། ཡིན་ནའི་འདི་ཕན་ཐོགས་འདི་རག་ཐུབ་མ་ཐུབ་འདི་ས་གནས་ས་ཐོག་གི་ཕྱག་ལས་གནང་མཁན་ལ་རག་ལུས་འདུག་ལབ་དུས་ག་དེ་ངས་དངོས་གནས་ད་ག་རང་རེད་བསམ་གྱི་འདུག་འདི་གས་འདི་ད་མི་བཀའ་བློན་གྱི་ཉམས་མྱོང་ཐོག་ནས་གསུང་གི་ཡོད་དུས་ངས་ཡིན་ད་ག་རང་ཡིན་པ་ལ་ངོས་བཞེས་བྱས་ནས་ངས་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། དེ་སྔ་ངས་མང་པོ་ཞུས་མྱོང་། ས་གནས་འགོ་འཛིན་འདི་ས་གནས་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ཡིན་དུས་ག་འདི་ས་གནས་འགོ་འཛིན་དངོས་གནས་ཀྱི་ད་ལྟ་ལྷན་ཁང་ཁག་ལ་ཕྱག་ལས་གནང་མཁན་གྱི་འགྲིག་མ་འགྲིག་ན་དེ་སྒང་ལ་གང་གི་དཀྱིལ་འཁོར་ལ་ཡིན་ན་ད་རིམ་པས་བཞིན་དུ་ལམ་སང་གཟིགས་རྟོག་གནང་ཐུབ་མཁན་ད་ཅིག་ཡོད་རེད། ད་སོ་སོ་རང་ཡིན་ན་ས་གནས་ཁག་ལ་གི་ལས་ཀ་བྱེད་མྱོང་རེད། ཁོང་ང་ཚོས་གི་ད་མཉམ་དུ་ཕྱག་ལས་གནང་ནས་ཉམས་མྱོང་ཡོད་པའི་ཁ་ལ་ས་གནས་འགོ་འཛིན་དེ་དངོས་གནས་སྐུ་ངལ་ཞེ་པོ་ཅིག་ཡོད་རེད། ད་ལྟ་ཕྱག་ལས་གནང་དེ་ངས་ཚོ་ངས་དངོས་གནས་ལྷག་བསམ་རྣམ་དག་ཕྱག་ལས་གནང་མཁན་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཁོ་གཅིག་གི་ནང་སྲིད་ཀྱི་ལས་ཀ་རེད་མི་ཤེས། ལྷན་ཁང་ཚང་མས་ཀྱི་ཕྱག་ལས་ཀྱི་འགན་འཁུར་ཅིག་ཡོད་རེད། མི་སྒེར་ཤེས་རིག་གི་ཐོག་ནས་ཡོད་རེད། འཕྲོད་བསྟེན་གྱི་ཐོག་ནས་ཡོད་རེད། བདེ་སྲུང་གི་ཐོག་ནས་ཡོད་རེད། ཆ་ཚང་ཡོད་རེད། བྱས་ཙང་འདི་ཡིན་དུས་ག་འདི་ད་ལྟ་གནང་དེ་ངས་ཚང་མ་ངས་ཀྱི་ད་རེ་ཟུང་ཅིག་གི་དེ་འདྲའི་མི་ཤེས། མང་ཆེ་ཅིག་དངོས་གནས་ལྷག་བསམ་རྣམ་དག་གནང་གི་ཡོད་པ་གི་ངས་ཀྱི་འདི་ཡོད་ཡིད་ཆེས་ཡོད། བྱས་ཙང་འདི་ཡིན་དུས། དེ་ནས་མ་ཁོ་རང་ཚོ་ལ་མཐུན་འགྱུར་དེ་ཧ་ཡག་པོ་ཞིག་གནང་དགོས་འདུག་བསམ་གྱི་འདུག་ག་རེའི་ཐོག་ལ་ཡིན་ནའི་ཅིག་ཁོ་རང་ཕྱག་ལས་གནང་ཡ་ལ་ག་རེའི་ཐོག་ནས་ཡིན་ནའི་གླ་ཆ་ཡིན་ནའི་ངས་ཡག་ཐག་ཆོད་ཞིག་ཕུལ་དགོས་རེད་བསམ་གྱི་འདུག་ཁོང་ཚོ་འགན་འཁུར་དང་ག་རེའི་ཐོག་ལ་ཡིན་ནའི། དེ་དེ་བཞིན་གྱི་དེ་སྔ་ནས་མང་པོ་གསུང་གི་རེད། ས་གནས་འགོ་འཛིན་གྱི་རག་གི་མི་འདུག་ས་གནས་འགོ་འཛིན་གྱི་མི་གི་ནི་མ་བཏང་ཡ་ལ་གནས་རིམ་ཅིག་ཚད་གཞི་བཟོས་ཡོད་རེད། ངས་གནས་རིམ་དེ་འགྱུར་བ་བཏང་དགོས་འདུག་བསམ་གྱི་འདུག་ཁོ་རང་ཚོ་གི་འགན་འཁུར་གནང་སྟངས་དང་ཁོ་རང་ཚོ་ལ་འགན་ཡོད་པ་གནང་ནང་བཞིན་གྱི་གནས་རིམ་དེ་ཡར་སྤར་གནང་། ས་གནས་འགོ་འཛིན་གྱི་གནས་རིམ་དེ་ད་ག་ཚོད་སྤར་དགོས་ན་དྲུང་གཞོན་དྲུང་འཕར་པ་དེ་སྤར་དགོས་ན་སྤར་དགོས་རེད་བསམ་གྱི་འདུག་ཁོ་དགོས་པ་དང་ཕན་ཐོགས་དང་ཚང་མ་ལ་གཟིགས་བྱས་ནས་དངོས་གནས་ཀྱི་ཚུལ་དང་ལྡན་པ་ཅིག་ང་རང་ཚོ་གི་གནས་ས་གི་གཞིས་ཆགས་ཁག་དེ་ཚོ་ལ། ས་གནས་འགོ་འཛིན་རིམ་པས་ཀྱི་གནས་སྟངས་མ་འདྲ་མ་འདྲ་ཆགས་བསྡད་པ་དེ་ད་ནང་སྲིད་ཀྱི་མཁྱེན་གྱི་ཡོད་རེད། ང་ཚོས་མཐོང་བསྡད་པ་རེད། བྱས་ཙང་དེ་ཡིན་དུས་འདི་ཚོ་དེ་གི་གལ་ཆེན་དོན་ཆེན་གཟིགས་བྱས་ནས་གནས་རིམ་སྤར་དགོས་ཡོད་ན་འདྲ། མཐུན་རྐྱེན་ག་རེ་བསྐྲུན་དགོས་ན་བསྐྲུན་ནས་ཕྱག་ལས་གནང་མཁན་དེ་དངོས་གནས་ཀྱི་ནུས་པ་སྟོན་ཐུབ་མཁན་ཅིག་ཕེབས་ཐུབ་ཡས་ཀྱི་དགོངས་བཞེས་གནང་རོགས་གནང་། ངས་འདི་འབོད་སྐུལ་ཞུ་ཡ་ཡིན། ད་རིང་འདི་བརྒྱུད་ནས། དེ་ནས། ད་ཨ་ད་ངས་བཀའ་འདྲི་ཞུ་ཡ་ཅིག་ལ། ཨ་ད་ཉེ་ཆར་ད་ས་གནས་གཞིས་ཆགས་ལ་ང་ཚོ་ས་གནས་ལ་ད་སྟོང་པ་མང་པོ་འདུག་ལབ་ནས། ཨ་ནི་ག་བ་ག་ས་ནས་ད་ས་ཆ་མེད་མཁན་ཁང་པ་མེད་མཁན་འདོད་པ་ཡོད་པ་དེ་ཚོ་ཕར་འགྲོ་གི་ཡིན་ན་ཨ་ནི་ཐོ་རྒྱབ་ཤོག་ལབ་ནས། ད་ཧུན་སུར་ལ་ག་ལ་གང་འཚམ་ཅིག་ཐོ་རྒྱག་ཡོད་ས་རེད། ཡིན་ནའི་ད་ལྟའི་ཆ་ལ་སླེབས་མཁན་དེ་ཆ་ཚང་ཅིག་སླེབས་ཐུབ་ཡོད་ན་མེད་ན། ད་ང་ཨ་ད་དཀའ་ངལ་ཞུ་ཡ་དེ་དེ་ལ་ལན་འདེབས་ད་དགོས་མི་འདུག་ད་དགོངས་བཞེས་གནང་ཡ་ཡོད་ན། ད་ལྟའི་ཆ་ལ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་སྔ་སྔགས་ཁང་མི་ལྔ་ལ་སྔགས་ཁང་ཅན་ཡོད་རྒྱུ་ཅིག་ལ་ད་ལྟ་ག་རེ་གནང་གི་འདུག་ཟེར་ན། མི་ལྔ་ཡོད་ནའི་སྔགས་ཁང་དེ་གི་ཕྱེད་ཀ་མི་ཞིག་གནང་མི་འདུག་བྱས་ཙང་ཁོང་ཚོ་འདི་དཀའ་ངལ་ཞེ་པོ་ཅིག་ས་གནས་ལ་དཀའ་ངལ་ཞེ་པོ་ཞིག་འདུག་ག་ཟེར་ན་ང་ཚོ་ས་གནས་ལ་འགྲོ་རེས་དང་ཅིག་མང་པོ་ཅིག་སྔགས་ཁང་ཆུ་ཁང་ལ་འགྲོ་བསྡད་ཡོད་དུས། ད་འདི་ལས་མ་འོངས་པ་དཀའ་ངལ་ག་འདྲས་འདྲ་ཞིག་འཕྲད་འགྲོ་ཡོད་ན། ད་ཁོང་ཚོ་ད་ལྟ་སླེབས་ཚར་ས་རེད། ཁང་པ་བརྒྱབ་བསྡད་ཡོད་རེད། ད་འདི་བྱེད་དུས་གང་དེ་འདི་ད་ལྟ་ས་ཆ་སྟོང་པ་ཡོད་རྒྱུ་མང་པོ་ལྷག་བསྡད་ཡོད་རེད། གལ་སྲིད་དེ་འདྲའི་ཡོང་མཁན་ད་ལྟ་མེད་པ་ཡིན་ན། འདི་ཁོ་སྔགས་ཁང་མི་ལྔ་ཡོད་ན་སྔགས་ཁང་རང་གི་ཐོབ་ཐང་ཞིག་དང་མི་10ཡོད་ན་10ཁང་རང་གི་ཐོབ་ཐང་འདི་ད་ལྟ་གཞིས་ཆགས་ལ་གནང་བཞག་པ་དེ་གཅིག་མཚུངས་ཤིག་གནང་བཞག་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་བསམ་གྱི་འདུག་བྱས་ཙང་འདི་ཚོ་དེ་གའི་དེ་ལ་གཅིག་གི་དགོངས་བཞེས་གནང་ཐུབ་ཡ་ཡོད་ན་གཅིག་གནང་དགོས་ཡ་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་བུ་ལོན་གྱི་ད་གཅིག་གི་ལས་གཞི་རེད། ད་བུ་ལོན་གྱི་ལས་གཞི་མང་པོ་ཡོད་རེད། ད་ན་གཞོན་གྱི་ཡོད་རེད། ཨ་ནི་དེ་འདྲས་བྱེད་དུས་གང་དེ་འདི་ཚང་མ་ལ་ཆ་རྐྱེན་གཅིག་པ་གཅིག་རྐྱང་ཡིན་ན་མེད་ན་ཟེར་ངས་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ག་ཡིན་ཟེར་ན། དཔེར་ན་ཆ་ན་ང་ཚོ་ད་དེ་ཁ་ལོ་པ་དེ་ཚོ་ལ་བུ་ལོན་ཅིག་གནང་བཞག་ཡོད་རེད། ཁོང་ཚོ་ལ་ཟླ་བ་དྲུག་དྲུག་ནས་ཡར་ཕྱིར་སློག་གནང་དགོས་ཡ་ཅིག་བཟོ་དགོས། ད་འདི་ཡིན་གྱི་རེད། ཁོང་ཚོ་ཉི་མ་རེ་རེ་ཊེག་སི་ཁ་ལོ་པ་འདི་ཚོ་ཤོག་བཀའ་འཁྲོལ་དང་སྦྲགས་ནས་ད་འདུག་བྱས་ནས་ཁ་ལོ་བསྒྱུར་ནས་ཁོ་རང་ཚོ་ཡོང་ཁུངས་བྱེད་ཡོང་དུས་གང་དེ་ཁོ་ཟླ་བ་དྲུག་དྲུག་ནས་ན་ད་གནས་སྟངས་ཅིག་རེད། ད་སུད་ཚོང་ཡིན་ན་ཁོ་རང་ཚོ་གནས་སྟངས་དེ་ལ་སུད་ཚོང་ཚར་བ་ད་བསྡུ་ཡས་ཅིག་ཆགས་བསྡད་ཡོད་རེད། ད་ཞིང་ཁ་བཏབ་མཁན་དེ་ཚོ་ལ་ཟླ་བ་དྲུག་དྲུག་ནས་ཡར་བུ་ལོན་སློག་དགོས་རེད་ཟེར་ལབ་པ་ཡིན་ན་དེ་ངའི་གནས་སྟངས་དེ་ག་རེ་ལ་གཞི་བཞག་ནས་ཆ་རྐྱེན་དེ་བསྐྲུན་ཡིན་ན་བསམ་གྱི་འདུག་ཁ་སང་ཞིང་ཁ་དེ་ཟླ་བ་6་ལ་འགོར་མཁན་ཡོད་རེད། འགའ་ཤས་ཟླ་བ་9་སྟོན་ཐོག་ལ་ལྟ་ནས་ཟླ་བ་9་ལ་འགོར་མཁན་ཡོད་རེད། འགའ་ཤས་ཨ་ནི་དཀའ་ངལ་མ་འདྲ་བ་ཡོད་རེད། བྱས་ན་འདི་ཡིན་དུས་ག་འདི་གནས་སྟངས་ལ་ལྟ་ནས་ཆ་རྐྱེན་མེད་པ་ཡིན་ན་ག་རེ་བུ་ལོན་འདི་བུ་ལོན་གནང་ཡ་ཚང་མ་ཆ་རྐྱེན་གཅིག་འདྲ་བོ་ཅིག་ན་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ལ་ཡིན་གཅིག་མིན་གཅིག་ད་ཡང་ཐུགས་ཞིབ་ཅིག་གནང་བྱས་ནས་གནས་སྟངས་ལ་གཟིགས་ནས་འདི་འདྲ་ཅིག་ཆ་རྐྱེན་ཅིག་བསྐྲུན་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི། ང་རང་ད་ལྟ་ཉེ་ཆར་ས་འགུལ་འདུག་ཕྱིན་ནས་ཕྱིན་པའི་ཁམས་ལ། ས་གནས་སིམ་ལ་ལ་འདུག་ཕྱིན་ནས་ཕྱིན་རེད། ཨ་ནི་ས་གནས་སིམ་ལ་དེ་ག་རང་ལ་སྐབས་ལ་གས་ཞུ་མཁན་མ་བྱུང་། ད་ཡིན་ནའི་དེ་ནས་མ་ཐོན་མ་ཐག་ལ་ཨ་ནི་འདུག་ཕྱིན་ནས་ཡང་ཞུ་མཁན་དེ་བྱུང་སོང་། ཨ་ནི་ས་གནས་དེ་ལ་བུ་མོ་ལོ་10་བྱས་པ་ཅིག་ལ་ཨ་ནི། ད་ཁྱོ་ག་ལོག་ར་མི་རྒན་པ་ལོ་35་ཅིག་གིས་ད་བཙན་གཡེམ་གྱི་ཐབས་ཤེས་དེ་འདྲས་བྱས་ནས་དཀའ་ངལ་ཅིག་ས་གནས་ལ་ཡོད་པ་ཅིག་གནས་སྟངས་ཅིག་དེ་བྱུང་སོང་། ད་ཡིན་ནའི་ངས་དེའི་དངོས་གནས་བདེན་པ་ག་ཚོད་ཡིན་ན་མེད་ན་བསམ་ནས་ས་གནས་འགོ་འཛིན་ལ་ཡར་ཞལ་པར་བཏང་ནས་བཀའ་འདྲི་ཞུས་ཡིན། དེ་འདྲས་ཅིག་གནས་སྟངས་དེ་འདྲས་ཞུ་མཁན་འདུག་ཨ་ནི་འདི་གནས་ཚུལ་དེ་ག་འདྲས་རེད་པས་ལབ་ནས། བློ་ཕམ་པ་ཅིག་ལ་ས་གནས་འགོ་འཛིན་གྱིས་ང་ལ་མར་ཅིག་ད་བཀའ་ལན་གནང་དུས། འོ་སྐུ་ངོ་དེ་འདྲས་ཅིག་གི་ད་དཔལ་ལྡན་ཚོགས་གཙོ་མཆོག་སྐུ་ངོ་གི་ཚིག་ག་རེ་གསུངས་པ་དེ་ངས་ཡང་མར་ལབ་ཡ་ལ། སྐུ་ངོ་དེ་འདྲའི་རེབ་ཀྱི་ཨེ་ལི་གེ་ཤན་ཅིག་ཡོད་རེད་ལབ་དུས། ས་གནས་འགོ་འཛིན་གྱིས་འདི་ཏག་ཏག་རང་གི་ངོས་འཛིན་བྱེད་སྟངས་དེ་ངས་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་བསམ་གྱི་འདུག་ཡང་ངས་ཀྱིས་ད་ས་གནས་འགོ་འཛིན་གྱི་གསུང་རྒྱུ་དེ་དང་ཅིག་མི་གཉིས་ཀྱིས་མ་ཟད་ས་གནས་མང་པོ་ཅིག་གིས་གསུང་གི་འདུག་སོ་སོའི་ཐོག་འདིའི་ཐོག་ནས་ག་བ་གང་ས་ཅིག་ད་ཞིབ་འཇུག་བྱས་པ་འདྲ་བོ་བྱས་ནས་ལྟ་ཡོང་དུས་གནས་ཚུལ་འདི་བྱུང་བྱས་ཨ་ནི་འདི་ཆ་ལ་མི་འདི་ཨ་ནི་བྱེད་མཁན་འདི་ད་ལྟ་ད་བཙོན་ཁང་ནང་ལ་ཡོད་ས་རེད། དེ་སྔ་གྲོས་ཚོགས་འདིའི་ནང་ལ་བཀའ་ཤག་གིས་ག་རེ་གསུངས་པ་རེད་ཟེར་ན། དེ་འདྲའི་རིགས་འདི་ཨ་ནི་ང་ཚོ་བཟོད་བསྲན་རྩ་བ་ཉིད་ནས་མེད་པའི་གི་འདི་ཡིན་ཟེར་ལབ་ནས་གསལ་པོ་ཞེ་པོ་ཅིག་གསུངས་རེད། འདིའི་སྒང་ལ་ནན་པོ་ཐོག་ནས་འདི་གནང་གི་ཡིན་ཟེར་ལབ་ནས། ད་ལྟའི་ཆ་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་འདིའི་ཐོག་ལ་མཁྱེན་རྟོགས་གང་བྱུང་ཡོད་ན་མེད་ན། འདི་སྒང་ལ་ཅིག་གི་ཐག་གཅོད་འདྲ་བོ་ག་རེ་གནང་ཡོད་ན་མེད་ན། གལ་སྲིད་འདི་འདྲའི་གི་གནས་སྟངས་འདི་ང་ཚོས་ད་ལྟའི་ཆ་ནས་ཅིག་འདུག་སེ་བྱས་ནས་བཞག་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་ལ་གི་ལ་གི་ད་དུང་གནས་ཚུལ་ཡོང་བསྡད་ཡིན་ན་ང་ཚོ་གིས་ད་ལྟ་ནས་ནན་པོ་ཅིག་གནང་དགོས་རེད་བསམ་གི། འདིའི་སྒང་ལ་མ་གནང་བ་ཡིན་ན་མུ་མཐུད་ནས་འདི་འདྲའི་སླེབས་བསྡད་ཡ་ཆགས་ཡིན་ས་རེད། ང་ཚོ་དེ་ཡིན་དུས་འདི་ཕྲན་འདི་དངོས་གནས་ཀྱི་སོ་སོ་རང་ཡིན་ན་བུད་མེད་རེད། སྤུ་གུ་བུ་མོ་ཡོད་རྒྱུ་གི་ཕ་མ་རེད། འདི་ཕྲན་འདི་དངོས་གནས་བློ་ཕམ་ཞེ་པོ་ཞིག་འདུག་འདི་འདྲའི་བྱུང་བསྡད་འདི་ང་ཚོ་སྤྱི་ཚོགས་ལ་ག་ལབ་དགོས་རེད་ད། ཅིག་མཚན་ཤས་འགྲོ་གི་རེད། འདི་ཚོ་ལབ་ཡ་ཡོད་མ་རེད་ལབ་པ་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་འདི་དེ་སྔ་བཀའ་ཤག་གིས་འདིའི་ཐོག་ལ་ཨ་ནི་དཔེ་ཚིག་ཐག་ཆོད་པོའི་ཐོག་ནས་སྒྲིག་གཞི་ནན་པོ་ཡོད་པ་ཞིག་གསུངས་ཡོད་དུས་ག་ནས་འདི་དེ་བཞིན་གྱི་ལག་ལེན་ཅིག་འཁྱེར་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། དེ་ནས་ད་ས་ཞིང་འདེབས་ལས་འདི་ཐོག་ལ་རེད། ས་ཞིང་འདེབས་ལས་ཀྱི་ད་ད་ལྟ་ཅིག་བུན་གཡར་རེད། ག་རེ་ཅིག་གནང་ཡ་དེ་ཚོ་ལ་ཨ་ནི་དེ་སྔ་ཡིན་ན་ཨ་ནི་ལོ་ཚད་ཅིག་བཞག་གནང་གི་འདུག་ར། དེ་འདྲའི་དེ་ཡིན་ན་ཨ་ནི་ཅིག་རོགས་རམ་གནང་ཡ་ད་དེ་ངས། ད་རྣམ་པ་ཚོ་དེ་འདྲ་ངེད་ཅག་གིས་ད་ས་ཞིང་འདེབས་ལས་ཀྱི་དེ་འདྲའི་རྒྱན་ཤོག་ཅིག་བསྡུས་གནང་དུས་ག་དེ་ག་ལ་གང་འཚམ་ཅིག་མཁྱེན་རྟོགས་བྱུང་ཡོད་རེད་གསུངས་འདུག་ག་ཟེར་ན། ལོ་ཆུང་ང་མང་པོ་ཅིག་དེ་འདྲའི་ས་ཞིང་འདེབས་ལས་བྱེད་བྱས་ནས་དེ་འདྲའི་གི་ད་ང་ཚོའི་གི་ད་ལྟ་ཆ་ལ་ཡོད་མ་རེད། ད་ང་ཚོ་ལ་གནད་འགག་ཅིག་ག་རེ་ཆགས་པ་རེད་ཟེར་ན། རྒྱ་གར་གཞུང་གི་རེད་ག་རེ་ཡུལ་མི་གི་ལྟ་སྤྱོད་ལ་ས་ཆ་སྟོང་པ་བཞག་བསྡད་པ་ཡིན་ན་འདི་ང་ཚོ་ལ་ཚང་མ་ལ་ད་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི། འདེབས་ལས་འདི་མུ་མཐུད་ནས་གནས་ཐུབ་ཡ་ལ་ཁོ་རང་བཏབ་མཁན་ད་ཁོང་ཚོས་ལོ་ཡར་བྱས་ནས་བཏབ་མཁན་མང་ང་ཅིག་ལོ་ཡར་སླེབས་དེ་ནས་ད་དང་ཟུར་ནང་དེ་འདྲས་དང་དེ་འདྲས་ཞིག་གནང་འདི་དགོས་དུས་ཁོ་རང་ཚོ་ལ་གི་ཁྲ་ལ་ཕྲན་བུ་ག་འདྲས་ཅིག་གི་ཕྱག་རོགས་གནང་ཐུབ་དང་གནང་དགོས་རེད་བསམ་གི་འདུག་མུ་མཐུད་ནས་ས་ཞིང་སྟོང་པ་མ་ལྷག་ཡ་གི་མུ་མཐུད་ནས་འདེབས་ལས་དགོས་ཡ་དེ་གལ་ཆེན་པོ་ཡིན་ན་དེ་ཚོའི་ཐོག་ལ་གི་ཅིག་གི་དགོངས་བཞེས་གནང་ཡ་ཡོད་ན་དེ་གནང་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་འདི་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་ད་ངེད་ཀྱི་སྐར་མ་10 དུས་ཚོད་འདང་མ་རེད་བསམ་ནས་མགྱོགས་པོ་མགྱོགས་པོ་ཞུས་ཡིན་ནའི་ཀྱི། སྐར་མ་10་ཟིན་སོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ 2014་གི་སྲིད་བྱུས་གཞིར་བཟུང་གིས་ཨ་ནི་ཟ་འབྲུ་གི་ལག་ཁྱེར་ས་གནས་ཁག་རིགས་གཅིག་ལ་ཐོབ་དང་མ་ཐོབ་སྣ་ཚོགས་ཤིག་ཡོད་པ་ཡིན་དུས། དེའི་ནང་ཚན་ནས་ཏེ་ཛུ་དང་བསྟན་འཛིན་སྒང་དེ་ཚོའི་ཐོག་ལ་ཡང་ཟ་འབྲུ་ལག་འཛིན་ཐོབ་ཡོད་རེད་པས་ཟེར་བཀའ་འདྲི་དེ་རེད་ཤག་སོང་ཙང་རྩ་བའི་2014་གི་སྲིད་བྱུས་དེ་མངའ་སྡེ་སྤྱི་ཁྱབ་བློན་ཆེན་དངོས་སུ་མཇལ་འཕྲད་ཞུས་པ་རེད། དེ་ཚོ་གི་རྒྱབ་ལྗོངས་ཀྱི་གནས་སྟངས་ཆ་ཚང་སྙན་སེང་ཞུས་པ་གཞིར་བཟུང་གིས་མངའ་སྡེ་གི་བཀའ་ཤག་ནས་བོད་མི་གི་མཐུན་རྐྱེན་གཅིག་མཚུངས་སྦྱོར་སྤྲོད་བྱེད་དགོས་ཀྱི་རེད་ཞེས་བྱས་ནས་བཀོད་ཁྱབ་དེ་གནང་གྲུབ་པ་རེད། ད་དེ་གནང་པའི་རྗེས་ལ་ཡང་སྤྱི་ཁྱབ་ཡ་གི་བློན་ཆེན་མཆོག་གིས་གསར་འགོད་ཀྱི་གསལ་བསྒྲགས་ཤིག་གནང་པའི་སྒང་ལ་ཡང་2014་གི་སྲིད་བྱུས་དང་འབྲེལ་བའི་གསུང་བཤད་དེ་གནང་བཞག་པ་དེ་ལ་ཡང་ཨ་ནི་ས་གནས་དེའི་གི་ལྷོ་པའི་གི་གྲངས་ཉུང་མི་རིགས་ཨ་ནི་རེ་ཟུང་ཅིག་གིས་ཡང་ཡིད་མ་རངས་པའི་ཐོག་ནས་ཡང་རྔམ་སྟོན་ཁྲོམ་སྐོར་དང་ཅིག་དེ་འདྲ་གི་ལས་འགུལ་འདྲ་གང་ལ་གང་འཚམ་ཅིག་འདུག་ཚུགས་པའི་གི་རྒྱུ་མཚན་ལ་བརྟེན་ནས་བར་ལམ་འཛིན་སྐྱོང་རང་གི་ཐོག་ནས་ཡང་ཅིག་དངོས་སུ་ཐག་གཅོད་ཐུབ་ཡག་གི་ལས་དོན་ཅིག་སྒྲུབ་མ་ཐུབ་འདུག་ལབ་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཡང་ཕྱིས་སུ་ང་ཚོ་ཡིག་ཐོག་ནས་ཡང་འབྲེལ་བ་ཞུས་ཡོད་རེད། ཨ་ནི་ཡ་གི་ས་གནས་ཀྱི་འགོ་འཛིན་ཡོད་པ་ཡིན་དུས་བསྟན་འཛིན་སྒང་ས་གནས་འགོ་འཛིན་ལ་ཡང་བྱང་ཤར་གསུམ་གྱི་ས་ཁུལ་འདིའི་ནང་ལ་ཡོད་བསྡད་པའི་སྲིད་བྱུས་འདིའི་ཐོག་ལ་ཡང་ལག་ལེན་འཁེལ་ཁྱེད་རང་གི་གཙོ་བོ་འགན་དེ་འཁྱེར་དགོས་ཀྱི་རེད་ཟེར་བྱས་ནས་འགན་འཁྲི་ཞུས་ཡོད། ཞུས་པ་གཞིར་བཟུང་གི་ད་རིང་ཉེ་ཆར་རང་ཨ་ནི་ཀ་ལ་ཐང་ཟེར་ས་དེ་ཡང་སྤྱི་ཁྱབ་བློན་ཆེན་ཕེབས་ཡོང་པའི་སྒང་ལ་ཡང་གནས་སྟངས་དེ་ཚོའི་རིགས་དེ་ཆ་ཚང་ཡང་སྙན་སེང་ཞུས་ཐུབ་པ་བྱུང་ཤག་ཁོ་རང་ཚོའི་ངོས་ནས་ད་འདི་ཅིག་ང་ཚོའི་གི་མཐུན་རྐྱེན་གནང་ཡ་དེ་རྒྱ་གར་གཞུང་གི་སྲིད་བྱུས་གཅིག་རེད་དེ། ཁོ་རང་ཚོ་ཕ་གིའི་གི་ཡུལ་མི་དང་ཅིག་དེ་འདྲའི་གི་གནས་སྟངས་ཐོག་ལ་ཡང་ཕྱོགས་གཉིས་ཀ་གི་དགོངས་པ་བཞེས་དགོས་ཀྱི་ཡོད་པའི་ཆ་ནས་ཡང་གནང་སྟབས་བདེ་པོ་འདྲ་ཅིག་ཏན་ཏན་ཆགས་ཀྱི་ཡོད་ས་མ་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་གང་ཡོང་ཁོ་རང་གིས་ཏན་ཏན་དེ་གནང་གི་ཡིན་ཞེས་བྱས་ནས་ཞལ་བཞེས་ཐོག་ཐོབ་པ་གཞིར་བཟུང་གིས་ང་ཚོ་མུ་མཐུད་དེ་ཐོག་ལ་ཡང་མཇུག་གནོན་ཞུ་གི་ཡིན་ཞེས་བྱས་ནས་ཞུ་བ་གཅིག་དེ་ཡིན། གཉིས་པ་དེ་ཡང་ཀྲུ་ཀྲིང་གི་ས་གནས་འགོ་འཛིན་བར་ལམ་གཏན་འཁེལ་མ་ཐུབ་རེད། གཏན་ཡ་གི་ནང་ལ་ཡ་ད་འགྲོ་མཁན་ཁྱོན་ནས་མ་རག་པ་ཡིན་དུས་མཐའ་མའི་ང་ཚོ་གི་ཆོད་གན་ཐོག་ལ་ཡ་ལས་བྱེད་གཅིག་བཏང་ཡ་ལ་ཡ་མི་འགྲོ་འདུག་སེ་འོག་གྲབས་བྱས་པ་རེད། ཆོད་གན་ཐོག་ལ་ཡ་བཏང་ཡ་གི་མི་དེ་ཡང་ཆ་རྐྱེན་ཚང་གི་མི་འདུག་ཞེས་བྱས་ནས་ཆ་རྐྱེན་མ་ཚང་ཡ་དེ་ཨ་ནི། ང་ཚོའི་གི་ཡ་མི་འགྲོ་བཏང་བཞག་པ་དེ་ལ་ཡ་ལོ་10་གི་ད་ཉམས་མྱོང་ཞིག་དགོས་ཀྱི་ཡོད་རེད། ལོ་10་ཉམས་མྱོང་དེ་མཉམ་འབྲེལ་ནང་ལ་ཡ་ལོ་གསུམ་བཞི་ལས་ཀ་ལས་བཞག་པ་དེ་མཉམ་འབྲེལ་དེ་གི་གནས་བབ་དེ་ནང་སྲིད་ལས་ཁུངས་བརྒྱུད་ནས་གྲོས་ཚོགས་ལ་ཡ་འགན་འཁུར་ཞུ་དགོས་ཀྱི་ཡོད་པའི་ཆ་ནས་ཡ་མཉམ་འབྲེལ་ཁག་དེ་གཞུང་འབྲེལ་གྱི་གང་ལྟར་སྒྲིག་འཛུགས་ཤིག་ཡིན་བསྡད་པ་ཐོག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ད་འདིའི་ནང་ལ་ཡང་ལོ་བཞི་ལྔ་ལས་ཀ་ལས་བཞག་པ་དེ་ཉམས་མྱོང་ནང་ལ་བརྩི་གི་མེད་ཞེས་བྱས་མཐའ་མའི་ཨ་ནི་ཕ་གིའི་ཆོད་གན་ལ་བཏང་ཡ་མི་དེ་འདེམས་ངོ་ལྷན་ཁང་ནས་ཡང་བཀའ་འཁྲོལ་མ་བྱུང་བ་རེད། དེ་འདྲའི་གི་དབང་གིས་ད་ཚོགས་འདུ་ཚོགས་དགོས་ཡ་དང་གཅིག་ཁོ་རང་རང་སྒང་ལ་ཡང་དུས་ཚོད་གང་ལ་གང་འཚམ་ཟླ་བ་ཁ་ཤས་འདུག་ཕྱིན་པ་རེད། ཅེས་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཡང་མཐའ་མའི་ད་ཆ་རྐྱེན་མ་ཚང་པའི་ཁོངས་ལ་ཡང་བཞག་བྱས་ཤིང་འདུག་བསྐོས་མ་ཐུབ་པ་རེད་དེ། ད་འདིའི་རྗེས་ལ་ཡང་ང་ཚོས་ད་ལྟ་འོག་གྲབས་གཅིག་ཞུས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ས་གནས་ཀྱི་ད་གང་ལྟར་བརྟན་བཞུགས་འདིའི་སྒང་ལ་ཡང་ས་གནས་འགོ་འཛིན་ཕེབས་དགོས་ཀྱི་ཡོད་རེད་དེ། ད་འདི་ཚོའི་རིགས་དེ་ཏན་ཏན་ང་རང་ཚོའི་ངོས་ནས་ཡང་དེ་ཚོ་ལྷོད་ཡངས་ཟེར་ན་ག་རེ་ཟེར་ནས་ཅིག་ས་གནས་ཀྱི་མི་འཐུས་སྐད་བཏང་ཡ་འདྲ་དེ་ཚོ་གང་ཡང་བྱུང་མི་འདུག་དེའི་ཐོག་ལ་ཡང་དགོངས་སེལ་ཞུས་ཆོག་པ་བྱེད་ཞུ་བ་ཡིན། ད་ཡ་གི་གི་ས་གནས་ཀྱི་གནས་སྟངས་དང་འཚམས་པའི་ལས་རིགས་ག་རེ་ག་རེ་གནང་ཡོད་རེད། ཅེས་ད་ཡ་གི་གི་ས་གནས་ཀྱི་གནས་སྟངས་དང་འཚམས་པའི་གི་ང་ཚོའི་གི་ཁ་ཚ་དགོས་གཏུགས་ཀྱི་ཡ་གི་དཔེར་ན་ཞིང་ལས་བྱེད་མཁན་ག་ཚོད་ཡོད་རེད། དེ་ཚོ་ལ་ཡང་དངོས་སུ་ཞིང་ལས་བྱེད་མཁན་ཚོ་གི་དངོས་སུ་དཀའ་ངལ་འཕྲད་དགོས་ཡ་ཁ་ཚ་དགོས་གཏུགས་ག་རེ་འདུག་དཔེར་ན་དེ་ཚོའི་རིགས་དེ་ང་ཚོས་ད་ལྟ་ལས་འཆར་ནང་ལ་ཕུལ་བྱེད་བཞིན་ད་ལྟ་འགྲོ་བཞིན་པ་ཡིན། ད་དེ་ཚོའི་ནང་ལ་ཡང་དཔེར་ན་གི་ལིང་ལྟ་བུ་ཅིག་ནང་ལ་བསྡད་བསྡད་མཁན་གྱི་མི་གཅིག་དང་བི་ཤིང་ཁུལ་ལ་ཡང་ཡོད་བསྡད་མཁན་མི་གཅིག་ཚྭ་ཀི་ལོ་གང་ཉོ་དགོས་ཀྱི་ཡོད་ན་ཀྲུ་ཀྲིང་ལ་མར་ཡོང་དགོས་ཀྱི་ཡོད་རེད། ཆུ་ཚོད་5་6་གོམ་པ་སྤོས་ཕྱིན་ཡོང་དགོས་ཀྱི་ཡོད་རེད། དེ་ནས་ཚྭ་ཀི་ལོ་ལ་ཡང་སྒོར་མོ་10་སྤྲད་བཞག་པའི་ཚྭ་དེ་ ཡ་གི་བི་ཤིང་སླེབས་ཡོང་དུས་སྒང་ལ་ཡ་ཚྭ་ཀི་ལོ་ལ་ཡ་སྒོར་མོ་100་ཙམ་གནས་ཀྱི་ཡོད་རེད། སོང་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ད་དེ་མང་ང་དེ་མོ་ཊ་འགྲོ་ས་ཡོད་མ་རེད། མི་གི་སྒལ་པ་འཁྱེར་འགྲོ་དགོས་ཀྱི་ཡོད་རེད། ད་ཕྱིས་སུ་ཅིག་དེ་བ་འཕྲལ་སེལ་གྱི་ལམ་ཁ་འདྲ་ད་ཊེག་ཊར་འགྲོ་ས་འདྲ་དེ་འདྲ་ཐེབས་ཆག་བྱས་ཡོད་རེད། དེ་ཡིན་པ་ཡིན་དུས་ད་དེ་འདྲ་ཅིག་ས་ཁུལ་དེ་འདྲའི་ནང་ལ་ཡ་ཊེག་ཊར་གཉིས་ཙམ་ཅིག་སྔ་དྲོ་གཞོང་པ་དང་སྦྲགས་ཅིག་ཕུལ་ཐུབ་པ་ཡིན་ན། ད་བཟའ་བཅའ་དེ་ཚོའི་རིགས་དེ་མི་ནས་ཉོས་ཅིག་ཆ་ཚང་ཡར་དབོར་འདྲེན་ཐུབ་ཡ་དང་། ཚྭ་ཀི་ལོ་སྒོར་མོ་10་སྤྲད་ས་དེ་ལ་ཡ་སྒོར་མོ་100་སྤྲད་མ་དགོས་ཡ་གི་དཀའ་ངལ་དེ་རང་བཞིན་སེལ་གྱི་འདུག་ཞེས་བྱས་ནས། ད་དེ་ཚོ་ད་ལྟ་ལས་འཆར་ནང་ལ་ཡ་འགྲོ་དང་འགྲོ་མུས་ཡིན། སོང་ཙང་དེ་ཚོ་ཐོན་སོང་ན་ཡ་གི་གནས་སྟངས་དང་འཚམ་པའི་གང་ལ་གང་འཚམ་རོགས་སྐྱོར་ཏན་ཏན་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ད་དེ་ནས་སྟོན་ཉེན་དང་འབྱུང་ལྔའི་གི་གུན་སྐྱོབ་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་རེད། དེའི་གི་གནས་ལས་གྲོལ་ཐབས་ལ་ཡ་ནང་སྲིད་ལས་ཁུངས་ཀྱིས་ད་ག་རེ་གནང་ཡོད་རེད་ཟེར་དུས། འབྱུང་ལྔའི་གི་གནོད་སྐྱོན་བྱུང་བ་ཡིན་ན་ནང་སྲིད་ལས་ཁུངས་གང་ཡང་བྱེད་ཡ་མི་འདུག་སོང་ཙང་དེ་འདྲའི་གི་མཐུ་ནུས་པ་བྱས་བྱས་ནས་བཀག་ཐུབ་ཡ་འདྲ་དང་ཅིག་དེ་འདྲའི་གི་ནི་ད་ཕལ་ཆེར་ང་བཀའ་བློན་ལས་མེད་ན་དྲུང་ཆེ་ལས་བྱེད་ཚོ་ལ་དེ་བས་ཀྱང་གི་མཐུ་ནུས་པ་ཡོང་ཡ་ཡོད་མ་རེད། རེད་དེ་ད་ལྷ་བླ་མ་དང་ཅིག་དེ་ཚོའི་ཐོག་ལ་ཡ་ཅིག་སྐབས་མཚམས་འབྱུང་བའི་གི་གནོད་སྐྱོན་དེ་འདྲ་བྱུང་ཡོང་པའི་སྒང་ལ་ཡ་དགོན་སྡེ་གྲྭ་ཚང་ད་གནས་ཆུང་གཙོས་པའི་གི་ཅིག་དེ་ཚོའི་ཐོག་ལ་ཡ་གསོལ་ཁ་རྒྱབ་ཡ་འདྲ་དང་ཅིག་དེ་ཚོ་ནི་ཁོ་ས་གནས་ནས་ཡར་ཞུ་མིན་ལ་མ་ལྟོས་པའི་གི་ང་རང་ཚོའི་ངོས་ནས་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད་ཞུ་ཡ་གཅིག་ཡིན། ད་དེ་འདྲའི་གི་དཀའ་ངལ་ཕོག་བསྡད་པའི་གི་རིགས་ལ་ཡ་ང་ཚོའི་ངོས་ནས་ཡ་ད་གང་ལ་གང་འཚམ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཚོའི་རིགས་དེ་མང་ང་ཅིག་ད་ཁྲོམ་སེལ་གྱི་ཐོག་ནས་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་བོད་མིའི་གི་སྤྱི་བཏང་ང་ཚོ་བཙན་བྱོལ་གྱི་ད་ཧ་ལམ་བརྒྱ་ཆ་55 65ཙམ་ཅིག་གི་འཚོ་བ་དེ་ད་གསོལ་ཁྲབ་ཀྱི་ཚོང་སྒང་ལ་ཡ་རྒྱབ་བསྡད་མཁན་ཤ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་སྒང་ལ་ཡ་ད་གསོལ་ཁྲབ་ཚོང་རྒྱབ་སྟངས་དེ་ད་ངས་ཞུ་མི་དགོས། ང་ཚོ་གསོལ་ཁྲབ་ཚོང་རྒྱག་པར་འགྲོ་མ་མྱོང་སྟེ་གནས་ཚུལ་ཆ་ཚང་ང་ཚོས་གིས་ཤེས་ཚོད་བྱས་པ་ཡིན་ན། ད་གསོལ་ཁྲབ་ཚོང་རྒྱག་མཁན་གྱི་ཅ་ལག་ཉོ་ས་དེ་ལུ་དྷི་ཡ་ན་ཆགས་བསྡད་ཡོད་རེད། ལུ་དྷི་ཡ་ན་ནས་ཡ་སྒོར་མོ་100000་གི་ཚོང་ཟོག་ཉོས་ཡོད་ན། ད་ཁྲལ་དང་དེ་ཚོ་མ་ཕོག་ཡ་དོན་དག་ལ་ཡ་སྒོར་མོ་ཁྲི་ལྔ་དྲུག་དེ་འདྲའི་གི་ད་བིལ་མ་གཏོགས་བཟོ་གི་ཡོད་མ་རེད། ད་འདི་གང་བཟོས་བཞག་པ་དེ་ཡ་ཨ་ནི་གཅིག་ད་ག་རེ་ཟེར་དགོས་རེད། ཨིན་ཤུ་རེན་སི་དེབ་སྐྱེལ་བྱེད་ཡ། ད་ག་ནང་བཞིན་གྱི་ཅིག་ཕ་གི་ཊ་རན་སི་པོར་ཊི་བཏང་སའི་ཡུལ་དང་བར་དུ་ལ་ཡ་ཅིག་MOU་བཞག་ཡ་དང་ཅིག་དེ་འདྲ་གི་ད་ཁྲིམས་མཐུན་གྱི་ལས་ཀ་ཟེར་མཁན་ད་ལྟ་བར་དུ་ཡ་ཧ་ལམ་ས་གནས་འདི་གི་ཚོང་རྒྱག་མཁན་གྱི་ཁྲིམས་དང་མཐུན་པ་ཅིག་ད་བྱེད་ཀྱི་འདུག་ཟེར་ཡ་ཅིག་ཧ་ལམ་དེ་སྔ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་རེད་བསྡད་ཤག་སོང་ཙང་ད་དེ་རིང་ཉེ་ཆར་ལྡི་ལི་ལ་ཡ་ཁྲོམ་སེལ་གྱི་ཡང་དཀའ་ངལ་ཅིག་འཕྲད་པ་རེད། དེ་དང་དེ་འདྲ་བའི་ས་ཁུལ་གང་ལ་གང་འཚམ་ལ་ཡ་ཨི་ཊ་ན་གར་བྱུང་བ་རེད། དེ་འདྲ་ཡོང་དུས་ད་མ་འོངས་པ་ལ་ཡ་དེ་འདྲའི་མུ་མཐུད་ཅིག་བྱས་ནས་ཡོང་བསྡད་པ་ཡིན་ན། ང་ཚོས་ད་མི་ཚེ་ཁོ་རང་སློང་མ་ཚར་བསྡད་དེ་དགོས་ཡ་གི་གནས་སྟངས་དེ་མ་ཡོང་ཡ་དོན་དག་ལ་ཡ་ད་མི་མང་ཚོ་རང་ལ་ཡ་བཀའ་ཤག་ལ་བཀའ་བསྡུར་གནང་ནས་མི་མང་ཚོ་རང་ལ་ཡ་ད་དཔལ་འབྱོར་ལས་ཁུངས་བརྒྱུད་ཅིག་བྱས་ནས་སློབ་གསོ་བྱེད་དགོས་འདུག་གསོལ་ཁྲབ་ཉོས་པའི་སྒང་ལ་ཡང་བིལ་དེ་ཚོ་ཚད་ལྡན། ཁྲལ་དེ་ཚོ་ཚད་ལྡན་སྤྲད་དགོས་ཡ། ཅིག་ད་ནང་བཞིན་ཊ་རན་སི་པོར་ཊི་ལ་བཏང་པའི་སྒང་ལ་ཡང་ཨིན་ཤུ་རེན་སི་ལེན་ཡ་དང་སྡོད་ཁང་ལ་བཞག་པའི་སྒང་ད་ཁྲིམས་མཐུན་ཅིག་དཔེར་ན་ཏག་ཏག་ལས་ཀ་ཅིག་ལས་ཡོད་པ་ཡིན་ན། ད་ཨིན་ཤུ་རེན་སི་ཡོད་མཁན་ཅིག་གིས་འབུམ་10་ཐམ་པའི་གི་གསོལ་ཁྲབ་བརྩིས་པ་ཡིན་ན། ཏག་ཏག་ཁོ་རང་དེའི་ནང་ལ་ཡང་བརྒྱ་ཆ་80 90་ཨིན་ཤུ་རེན་སི་ལེན་ཡ་ཡོད་བསྡད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ད་དེ་སྔའི་གི་ལམ་ལུགས་གཞིར་བཟུང་ཅིག་གི་དུས་རབས་16 17་པའི་གི་འགྲོ་ལུགས་ཁོ་རང་གཞིར་བཟུང་བྱེད་བཞིན་བསྡད་བསྡད་པས་འགྲིག་གི་མི་འདུག་ད་དུས་རབས་21་ཆགས་བསྡད་ཡོད་རེད། ཁྲིམས་སྒྲིག་གཞི་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད། བོད་པའི་གནས་སྟངས་ཐོག་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད། ད་དེ་ཚོའི་རིགས་དེ་ཁྲིམས་མཐུན་བཟོས་ན་མ་གཏོགས་ཅིག་གི་ད་དེ་ཁྲིམས་མཐུན་མེད་བསྡད་པའི་རིགས་དེ་མ་འོངས་དེ་འདྲའི་གི་དཀའ་ངལ་འཕྲད་པ་ཡིན་ན། ད་དེ་སྔ་ནང་བཞིན་མུ་མཐུད་བྱས་ནས་རོགས་རམ་བྱེད་ཐུབ་དང་མ་ཐུབ་ཟེར་ཡ་དེ་ད་ཐེ་ཚོམ་རེད། དེ་ཡིན་དུས་སྒང་ལ་ཡ་ད་དེ་རིང་ཉེ་ཆར་རང་ཨ་ནི་འབྲེལ་ཡོད་དཔལ་འབྱོར་ལས་ཁུངས་བརྒྱུད་ཅིག་བྱས་ནས་ཨ་ནི་གསོལ་ཁྲབ་ཚོང་སེལ་གྱི་ཡོངས་ཁྱབ་ལ་ཡ་གསལ་བསྒྲགས་ལམ་སྟོན་གནང་དགོས་ཆ་ཚང་འདུག་གནང་ཐུབ་པ་རེད། སོང་ཙང་འདི་འདྲ་ཅིག་རེད་ད། ད་དེ་ནས་མི་འབོར་གྱི་ལས་བསྡོམས་ནང་གསལ་བྱས་པ་ནི་སྤྱི་འབོར་14504་ཙམ་ཅིག་ཡོད་རེད། ད་ལྟའི་གི་བསྡུ་རུབ་བྱེད་བཞིན་པའི་གི་ད་ལས་བསྡོམས་ནང་ལ་མི་འབོར་ག་ཚོད་ཆགས་འགྲོ་ཡོད། དེ་གསལ་པོ་ཟེར་ནས་ད་ཕལ་ཆེར་ད་རེས་ཉེ་ཆར་རང་ང་ཚོས་ད་ལག་པ་སླེབས་ཡ་སྐོར་ལྟ་ཡོང་དུས་སྒང་ལ་ཡ་ཕལ་ཆེར་ཁྲི་7་ལྷག་ཙམ་འདྲ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་སོང་ཙང་ད་བར་ལམ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡང་མ་འོངས་ཨ་ནི་ལུང་བསྟན་བརྒྱབ་བཞག་པ་འདི་གི་2020འི་ནང་ལ་ཡ་བཙན་བྱོལ་དང་ཕྱི་རྒྱལ་ལ་ཡོད་བསྡད་པའི་མི་དེ་བརྒྱ་ཆ་50 50་ཆ་ ཆགས་ཡག་གི་འདི་ཚོད་དཔག་དེ་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་དེ་རེད་ཤག་སོང་ཙང་འདི་ཚོད་དཔག་དེ་གང་ལ་གང་འཚམ་ཐིག་ཡོང་གི་འདུག་ཅེས་བཞིན་ཞུ་བ་ཡིན། ད་ཕྱི་ལོ་2020་ནང་སླེབས་ཡོང་པ་ཡིན་ན་ད་ལྟའི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་མི་འབོར་དེ་7000་ལྷག་ཙམ་ཞིག་མ་གཏོགས་མི་འདུག་སོང་ཙང་ད་འདི་གི་ཐོ་གཞུང་དང་བཅས་པ་རྒྱ་གར་ནང་སྲིད་ལས་ཁུངས་ལ་ཡ་ད་རྟག་པར་ང་ཚོ་ལ་ཡ་ཞལ་པར་འབྱོར་བྱས་བྱས་ནས་འདི་དགོས་ཀྱི་ཡོད་ཟེར་བཀའ་གནང་བསྡད་ཀྱི་འདུག་སོང་ཙང་ད་འདིའི་སྒང་ལ་50%་དེ་འདྲའི་གཅིག་གི་ད་ས་ཁུལ་ལུང་ཁུག་ནང་། སྒྲོལ་མ་ཚེ་རིང་ལགས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ངའི་དྲི་བ་འདི་ཕལ་ཆེར་ངས་བཏང་སྟངས་འདྲ་ཅིག་མ་ནོར་མེད་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་5་དང་50་ལ་ཚོད་དཔག་གནང་པ་དེ་ལས་ལོ་གཉིས་ཀྱི་སྔོན་ལ་ཡང་50་50་ཆགས་ཚར་ཤག་གསུངས་ཡོད་རེད། དེ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་50་50་ཆགས་ཚར་ཤག་གསུངས་དུས་ཙ་ནས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཡང་ད་50་50་ཆགས་པའི་གི་ལས་བསྡོམས་ཅིག་མེད་དུས། བཀའ་ཤག་གིས་བཀའ་མོལ་གནང་སྟངས་དེ་རིང་ཐུང་ཡོད་པ་འདི་ག་འདྲས་རེད་པས་ཞེས་བྱས་འདི་ཞུ་གི་ཡོད་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། ད་འདི་ཐད་ཀར་དྲི་བ་འདི་མི་འབོར་གྲངས་ཐོ་དང་ཁོ་འབྲེལ་བ་ཡོད་བསྡད་པ་ཡིན་དུས་འདི་ངས་ཀྱིས་གསལ་བཤད་ཞུ་གི་ཡོད། སོང་ཙང་དེ་སྔ་གསུང་ཡ་དེ་ད་2000་ག་པར་ལ་ཡ་མ་འོངས་ལྔ་དང་ལྔ་ག་སོ་རེད། ཕྱི་རྒྱལ་ལ་ཡོད་བསྡད་པ་དང་རྒྱ་གར་ནང་ལ་ཡོད་བསྡད་པ་གཉིས་མི་འབོར་ཕལ་ཆེར་འདྲ་པོ་འདྲ་པོ་ཆགས་འགྲོ་གི་རེད་ཟེར་ཡ་དེ་དེ་འདྲ་ཅིག་གི་གསུངས་ཡོད་རེད་དེ། ད་དེ་དངོས་སུ་2020་ནང་ལ་གང་ལ་གང་འཚམ་གསལ་པོ་ཆགས་འགྲོ་གི་འདུག་དེ་ཆགས་ཡ་དེ་དེ་སྔའི་གི་ད་ལྟ་གྲངས་འབོར་བཏོན་བཞག་པ་དེ་ང་ཚོ་སྔ་རྗེས་ཀྱི་ལོ་ནང་ལ་ཡ་ལས་བསྡོམས་ཁོ་རང་གཞིར་བཟུང་བྱེད་བཞིན་འགྲོ་བཞག་པའི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་རིང་དངོས་སུ་ISDB་གི་ལས་འཆར་ནང་ལ་ཡ་ང་ཚོ་ཌེ་ཊ་བེ་སི་དེ་ཁྱིམ་ཚང་མི་རེ་ངོ་རེ་གཅིག་བྱས་ནས་ད་ཟླ་བ་ཕར་བཞག་ནས་ཕལ་ཆེར་ལོ་ལ་འཁོར་ཉེ་གི་ཡོད་རེད། དེ་འདྲས་ཀྱི་བར་དུ་ལ་ཞིབ་ཚགས་པོ་ཞེ་པོ་ཞིག་བསྡུ་ཡག་གི་དེའི་ཐོ་གཞུང་གཞིར་བཟུང་བྱས་པ་ཡིན་ན་ད་7000་ལྷག་ཙམ་ཞིག་མ་གཏོགས་ཆགས་ཀྱི་མི་འདུག་ད་དེའི་སྒང་ལ་5%་དེ་འདྲ་ཅིག་ད་གཞིས་ཆགས་ནང་ལ་ཐོ་མིང་གཞུང་ནང་ལ་ཡོད་བསྡད་པ་ཅིག་ལ་ཡ་ས་གནས་ལ་མ་བསྡད་ཅིག་ལོ་འཁོར་མ་ཕྱི་ལོགས་ལ་ཡ་ཚོང་སྐྱོན་དེ་ངན་ཐོའི་ནང་ལ་མ་སླེབས་པ་དེ་འདྲ་ཅིག་ང་ཚོ་5%་ནས་10་ཙམ་ཅིག་ཚོད་དཔག་བྱས་པ་ཡིན་ན་ད་80000་ལྷག་ལས་མེད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ད་ད་ལྟ་ང་ཚོའི་ཌེ་ཊ་བེ་སི་དེ་གྲངས་ཐོ་ཚན་པ་དེ་ལས་གཞི་དེ་ད་གང་ལ་གང་འཚམ་ཞུ་གི་ཁྲིད་འགྲོ་གི་ཡོད། སོང་ཙང་དེའི་ནང་ལ་ཡང་དཔེར་ན་ད་གཞིས་ཆགས་ཁ་ཤས་ནང་ལ་ཡང་དཔེར་ན་རྡ་རམ་ས་དཔེ་མཚོན་འདྲ་ཞུས་པ་ཡིན་ན་དཔེ་མ་སྲིད་མི་འབོར་དེ་སྔ་ཡོད་ཟེར་ཡ་དེ་དང་བར་ལམ་ཐོ་སྤྲད་གཉིས་བར་དུ་ལ་ཁྱད་པར་ཧ་ལས་པའི་ཆེན་པོ་གྱུར་བསྡད་ཀྱི་འདུག་ད་ནང་བཞིན་གྱི་གདན་ས་ཁག་ཅིག་དེ་ཚོའི་ནང་ལ་ཡང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དེ་ཚོའི་ཁྱད་པར་གྱུར་སྟངས་གཙོ་བོ་འདྲ་དེ་དེ་སྔ་ས་གནས་འགོ་འཛིན་གྱིས་བརྒྱ་དཔོན་བརྒྱུད་བྱས་བྱས་མིང་ཐོ་འཁྱེར་ཤོག་ཟེར། ཨ་ནི་བརྒྱ་དཔོན་དེ་ཚོ་གིས་ཨ་ནི་དགོན་སྡེ་སོ་སོ་ལ་ཡང་ཐོ་གཞུང་གནང་རོགས་ཞེས་ཟེར་ཡིན་དུས་དགོན་སྡེ་ནང་ལ་ཡང་ཧི་མ་ལ་ཡ་གི་མི་གི་ཨ་ནི་གྲྭ་པ་བཙུན་མ་དེ་འདྲ་མང་པོ་ཅིག་གི་མིང་གཞུང་ཡང་སླེབས་བཞག་པ་ད་དེ་ཚོ་གི་ཁྱད་པར་འདྲ་གཙོ་བོ་དེ་ཚོ་སྒང་ལ་རྒྱུག་བྱས་བསྡད་ཤག་ད་དངོས་ཡོད་ད་ལྟ་ང་ཚོ་རྒྱ་གར་གཞུང་ལ་མར་ད་ཕུལ་ཡག་གི་གྲངས་ཐོ་ཚན་པ་དེ། དངོས་ཡོད་བསྡད་པ་དེ་ད་780000་ཙམ་ཞིག་དེའི་སྒང་ལ་ད་50%་འདྲ་ཞིག་ཡར་སྤར་ཆ་བྱས་པ་ཡིན་ན་གྲངས་འབོར་དེ་འདྲ་ཞིག་ལྷག་ག་ད་ཡོང་གི་མི་འདུག་ད་དེ་ཡོང་གི་མི་འདུག་ཟེར་ཡ་དེ་དེ་སྔ་ད་2020་ཙམ་ལ་ཡ་རྒྱ་གར་དང་ནང་དང་ཅིག་ཕྱི་རྒྱལ་ལ་ཡོད་བསྡད་མཁན་གྱི་གྲངས་འབོར་དེ་འདྲ་པོ་ཆགས་ས་རེད་ཟེར་ཡ་དེ་གང་ལ་གང་འཚམ་གྲངས་ཚད་དེ་ཉེ་པོ་སླེབས་ཀྱི་འདུག་ཞེས་བྱས་ནས་དེ་ཞུ་ཡ་ཡིན། ད་དེ་ནས་སྡོད་ཁང་། དཔེར་ན་བོད་ཚོ་ཕེབས་བསྡད་མཁན་ཚོ་ལ་ཡ་སྡོད་ཁང་གྱེན་རྒྱུག་བྱས་པ་རེད། གྱེན་རྒྱུག་གི་ལམ་ནས་བགོ་སྤྲོད་བྱས་པ་རེད། སོང་ཙང་དེ་འགྲིག་བསྡད་ཀྱི་ཡོད་པ་གཅིག་དང་། ད་ལས་བྱེད་བགྲེས་ཤག་ལས་བྱེད་བགྲེས་ཡོལ་ཚོ་ཐོག་ལ་ཡ་གྱེན་རྒྱུག་གནང་ཡོད་རེད་ཟེར་ཏེ། ལས་བྱེད་ཚོ་གི་ཐོག་ལ་ཡང་གྱེན་རྒྱུག་གནང་དགོས་ཀྱི་ཡོད་མ་རེད། སྒྲིག་གཞི་གཞིར་བཟུང་གི་གནས་རིམ་གཞིར་བཟུང་བགོ་སྤྲོད་བྱས་ཡོད་རེད་ཞུ་བ་ཡིན། དེ་ནས་འབྲུག་ནང་གི་བོད་མིའི་གནས་སྟངས་དང་ད་ཅིག་དེ་ཚོ་མང་པོ་ཅིག་དེ་གསུངས་སོང་བས་དེ་རིང་དེ་ཆ་ཚང་ཅིག་གསལ་པོ་ཅིག་ཞུ་ཐབས་རྩ་བ་རང་བདེ་པོ་མི་འདུག་དེ་གི་ཕྱོགས་ག་པ་ཅིག་སྒང་སླེབས་འགྲོ་ཡོད། དེ་ཚོ་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་འདུག་ང་ཚོ་དེ་གཏམ་བཤད་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡ་གི་དེ་དེ་ངས་བོད་མི་ཚོ་ཐོག་ལ་ཡ་འདི་གཏམ་བཤད་འདི་གི་ཕན་གྲོགས་ཡོད་དང་གནོད་གྲོགས་ཡོད་དེ་ཚོད་དཔག་ཐུབ་ཀྱི་མེད་པ་ཡིན་དུས་དེ་ཚོ་གཅིག་དང་གཉིས་ཞུ་མི་དགོས་བྱས། ཨ་ནི་གལ་སྲིད་མཁྱེན་རྟོགས་ཡོད་པ་ཡིན་ན་ཟུར་དུ་ང་ཚོ་གསལ་བཤད་ཞུ་ཡག་གི་ཏན་ཏན་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ང་བར་ལམ་ད་ཡིན་ཡང་གཞུང་འབྲེལ་ཡིན་པའི་ཁུལ་རེད། ད་ང་གཞུང་འབྲེལ་ཡིན་ཟེར་ནས་ཡལ་བར་འགྲོ་ན། ཅིག་གི་འགྲོ་ཐུབ་ཡག་གི་གནས་བབ་ཅིག་ཆགས་ཀྱི་མི་འདུག་སོང་ཙང་ད་གནས་སྐོར་འགྲོ་གི་ཡོད་པའི་རྣམ་པ་སྟོན་ཞིག་བྱས་ནས་ཅིག་འགྲོ་ག་བྱེད་པར་དེ་གང་ལྟར་ཡ་གི་གསང་བའི་ལས་ཁུངས་དེ་ཚོ་གི་ཆ་ཚང་ཧ་གོ་ཞིག་བྱས་ནས་ཧ་ལས་པའི་དོ་དམ་ཆེན་པོ་བྱས་སོང་། དཀའ་ངལ་རང་དེ་ག་འཕྲད་མ་སོང་སྟེ་གང་ལྟར་ཅིག་སོ་སོའི་བསམ་སའི་གི་ས་ཁུལ་འགྲོ་དགོས་བསམ་ས་དེ་ཚོའི་ནང་ལ་ཡ་ད་ཅིག་རྐུ་མ་འགྲོ་བའི་བཟོ་ལྟ་འདྲ་ཕྱིན་ཞིག་བྱས་ནས་ཁུག་ཁུག་སིང་སིང་འདུག་ག་ལ་ཡ། ཨ་ནི་སྤྱི་ཁང་ནང་འདུག་ག་ཚུར་སྐད་ཆ་གཏམ་བཤད་བྱེད་ཡ་ཙམ་མ་གཏོགས་དེ་འདྲའི་གི་མངོན་གསལ་དོད་པོ་གི་ཕྱིན་ཚོགས་འདུ་ཚོགས་བྱེད་ཡ་གི་གནས་བབ་ཅིག་ཡ་གི་རྩ་བ་རང་ནས་མི་འདུག་འོ་དེ་འདྲའི་གི་ཐོག་ནས་ཡ་ད་གང་ལྟར་གནས་སྟངས་དེ་འདྲ་ཆགས་སོང་། ད་ཡ་གི་གང་ལྟར་ཆ་མེད་ལ་མ་སྡོད་པའི་ཡ་གི་ས་ཁུལ་གང་ཕྱིན་བཞག་པ་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་ཁོང་ཚོའི་དཀའ་ངལ་དེ་ས་གནས་ཁག་གཉིས་གསུམ་གྱི་ནང་ལ་ཡ་སྤྱི་ཁང་ཅིག་ཉམས་གསོ་བྱེད་རོགས་བྱེད་ཟེར་ཡ་གི་གནས་སྟངས་གཅིག་རེད་ཤག་ད་ཞིང་ཁ་ཕྲན་བུ་ཕྲ་ལ་ཕྲན་བུ་ཡ་གི་འདེབས་ལས་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་སོ་ནམ་གྱི་བུ་ལོན་བཏང་ཡ་གི་དགོངས་བཞེས་གནང་རོགས་བྱེད་གསུང་གི་འདུག་སོང་ཙང་མར་ཡོང་བྱས་བཀའ་ཤག་ལ་ཡང་ལས་བསྡོམས་ཆ་ཚང་སྙན་སེང་ཞུས་ནས་སྤྱི་ཁང་གསར་རྒྱག་ཟེར་བ་ཉམས་གསོ་བྱེད་ཡག་གི་དངུལ་འདི་ཚོ་ཆ་ཚང་གྲ་སྒྲིག་སྡོད་དེ་བཏང་ཡག་ལ་ཡང་སྟབས་འགྲིག་པོ་མི་འདུག་སོང་ཙང་ང་ཚོའི་རྩིས་ཁྲ་དེ་རྒྱ་གར་གཞུང་ལ་ཕུལ་དགོས་ཀྱི་ཡོད་རེད། ཡ་གི་གི་འགྲོ་སོང་བཏང་བཞག་པའི་རྩིས་ཁྲ་དེ་ས་གནས་འབྲུག་དེ་ཕྱིའི་རྒྱལ་ཁབ་ཅིག་གི་གནས་བབ་ཡིན་དུས་སྒང་ལ་ཡ་དེའི་གི་རྩིས་ཁྲ་དེ་ཚོའི་རིགས་དེ་ང་ཚོའི་གི་རྒྱ་གར་གི་རྩིས་ཁྲའི་ནང་འགྲོ་ཐུབ་ཡ་མེད་པའི་གནས་སྟངས་དེ་འདྲ་ཞིག་ཐོག་ནས་ཡ་ཨ་ནི་རང་བཞིན་གོ་མ་ཐུབ་ཡག་གི་ད་གནས་སྟངས་ཅིག་འདུག་ཆགས་སོང་ཞུ་བ་ཡིན། དེ་ནས་ད་ཤར་ཁུམ་བུ་ཐང་ཅིག་དེ་ཚོའི་ནང་ལ་ཡ་རེཌ་ཀོ་རོས་ཀྱི་ཨ་ནི་ས་ཆ་ད་སྤྱིར་བཏང་བལ་ཡུལ་ནང་ལ་ཡོད་བསྡད་པའི་གི་བོད་མི་ད་ལྟ་ས་ཆ་ག་པར་གནས་ཡོད་པ་ཡིན་ནའི་ས་ཆ་གནས་སའི་ས་ཆ་ཡོངས་སུ་རྫོགས་པ་ཨ་ནི་རེཌ་ཀོ་རོས་ཀྱི་མིང་ཐོག་ལ་ཉོས་བཞག་པའི་གི་ས་ཆ་རེད་དེ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཧ་ལམ་རྩ་བ་རང་ནས་ཡོད་མ་རེད། ཡོང་ཤེས་སྟངས་ཡོད་མ་རེད། དེའི་ནང་ལ་ཡོད་བསྡད་པ་ཅིག་ཨ་ནི་རྒྱལ་ཁབ་གཞན་པ་ཅིག་གི་རྒྱ་གར་ནང་ལ་ཡོད་བསྡད་པའི་ཚོགས་པ་དེབ་སྐྱེལ་ཅིག་གི་འོག་ལ་ཡ་མིང་བསྒྱུར་བྱེད་ཟེར་ཡ་དེ་ཁྲིམས་འགྲོ་སྟངས་ཀྱི་ཆ་ནས་ཡ་ཡོང་ཐབས་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་གཅིག་རེད། ད་ཡ་གི་ས་གནས་ནང་ལ་ཡ་མི་མང་གནས་མ་ཐུབ་པ་དང་འཚོ་རྟེན་དེ་ཚོའི་རིགས་དེ་ཏག་ཏག་མེད་བསྡད་པ་ཅིག་དེ་འདྲའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་དེ་རང་བཞིན་རེད། བོད་དང་ད་ས་མཚམས་ཉེ་པོ་ཡིན་པའི་རྒྱུ་མཚན་ཐོག་ནས་ཡ་ཅིག་དེའི་ཐོག་ལ་ཡ་བདག་པོ་རྒྱབ་དགོས་ཡ་གནད་འགག་རེད་དེ། ད་ང་ཚོ་དངོས་སུ་ཅིག་གི་ལས་ཀ་བྱེད་བསྡད་མཁན་གྱི་ཕ་གི་ནང་ལས་འཆར་སྒྲིག་བྱས་ཟེར་དེ་ཚོའི་རིགས་དེ་རང་བཞིན་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་ཕ་གི་ད་རིང་ཉེ་ཆར་བལ་ཡུལ་ཁུལ་གྱི་ས་གནས་འགོ་འཛིན་ཁག་ཚང་མ་ས་གནས་དོན་གཅོད་ཀྱི་གཙོ་སྐྱོང་འོག་ལ་ཡ་ལོ་གཅིག་ནང་ལ་ཚོགས་འདུ་ཐེངས་གཅིག་གཉིས་དེ་འདྲ་ཚོགས་ཀྱི་ཡོད་རེད། དེ་ཚོགས་པའི་སྒང་ལ་ཡ་ད་ཡ་གི་ས་ཆ་གང་ལ་གང་འཚམ་ཅིག་སྟོང་པ་ལྷག་བསྡད་འདུག་དེ་ཚོ་ང་ཚོ་བདག་པོ་རྒྱབ་དགོས་ཀྱི་སོང་ཙང་ད་ས་མ་ཐོབ་པའི་གི་དེ་བ་དཀའ་ངལ་ཡོད་དེ་ང་དེ་ཚོའི་རིགས་དེ་ཡ་གི་ཡ་འགྲོ་ཡ་རྩིས་བྱས་པ་ཡིན་ན་ལམ་གྲོན་ཡན་ཆད་ནས་ཆ་ཚང་ང་ཚོ་རྩིས་ཕུལ་ཆོག་གི་རེད། སོང་ཙང་དེ་བཀའ་འདྲི་ཞུས་ཟེར་བའི་སྒང་ལ་ཡ་ད་ལྟ་ཕན་ལ་ཡ་ཡ་གི་འགྲོ་གི་ཡིན་ཟེར་མཁན་ཐོ་ཕུལ་མཁན་གང་ཡང་བྱུང་མ་སོང་། ད་མ་འོངས་པ་ལ་ཡ་དེ་འདྲའི་མུ་མཐུད་བྱུང་པ་ཡིན་ན་ཏན་ཏན་དེ་ཚོའི་ཐོག་ལ་ང་ཚོས་ཆ་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་ཏན་ཏན་སྦྱར་གྱི་ཡིན་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ཨ་ནི་ད་ང་ཚོའི་གི་ཅིག་གི་ས་ཁང་གི་ཁྲིམས་སྒྲིག་དེ་ཚོ་ལག་བསྟར་ཚུལ་དང་མཐུན་པ་དགོས་ཀྱི་འདུག་འགྲོ་མཁན་ལ་ཡ་ཅིག་དམ་པོ་བཟོ་ཡ་དང་མ་འགྲོ་མཁན་ལ་ཡ་གང་ཡང་བྱེད་ཡ་མེད་བསྡད་པའི་གི་ད་གཟིགས་ཚུལ་དེ་འདྲ་ཡོད་བསྡད་པའི་བཟོ་ལྟ་ཅིག་རེད་ཤག་སོང་ཙང་ད་ལྟ་ཕན་ལ་ཡ་ས་ཁང་སྒྲིག་གཞི་ཚུལ་མཐུན་ལག་བསྟར་ཡོང་ཡ་ཆེད་དུ་ཡ་ངས་ད་ཐེངས་མ་གཉིས་ཞུས་ཚར་ཡིན། ཚོགས་པ་དེབ་སྐྱེལ་གྱི་མིང་ཐོག་ནས་ཉོས་བྱས་ས་ཡར་ཕུལ་བཞག་པ་དང་། དབུས་ནང་སྲིད་ལས་ཁུངས་རང་གི་མིང་ཐོག་ནས་ཉོས་བཞག་པའི་ས་ཆ་བདག་དབང་དེ་སྒྲིག་འཛུགས་ལ་ཡོད་པའི་ཆ་ནས་ཡང་དེ་ཚོ་ས་ཞིབ་བྱེད་ཡ་དེ་གཞིས་ཆགས་གཉིས་ཚར་བ་ཡིན། ད་དེ་དང་དེ་འདྲ་བའི་གི་ས་ཆ་གཞུང་གི་མིང་ཐོག་ཡོད་བསྡད་པ་དེ་ཚོའི་རིགས་དེ་ང་ཚོས་མུ་མཐུད་ཅིག་བྱས་ནས་ཞིབ་འཇུག་བྱེད་ཡག་གི་ལས་རིམ་ནང་ལ་ཡོད། དེ་རིགས་ཚར་བའི་རྗེས་ལ་ཡང་ས་ཆ་བོགས་གཏོང་བཏང་བཞག་པའི་གི་རྒྱ་གར་གཞུང་གིས་མར་བོགས་མ་གནང་བཞག་པའི་ས་ཆའི་གི་གནས་བབ་དེའི་ཐོག་ལ་ཡང་གོམ་པ་སྤོས་བྱས་བྱས་ནས་འགྲོ་ཡག་གི་བང་དང་མ་སོང་ང་ཚོ་འདུག་སེ་བྲིས་ཡོད་ཞུ་ཡ་དེ་ཡིན། ད་ས་ཁུལ་ས་གནས་འགོ་འཛིན་ཚོ་གི་ཡ་གཅིག་མཐུན་རྐྱེན་གཞིར་བཟུང་གི་ལག་ལེན་བསྟར་ཐུབ་པ་དང་མ་ཐུབ་ཡོང་གི་འདུག་སྟེ། གང་ལྟར་ས་གནས་འགོ་འཛིན་ད་ལྟ་ཡོད་བསྡད་པའི་གི་ཚོ་ཐོག་ནས་ཡ་2014་གི་སྲིད་བྱུས་འདི་ ལག་ལེན་བསྟར་བ་ཡིན་ན་འཕྲལ་ཕུགས་རྒྱང་གསུམ་ལ་ཡང་ཕན་ཐོགས་དང་ག་ཚོད་ཡོད། འདི་མ་བྱས་ན་འགྲིག་གི་མེད་བསྡད་པའི་གི་ཚོར་བ་འདི་ས་གནས་འགོ་འཛིན་ཚང་མ་ལ་ཡང་ཤུགས་ཆེན་པོ་ཡོད། དེ་ཡོད་པ་གཞིར་བཟུང་གི་ས་གནས་ཀྱི་གནས་སྟངས་ལ་དཔག་པའི་གང་ཐུབ་ཅིག་ད་ལྟ་མུ་མཐུད་བྱེད་བསྡད་ཀྱི་ཡོད། ད་མ་འོངས་པར་ཆ་བཞག་པ་ཡིན་ནའི་ཏན་ཏན་འདིའི་ཐོག་ལ་སླར་ཡང་ཤུགས་རྒྱབ་རོགས་བྱེད་ཞེས་བྱས་ནས་ད་རིང་ད་ཚོགས་ཆེན་ཚུགས་པའི་གི་ཉི་མ་གཅིག་ང་ཚོ་ཟུར་ཚོགས་བྱེད་ཡག་གི་ལས་འཆར་བྱས་དེའི་ཐོག་ལ་ཡང་ལམ་སྟོན་ཕུལ་ཆོག་པ་བྱེད་ཞུ་བ་ཡིན། ད་ས་གནས་འགོ་འཛིན་ད་འགྲོ་མཁན་རག་མ་རག་དང་ཅིག་དེ་ཚོ་དཀའ་ངལ་འཕྲད་ཡོང་དུས་དེ་ཚོ་ལ་ཡང་ཆ་རྐྱེན་ཕོགས་དང་དེ་ཚོ་རིགས་དེ་ཡར་སྤར་བྱས་ཆ་རྐྱེན་བཟང་རུ་བཏང་ཐུབ་པ་ཡིན་ན་འགྲོ་མཁན་མང་ང་ཡོང་ཡ་ལ་ཡང་རེ་བ་ཆེ་གནང་གི་འདུག་སྟེ། དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ལམ་སང་ཕོགས་སྤར་ཆ་རྐྱེན་བཟང་རུ་བཏང་བྱེད་ཡ་གི་གནས་སྟངས་གཅིག་ཡོད་མ་རེད། ཁྲིམས་སྒྲིག་གཞི་གཅིག་ཡོད་པ་ཡིན་དུས་སྒྲིག་གཞི་དེ་ཚོའི་ཐོག་ལ་ཡང་ཨ་ནི་ད་ལྟའི་གྲོས་ཚོགས་ཁྲིམས་བཟོ་ལྷན་ཁང་ཆགས་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ཡང་ཆ་རྐྱེན་བཟང་ང་ག་འདྲས་བཏང་དགོས་ཀྱི་འདུག་ལམ་སྟོན་དང་ཅིག་ཁོ་བཀའ་སློབ་ཕེབས་པ་ཡིན་ན་ང་ཚོས་ཏན་ཏན་ད་ག་གཞིར་བཟུང་ཕུལ་ཐུབ་ཡ་ལ་ཏན་ཏན་འབད་བརྩོན་ཞུ་གི་ཡིན། ད་གཞིས་ཆགས་ནང་ལ་ཡང་དཔེར་ན་ཕྱི་ལོགས་ནས་ཚུར་གཞིས་ཆགས་ཐོབ་ཐང་གནང་རོགས་ཞེས་ཞུས་ཏེ་ངས་གང་ལ་གང་འཚམ་ཡོད་རེད། དཔེར་ན་ཧུན་སུར་ལྟ་བུ་ཆ་བཞག་པ་ཡིན་ན་ད། དེ་སྔ་ཡིན་ན་ང་ཚོའི་གི་འགྲོ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ་ངོས་འཛིན་བྱས་པ་རེད། ད་ཆ་དངོས་སུ་ས་ཁང་སྤྲད་ཡོང་པའི་སྒང་ལ་ཡ། ཨ་ནི་མངགས་ཁང་གི་མ་འདང་པའི་གི་གནས་ཚུལ་སོགས་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན། ས་ག་ཚོད་ཙམ་འཕར་མ་ཕུལ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་ཡ། བཀུར་འོས་སྤྱི་འཐུས་རེད། དེ་ཙམ་མ་ཡིན་པའི་ས་གནས་འགོ་འཛིན་གྱི་ཡ་རྒྱབ་གཉེར་བྱུང་བ་ཡིན་ན་ས་ཆ་ཕུལ་ཡ་ལ་ཡ་ང་ཚོ་གི་དཀའ་ངལ་རྩ་བ་རང་འཕྲད་ཀྱི་མ་རེད་ཅེས་བྱས་ནས་དེ་ཞུ་ཡ་འདོད་པ་བྱུང་། ད་ད་ག་ནང་བཞིན་གྱི་བུ་ལོན་གཡར་ཡ་དང་ཅིག་དེ་ཚོའི་རིགས་དེ་ཟླ་བ་6་དང་གནས་སྟངས་འདྲ་མ་འདྲ་དབང་གིས་བུ་ལོན་བཏང་ཡག་གི་དུས་ཚོད་ཁོ་ཚད་གཞི་ཞིག་ཡོད་རེད། སོ་ནམ་གྱི་ཆེད་དུ་ཡང་བུ་ལོན་བཏང་བཞག་པ་དེ་ཚོ་ཟླ་བ་6་གི་འདང་གི་མེད་པ་ཡིན་ན། ཟླ་བ་6་ཐུང་དྲགས་ཀྱི་ཡོད་ན་ཟླ་བ་ག་ཚོད་དགོས་ཀྱི་རེད། དེ་ས་གནས་ནས་ཡར་སྤྱན་འབུལ་བྱུང་བ་ཡིན་ན་དེ་ཚོའི་ཐོག་ལ་ང་ཚོས་དགོངས་བཞེས་གནང་མ་ཐུབ་ཡག་གི་དཀའ་ངལ་གང་ཡང་ཡོད་མ་རེད། ཞུ་བ་ཡིན། ད་དེ་ནས་བུ་མོ་ལོ་10་ཙམ་ཅིག་ལ་ཡ་བར་ལམ་བཙན་གཡེམ་བྱེད་ཡག་གི་གནས་ཚུལ་གཅིག་འདུག་བྱུང་ཤག་འདི་སྤྱི་ཟླ་2་པའི་གི་ཚེས་26་ཉིན་མོ་དེ་ཡ། འདི་Tribune་ཟེར་ཡ་གཅིག་གི་ཚགས་པར་ཞིག་ནང་ལ་ཡ་དེ་འདྲ་ཞིག་ཐོན་ཤག་མ་གཏོགས་ས་གནས་ནས་ང་ཚོ་ཡ་དེ་འདྲ་ཆགས་སོང་ཟེར་སྙན་སེང་ཞུ་མཁན་འདྲ་དམིགས་བསལ་གང་ཡང་བྱུང་མ་སོང་ལས་ཁུངས་ལ་ཡ། ཚགས་པར་དེ་འདྲ་ཞིག་ང་ཚོ་ཐོན་པ་ཡིན་དུས་སྒང་ལ་ཡ་ང་ཚོ་ས་གནས་འགོ་འཛིན་ལ་ཡ། སྐབས་དེ་དུས་རང་ཁ་པར་བཏང་བ་ཡིན། ད་འདི་བཀའ་ཤག་གི་སྲིད་བྱུས་གཞིར་བཟུང་ཅིག་གི་ནང་འགྲིག་བྱེད་ཡག་གི་མཚོན་པའི་གི་ལམ་ཁ་དེ་བརྒྱུད་རིམ་རྩ་བ་རང་བསྡད་ཡོད་མ་རེད་ད། དེ་ཁྲིམས་རང་གི་ཐོག་ནས་ཡང་རྒྱ་གར་གྱི་ཡུལ་ཁྲིམས་ལ་ཡང་རྩིས་རྒྱག་པ་རེད་མ་གཏོགས་རྩ་བ་རང་ནས་དེ་ཅིག་ནང་ཁུལ་ཅིག་ཨོ་ཙི་མེད་འགྲོ་དྲན་བྱས་ནས་བཞག་ཡག་གི་གནས་བབ་རྩ་བ་རང་བསྡད་ཀྱི་མ་རེད་ཟེར་བྱས་ནས་ཡང་ལམ་སྟོན་ཕུལ་ཡོད། ཕུལ་མིན་ལ་མ་ལྟོས་པའི་གི་བུ་མོའི་གི་ཨ་མ་རང་གི་གང་ལྟར་ད་ཕལ་ཆེར་Tribune་དང་ཅིག་དེ་ཚོ་གི་ཚགས་པར་རྒྱག་མཁན་དེ་ཚོ་ཡིན་ས་རེད། གསར་འགོད་ལྷན་ཚོགས་འདྲ་ཅིག་ཕྱུག་ཚིག་ཞིག་གནང་བཞག་མོ་རང་གིས་ཅིག་བྱས་ནས་ཅིག་དཀའ་ངལ་འཕྲད་པའི་འཕྲད་རབས་དང་ཅིག་དེ་འདྲ་དཀའ་ངལ་འདྲ་མང་པོ་ཞུས་བཞག་བྱས། ད་གང་ལྟར་འདི་མོ་རང་གིས་ད་ཕ་གིའི་སྐོར་སྲུང་བ་ལ་ཡ་འདི་གནས་ཚུལ་འདི་སྐྱེས་མ་ཐག་ཏུ་མི་འདི་ཟིན་བྱེད་བཞིན་ད་ད་ལྟ་བཙོན་ཁང་ནང་ལ་ཡོད་བསྡད་པ་ཞིག་རེད། སོང་ཙང་དེའི་ཐོག་ལ་ཡང་ང་ཚོས་ཀྱི་གོ་མ་ཐག་ཏུ་ཅིག་དེ་ཚོའི་ཐོག་ལ་ཡང་ལག་ལེན་མ་བསྟར་བ་འདྲ་དང་ཅིག་ལྷག་བསྡད་པ་དེ་འདྲ་གང་ཡང་མེད། ད་བཙོན་ཁང་ནང་ལ་ཡོད་བསྡད་པ་ཡིན་དུས་ཁོ་ཁྲིམས་ཀྱི་ནག་ཉེས་ཅིག་གི་འོག་ལ་ཡང་བཙོན་ཁང་ནང་ལ་ཡོད་པ་ཡིན་དུས་ད་དེ་ཐག་གཅོད་དེ་ཁྲིམས་ཁང་རང་ཐོག་ནས་བྱེད་ཡ་རེད་མ་གཏོགས་ང་ཚོ་སྒྲིག་འཛུགས་ཐོག་ནས་དེ་ཐག་གཅོད་བྱེད་ཡ་གི་གནས་བབ་ཅིག་བསྡད་ཀྱི་མ་རེད། རེད་དེ་ད་དགོས་ཡ་ལ་ཡ་དེ་མར་གློད་གྲོལ་ཡོང་བའི་ཆེད་དུ་ཡ་ཨ་ནི་ཕ་མ་ལ་དངུལ་སྤྲད་ཡ་གི་མཚོན་པའི་ཅིག་དུ་བ་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་འདྲ་གོ་གི་འདུག་ད་དེ་ཚོ་རིགས་དེ་དངོས་བདེན་ག་རེ་ཆགས་ཀྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་དེ་གང་ལྟར་ད་ད་ལྟའི་གི་ཆ་ལ་ཡ་ཁོ་རང་ཁྲིམས་ཁང་རང་ནང་ད་སྐབས་དེ་དུས་གང་ཕལ་ཆེར་དེ་ཡིན་ས་གཉིས་པའི་29་ཟེར་དུས་ཕལ་ཆེར་སློབ་གྲྭའི་གི་གུང་སེང་ཚོགས་མ་ཚོགས་འདྲ་དེ་འདྲ་གཅིག་གི་བར་དུ་དུ་བ་ཅིག་ལ་ཡིན་པ་འདྲ། ད་དེ་ནས་མཐའ་མ་དེ་ས་ཞིང་འདེབས་ལས་བྱེད་ཡག་གི་ཐོག་ལ་ཡ་བུ་ལོན་བཏང་ཡག་དེ་ལོ་ཚད་དང་ས་ཆ་སྟོང་པ་མ་ཡིན་པ་བྱེད་བཞིན་དེ་ཚོའི་ནང་ལ་ཡ་ད་གང་རྒྱ་ཆེ་ཆེ་ཅིག་ལས་འཆར་སྤེལ་དགོས་ཀྱི་འདུག་གསུང་ཡག་དེ་ཚོའི་རིགས་དེ་ཏན་ཏན་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་དམིགས་བསལ་བཀའ་གནང་མོ་བྱས་དེ་ལོ་ཚད་སྤར་ཡག་དང་མཐུན་རྐྱེན་སྦྱར་དགོས་ཡག་དེ་ཚོ་དེ་འདྲའི་ཅིག་གནང་ཐུབ་རོགས་བྱེད་ན་ཞེས་བྱས་ན་ང་ཚོར་ཚུར་བཀུར་འོས་སྤྱི་འཐུས་རྣམ་པ་སུས་ཀྱིས་བཅར་འདྲི་གནང་པ་ཡིན་ནའི་ཅིག་དེ་ཚོའི་ཐོག་ལ་ང་ཚོས་དང་ལེན་བྱས་ནས་ཐུབ་ཡག་གང་ཡིན་བསྡད་པ་དེ་ཆ་ཚང་ང་ཚོས་དམ་དོན་ཞུ་ཆོག་པ་ཞེས་ཞུ་བ་ཡིན་པ་འདི་ཚོགས་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཕུལ་ཡ་ཡོད། དང་པོ་དེ་ད་སྤྱི་ཡོངས་ཀྱི་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་དང་ད་དེ་འདྲ་གི་ཐོག་ལ་དཔེ་མི་སྲིད་པ་གི་ཡག་པོ་གནང་ཤག་དེ་བྱས་ཏེ་ཨ་ནི་འབྲེལ་ཡོད་ཚང་མ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཅིག་ཡོད། དེ་ནས་དྲི་བ་ཁ་ཤས་ཅིག་ཡོད། ད་དེ་ནང་ནས་མར་ལས་བསྡོམས་ཀྱི་ཤོག་གྲངས་བང་རིམ་བྱས་ནས་མར་ཞུས་བཞག་པ་ཡིན་ན། དང་པོ་དེ་ཤོག་གྲངས་དྲུག་པ་གི་ནང་ལོགས་ལ། གཞུང་ལམ་གསར་བཟོ་དང་གངས་སྐྱིད་མཛེས་བཟོའི་ལས་གཞི་ཟེར་གྱི་འདུག་འདི་གི་སྐོར་ལ་ཨ་ནི་ག་རེ་ཟེར་དགོས་རེད། བསམ་འཆར་དང་དྲི་བ་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ད་སྤྱིར་བཏང་ང་ཚོ་གངས་ཅན་སྐྱིད་གཤོངས་འདི་བོད་གཞུང་གི་ལས་ཁུངས་ཁག་གི་ལྟེ་གནས་ཚང་མ་འདི་ན་ཡོད་རེད། ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཞུགས་སྒར་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཏེ་ཀྱི་ཁོར་ཡུག་གཙང་མ་ཉར་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ནང་སྲིད་ལས་ཁུངས་དང་འབྲེལ་ནས་ཞུ་དགོས་ཡ་དེ་ད་གངས་སྐྱིད་ཀྱི་གཡས་གཡོན་གྱི་ཁོར་ཡུག་དེ་ཨ་ནི་གང་ལ་གང་འཚམ་གཙང་མ་ཆགས་ཡག་པོ་ཆགས་ཡོད་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་གཅིག་དེ་གངས་ཅན་སྐྱིད་གཤོངས་ཀྱི་ནང་ལོགས་ཀྱི་ཁྱི་གི་ཁྱི་འཁྱམ་མང་པོ་ཞེ་པོ་ཅིག་ད་དེང་སང་མང་རུ་ཕྱིན་ཡོད་རེད། དེ་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། རྩ་བའི་གི་ནང་སྲིད་ལས་ཁུངས་འགན་ཡག་པོ་འཁུར་ཅིག་ད་དངོས་གནས་ད་ལྟ་བར་དུ་ལོ་50 60་གི་ནང་ལོགས་ལ་བྱུང་མྱོང་མེད་ཀྱོག་གངས་ཅན་སྐྱིད་གཤོངས་ལ་ད་མཛེས་བཟོ་གི་ཐོག་ནས་ཡིན་ན་རེད། ལས་ཁུངས་ཁག་ག་རེ་གི་ཐོག་ནས་ཡིན་ན་ཧ་ལས་པ་སྤུས་དག་པོ་བྱུང་ཡོད་རེད། དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ནའང་ད་ཁོ་ཡར་རྒྱས་ལ་མཐའ་མེད་ཟེར་ན་མི་འདུག་གང་ལྟར་ང་ཚོ་དེང་སང་གངས་སྐྱིད་ཀྱི་ནང་ལོགས་ལ་ཁྱི་འཁྱམ་མང་དྲགས་ནས་དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད་འདི། ཨ་ནི་དེ་ལ་ད་ཡང་ག་རེ་ཟེར་དགོས་རེད། ཅིག་བྱམས་དང་སྙིང་རྗེ་ཞེ་པོ་ཡོད་མདོག་མདོག་བྱེད་མཁན་ཁག་ཅིག་གིས་ཅིག་ཞེ་པོ་གནང་གི་ཡོད་རེད། ད་དེ་ཚོ་སྤྱིར་བཏང་དུ་ཡག་པོ་ཡིན་གྱི་རེད། ཡིན་ན་ཡང་ཁྱི་ལ་བདག་པོ་རྒྱག་ན་རྒྱག་སྟངས་ཅིག་ཡོད་རེད་བ། དེ་ང་ཚོ་གི་ཡང་དེ་ཏག་ཏག་ཅིག་ཡོང་གི་མི་འདུག་བསམ་གི་འདུག་རེད་བ། ཨ་ནི་ད་ཁྱི་དེ་གི་གད་སྙིགས་ག་ཚོད་བཟོ་གི་འདུག་ཁོར་ཡུག་ལ་གཏོར་སྐྱོན་ག་ཚོད་བཟོ་གི་འདུག་མི་ལ་གནོད་སྐྱོན་ག་ཚོད་བཟོ་གི་འདུག་དེ་ལ་བལྟ་དགོས་རེད་མ་གཏོགས་ཅིག་ཞེ་པོ་ཅིག་བྱམས་སྙིང་རྗེ་ཡོད་མདོག་མདོག་བྱས་ཡང་སོ་སོའི་ཕ་མ་རྒན་གོག་དེ་ཚོ་ཚང་མ་རྒས་གསོ་ཁང་ལ་ཕར་ལོག་ཁྱི་དང་ཞི་མི་དེ་ཚོ་ཡང་དམྱལ་བ་སྒང་ལ་འཁྱེར་འགྲོ་བསྡད་ཡ་དེ་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་བསམ་འདྲ་ཅིག་དེ་འདྲ་གི་ཚོར་བ་ཅིག་ཡོད། དེ་བྱས་ཏེ་ང་ཚོ་གངས་སྐྱིད་ཀྱི་ཁྱི་འཁྱམ་དེ་ཚོ་ལ་ཡིན་གཅིག་མིན་གཅིག་ད་ག་འདྲ་གནང་དགོས་དགོས་ན་ཡག་པོ་ཅིག་གནང་ན་མ་གཏོགས་གི་དེ་གི་གངས་སྐྱིད་ཀྱི་མཛེས་བཟོ་ད་ལྟ་འདི་ཚོ་ལ་གཏོར་སྐྱོན་བཏང་མཁན་གཙོ་བོ་དེ་ཁྱི་དེ་ཚོ་རེད་འདུག་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་བདུན་པ་གི་ནང་ལ་ས་ཁང་འཛིན་སྐྱོང་གི་ལས་གཞི་ཟེར་ཡ་ད་དེ་གི་དང་འབྲེལ་ནས་ཡང་ག་རེ་ཞུ་ཡ་ཡོད་ཟེར་ན། ད་ང་ཚོ་གངས་སྐྱིད་ཀྱི་ཁོར་ཡུག་གི་ནང་ལོགས་ལ་ད་ལམ་ཁ་གཡས་གཡོན་ལ་མོ་ཊ་མང་པོ་ཅིག་བཞག་ནས་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་དེ་ཚོ་ཞིབ་ཚགས་པོ་ཞུ་དགོས་ཡ་མེད། ད་སྤྱིར་བཏང་གངས་ཅན་སྐྱིད་གཤོངས་ལ་བསྡད་མཁན་ཡིན་དུས་དེ་གི་གནས་སྟངས་མང་པོ་ཅིག་ཤེས་ཀྱི་ཡོད། ད་ལྟའི་ཆ་ལ་དེ་ཚོ་གི་ཐོག་ལ་ཅིག་ད་ག་འདྲ་ཆགས་ཡོད་རེད། ད་མོ་ཊ་ལམ་ཁ་གཡས་གཡོན་ཚང་མ་མོ་ཊ་གང་ཚར་ནས་ང་ཚོ་འགྲོ་ཡག་ལ་དཔེ་མི་སྲིད་དཀའ་ལས། ལྷག་པར་དུ་ད་ལས་ཁུངས་ཀྱི་སྒོ་འགྲམ་འདི་ཚོ་ལ་མཚམས་སུ་མི་ཕར་ཚུར་མ་ཐར་ཡག་གི་དཀའ་ངལ་ཞེ་པོ་ཅིག་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་ད་ཅིག་གི་ད་ལྟའི་ཆ་ལ་གནས་སྟངས་ཅིག་ཡར་རྒྱས་འགྲོ་གི་ཡོད་རེད་དང་ཡོད་མ་རེད། དེ་ལ་ཅིག་རེ་བ་འདྲ་བོ་ཡོད་རེད་དང་ཡོད་མ་རེད། ད་དེ་ཧ་ལས་པ་གི་ཛ་དྲག་ཆགས་བསྡད་ཡོད་པ་ད་ཚང་མ་གི་གཟིགས་བསྡད་ཀྱི་ཡོད། དེ་གཅིག་ནས་གཉིས་ནས་ཞུ་དགོས་ཀྱི་མི་འདུག་དེའི་སྐོར་ལ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་དྲི་བ་གཅིག་དེ་ཡིན། དེ་ནས་ནང་སྲིད་ཀྱི་ལས་བསྡོམས་ཤོག་གྲངས་17་གི་ནང་ལོགས་ལ། ད་རྒན་གསོ་ཁང་དེ་ཚོ་སྐོར་དེ་རེད་ཤག་ཨ་ནི་རྒན་འཁོགས་དེ་ཚོ་ལ་ད་རོགས་པ་མང་པོ་གནང་གི་ཡོད་པ་དང་། ད་དེ་འདྲའི་གི་ཐོག་ལ་ཞིབ་ཚགས་པོ་ཞུ་འདུག་དེ་ཚོ་ཡག་པོ་ཞུ་བྱུང་ཤག་ད་རྒན་འཁོགས་དེ་ཚོ་ལ་ཡག་པོ་བྱེད་དགོས་ཡ་དེ་ང་ཚོ་གི་ཆོས་དང་རིག་གཞུང་ག་བ་ནས་བསམ་བློ་བཏང་བ་ཡིན་ན་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་ད་ལྟའི་ཆ་ལ་རྒན་གསོ་ཁང་གྲངས་14་གི་ནང་ལོགས་ལ་རྒན་འཁོགས་600་ཧ་ལམ་700་ཟིན་ལ་མ་ཟིན་ལ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་འདུག་ད་ལྟའི་ཆ་དེ་ད་མང་རུ་མ་གཏོགས་ཉུང་རུ་རྩ་བ་ཉིད་ནས་འགྲོ་གི་མེད་པའི་གནས་སྟངས་ཅིག་ཆགས་བསྡད་འདུག་དེ་བྱས་ཏེ་ང་རང་ཚོ་གི་ད་གཞིས་ཆགས་ནང་ལ་ཡོད་མཁན་གྱི་སྤུན་ཀྱག་བུ་ཕྲུག་དེ་ཚོ་གི་ཅིག་སོ་སོ་གི་ཕ་མ་རྒན་འཁོགས་དེ་ཚོ་ལ་ཅིག་བསམ་བློ་བཏང་སྟངས་བསམ་བློའི་གི་ཐོག་ནས་ཏོག་ཙམ་ང་ཚོ་ད་མ་འདང་བ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད་བསམ་སོང་ནས། ཅིག་རྒན་འཁོགས་དེ་རྒན་གསོ་ཁང་ལ་འགྲོ་མཁན་མང་རུ་མང་རུ་མང་རུ་འགྲོ་ཡོང་དུས། དེང་སང་ག་རེ་གི་ཐོག་ནས་ཡིན་ན་མཐུན་རྐྱེན་ཡར་ཡར་འགྲོ་གི་རེད་ཟེར། སོ་སོའི་ཕ་མ་དེ་ཚོ་དང་ཡང་རྒན་གསོ་ཁང་ལ་བཅུག་ཡ་དེ་གནས་སྟངས་མང་རུ་འགྲོ་གི་ཡོད། དེ་ཡང་ང་ཚོ་གཅིག་ནང་པ་སངས་རྒྱས་པ་བྱམས་དང་སྙིང་རྗེ་གི་བདག་པོ། ད་གཅིག་ལས་རྒྱུ་འབྲས་ཁས་ལེན་མཁན་དེ་འདྲའི་གི་གནས་སྟངས་ཅིག་ཡིན་དུས། ང་རང་ཚོ་གི་ཀྱང་བུ་ཕྲུག་དང་སྤུན་ཀྱག་དེ་ཚོ་ལ་གཅིག་དེ་འདྲའི་གི་བསམ་བློ་གི་ཐོག་ནས་ཏོག་ཙམ་མཐུན་ཤོར་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་དེ་བྱས་ཏེ་ཕ་མ་རྒན་འཁོགས་དེ་ཚོ་ད་དངོས་གནས་སོ་སོའི་བདག་པོ་རྒྱག་ཐུབ། སོ་སོའི་གཅིག་དྲིན་ལན་གསབ་ཡག་གི་དེ་དངོས་གནས་གོ་སྐབས་ཡག་ཤོས་དེ་ཡིན་དུས། དེ་གི་ཐོག་ལ་ཡང་ད་རྒན་འཁོགས་བདག་པོ་རྒྱག་ཡག་ཙམ་མ་ཟད་པ་གི་ཡང་བུ་ཕྲུག་དེ་ཚོ་ལ་སློབ་གསོ་གི་ཐོག་ནས་ཡང་ང་ཚོ་གི་མཐུན་ཤོར་ཅིག་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་ཅིག་ཡོང་གི་འདུག་དེ་ཚོའི་ཐོག་ལ་ཨ་ནི་ འཆར་གཞི་དང་དགོངས་འཆར་ག་རེ་ཡོད་མེད་ཟེར་གཅིག་དྲི་བ་གཅིག་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་དེ་ནས་ད་ད་ལྟ་དེ་རེད། ནང་སྲིད་ལས་ཁུངས་ཀྱི་ཉམ་ཐག་གི་སྐོར་དེ། ཉམ་ཐག་གི་སྐོར་དེ་ད་ག་རང་ཆགས་བསྡད་ཡོད་ན། ད་ང་ཚོ་ཉམ་ཐག་དེ་མང་རུ་མ་གཏོགས་ཉུང་རུ་རྩ་བ་ཉིད་ནས་འགྲོ་གི་མེད་པའི་གནས་སྟངས་ཀྱིས། སྤྱིར་བཏང་ད་ལོ་ཉམ་ཐག་ཞིབ་འཇུག་གནང་བྱས་ནས་ནི། ཉམ་ཐག་གི་ཁོངས་ནས་ཕོ་མོ་གྲངས་41་ཙམ་ཅིག་ད་ག་རེ་ཟེར་དགོས་རེད་གོ། ཉམ་ཐག་གི་གནས་ལས་ཐར་ནས་ཡར་རྒྱས་ཀྱི་རྣམ་པ་དེ་འདྲ་སླེབས་བསྡད་ཤག་དེ་ཚོ་ལ་བསྔགས་བརྗོད་ཡོད། དངོས་གནས་བྱས་ན་ཉམ་ཐག་གི་ནང་ལོགས་ལ་ཚུད་ཟེར་ཡ་དེ་གཅིག་སེམས་པ་སྐྱོ་དགོས་ཡ་འདྲ་བོ་ཅིག་ཡིན་ནའང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་གི་ནང་ལ་ཚུད་སོང་ཟེར་ནས་གཅིག་སྤོབས་པ་འདྲ་བོ་ཅིག་ཨ་ང་ཉམ་ཐག་ནས་ཚུད་སོང་ད་སྐད་ལབ་ཡ་འདྲ་བོ་ཅིག་ད་དངུལ་རག་གི་ཡོད་རེད་ད་ཟེར་བཟོ་འདྲ་ཅིག་དེ་འདྲ་བྱས་ནས་ཅིག་གནས་སྟངས་དེ་འདྲ་གི་ཐོག་ནས་ང་ཚོ་མང་རུ་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ངོ་མ་ཅིག་ཏུ་ཉམ་ཐག་ནང་ཚུད་པ་ཡིན་ན། སོ་སོའི་མི་ཚང་གི་ག་རེ་ཟེར་དགོས་རེད་གི་མིང་དེ་ཉམ་ཐག་གི་ནང་ལོགས་ལ་བོད་གཞུང་གི་བྱུང་རབས་ཀྱི་དེབ་ཐེར་ནང་ལ་ཁྱོད་རང་ཚོ་ཉམ་ཐག་རེད་ད་ཟེར་འཁོད་ཚར་རེད། དངོས་གནས་བྱས་ན་ཕ་ཚེ་བུ་རྒྱུད་ནས་སོ་སོ་ཉམ་ཐག་གི་མིང་དེ་འཁྱེར་ནས་བསྡད་དགོས་དགོས་དེ་འདི་དངོས་གནས་སྐྱིད་པོ་འདྲ་ཅིག་ཡོད་ས་མ་རེད་བསམ་བསམ་འདྲ་ཅིག་འདུག་སྟེ། དེང་སང་ང་ཚོ་གཞིས་ཆགས་ནང་ལོགས་ལ་ཉམ་ཐག་ནང་ལ་ཚུད་ན་ཧ་ལམ་དཔའ་བོ་ཡིན་པའི་བཟོ་འདྲ་བྱས་རྗེས་ཅན་ཡིན་པའི་བཟོ་འདྲ་ཅིག་གི་བསམ་བློའི་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་དངོས་གནས་ཡང་གོ་བ་ལྡོག་ཕྱོགས་ནས་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲ་ཆགས། ད་ལྟའི་ཆ་ལ་ཉམ་ཐག་1389་ཐམ་པ་རེད་འདུག་ད་དེ་མང་པོ་ཧ་ལས་པ་གི་མང་པོ་རེད་བསམ་གི་འདུག་དེ་འདྲ་བྱས་ཏེ་སྤྱི་བཏང་གི་དུས་ཚོད་ཐོག་ལ་བསམ་བློ་གི་ཐོག་ནས་ང་ཚོ་གི་ཡང་ཁོ་ཚོ་ལ་གཅིག་ད་སློབ་གསོ་ཟེར་ན་མི་འདུག་དེ་འདྲའི་གོ་སྐོན་སློབ་གསོ་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ལ། ལྷག་པར་དུ་བརྒྱུད་ལམ་འདི་གི་ཐོག་ནས་རྒྱ་ཆེའི་གཟིགས་མཁན་དེ་ཚོ་ཡིན་ན་ཡང་བོད་གཞུང་གི་ཉམ་ཐག་དང་རོགས་སྐྱོར་དེ་ཚོ་ལ་ཧ་ལས་ཡག་གི་ཧམ་ཐོབ་བྱས་པ་ཡིན་ན་ལས་རྒྱུ་འབྲས་དང་ག་རེ་གི་ཐོག་ནས་ཏག་ཏག་ཅིག་འགྲོ་གི་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ལྷག་པར་དུ་དེང་སང་ང་ཚོ་ད་འཛམ་བུ་གླིང་འདི་ལག་མཐིལ་ནང་ནས་མཐོང་བསྡད་ཀྱི་ཡོད་དེ། ང་ཚོ་བོད་པ་ཡོད་ས་ཚང་མ་ནང་ནས་བལྟས་ཡོང་བ་ཡིན་ན་གཅིག་བོད་གཞུང་གི་ཁྱབ་ཁོངས་ལ་ཡོད་བསྡད་མཁན་གཞིས་ཆགས་ཁག་ལ་བསྡད་མཁན་དེ་ཚོ་ལས་སྐྱོ་ཚད་ཀྱི་ག་གཅིག་ལ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ལོ་50་60་གི་ནང་ལ་བསྡོམས་བརྒྱབ་པ་ཡིན་ན་ང་ཚོ་གི་ཅིག་ལྟ་རྟོག་གཟིགས་རྟོག་དེ་ཚོ་གནང་ཡ་མང་དྲགས་ནས་ད་འདི་འདྲའི་དཀའ་ངལ་འཕྲད་ནས་ཅིག་ཡོང་བསྡད་པ་མེད་འགྲོ་བསམ་བསམ་གྱི་ཚོར་བ་སླེབས་ཀྱི་འདུག་གཞིས་ཆགས་ཁག་ལ་མང་པོ་ཕྱིན་པ་རེད། གནས་སྟངས་དེ་ཚོ་བལྟས་ཡོང་བ་ཡིན་ན་དངོས་གནས་དྲང་གནས་གཅིག་གི་ཧ་ལས་པ་སྐྱོ་བོ་ཅིག་བསྡད་འདུག་མ་གཏོགས། ད་དེང་སང་འདི་གཞིས་ཆགས་འདི་ལ་ཡག་པོ་འདུག་འདི་ཡག་པོ་ཆགས་འདུག་བསམ་བསམ་གྱི་ཧ་ལམ་མེད་པའི་བཟོ་འདྲ་ཅིག་འདུག་དེ་འདྲས་བྱས་ཏེ་ཨ་ནི་ང་རང་ཚོ་གི་མི་ཟེར་ཡ་དེ་ཁོ་སོ་སོ་གི་དཀའ་ལས་མ་བརྒྱབ་པ་ཡིན་ན་ཨ་ནི་ད་མི་རྐྱང་རྐྱང་ལག་པ་ཟེར་དེ་དང་གཞན་བརྟེན་གྱི་བསམ་བློ་ཟེར་དེ་ཤུགས་ཆེན་པོ་ཡོང་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་གི་མེད་དེ། དེ་ཚོའི་ཐོག་ལ་ངེས་པར་དུ་མ་འོངས་པ་ལ་ཅིག་གི་རོགས་སྐྱོར་གནང་མཁན་ཡིན་ན་རེད། རོགས་སྐྱོར་ཞུ་མཁན་ཡིན་ན་རེད། ཕྱོགས་ཚང་མ་གི་ངོས་ནས་དེ་ཅིག་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ལ་མ་འོངས་པར་ངེས་པར་དུ་ཤུགས་རྒྱག་དགོས་འདུག་དེ་ནས་དེ་ཞུ་ཡ་གཅིག་འདོད་པ་བྱུང་སོང་། དེ་ནས་ལས་བསྡོམས་ཤོག་གྲངས་22ཀྱི་ནང་ལོགས་ལ་ན་གཞོན་རོགས་སྐྱོར་ལས་དོན་ཟེར། ད་དེ་ཧ་ལས་པ་གི་ཡག་པོ་བྱུང་ཤག་ད་སྐྲ་བཟོ་ཡ། མཛེས་བཟོ། མགྲོན་ཁང་འཛིན་སྐྱོང་། དྲ་རྒྱ་སྒྲིག་བཀོད། མ་བྱན། ཨ་ནི་ཀམ་པུ་ཊར། ད་དེ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་འདུག་ལྷག་པར་དུ་ད་ང་ཚོ་དེང་སང་བཙན་བྱོལ་ནང་ལོགས་ལ་ན་གཞོན་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་འགྲོ་གི་ཡོད་དུས། དེ་ཚོ་ལ་འདི་གི་ཟབ་སྦྱོང་དེ་མུ་མཐུད་ནས་ད་རུང་ཤུགས་ཀྱིས་རྒྱག་ཐུབ་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་མ་འོངས་པ་ལ་ནང་སྲིད་ལས་ཁུངས་ཀྱིས་ཨ་ནི་སྐྲ་བཟོ་མཛེས་བཟོ་མགྲོན་ཁང་འཛིན་སྐྱོང་ལ་སོགས་པ་གི་ད་ན་གཞོན་དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་དེ་ཤུགས་ཆེ་རུ་བཏང་རོགས་བྱེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་ད་རེས་གོང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་ཚར་བ་རེད། བོད་ནས་འབྱོར་མཁན་དེ་ཚོ་ལ་སྡོད་ཁང་གསར་སྐྲུན་བྱེད་ཡག་གི་ལས་གཞི་དེ། དངོས་གནས་དྲང་གནས་བཀའ་ཤག་འདི་གས་ཧ་ལས་པ་གི་ད་གཟེངས་སུ་ཐོབ་པའི་ཕྱག་ལས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་གྱི་ཐོག་ནས་ཡིན་ན་རེད། ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གི་བོད་པ་དེ་ཚོ་གི་དཀའ་ངལ་སེལ་ཐུབ་ཡག་གི་ཐོག་ནས་ཡིན་ན་རེད། ད་ལྟ་བར་དུ་བྱུང་མ་མྱོང་ཡག་གི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་སོང་། མ་འོངས་པ་ལ་ཡིན་ན་དེ་ཡིན་གཅིག་མིན་གཅིག་ཤུགས་རྒྱག་དགོས་འདུག་ད་རེས་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། དེ་ག་རང་ངས་ཡང་བསམ་བསྡད་ཡོད། མ་འོངས་པ་ལ་ང་ཚོའི་ཁང་པ་ལས་ཡོད་བསྡད་མཁན་ཕལ་ཆེར་ལ་དེ་བསྡད་མཁན་མེད་ལ་དུས་ཚོད་ཀྱི་ཤ་ཡ་ལ་དུས་ཚོད་མང་པོ་ཡོད་ས་མ་རེད་བསམ་གྱི་འདུག་དེ་བྱས་ཏེ་ད་ལྟ་ང་ཚོ་ལ་བསྡད་ས་སྤྲད་རོགས་ཀྱིས་ཁང་པ་དགོས་ཀྱི་འདུག་ཟེར་ཞུ་མཁན་ཡོད་ཡ་དེ་སྐལ་བ་བཟང་པོ་ཡིན་པ་ཅིག་ལ་ངོས་འཛིན་བྱས་ནས། མ་འོངས་པ་ལ་ངེས་པར་དུ་འདིའི་ཐོག་ལ་ཤུགས་རྒྱག་གི་ཡིན་གསུངས། ད་རེས་ཞལ་བཞེས་དེ་ཚོ་ཡག་པོ་གནང་སོང་། ཡིན་གཅིག་མིན་གཅིག་ད་རེས་ཤུགས་རྒྱག་ནས་ད་ད་ལྟའི་ཆ་ལ་ལྡི་ལི་རེད། མཚོ་པདྨ་རེད། ད་འདི་འདྲ་གི་རྡ་རམ་ས་ལ་ཁོ་རེ་མང་པོ་ཅིག་ལ་མུ་མཐུད་ནས་དཀའ་ངལ་དེ་ཡོད་བཞིན་པ་རེད། དེ་ཚོའི་ཐོག་ལ་ངེས་པར་དུ་ཤུགས་རྒྱག་རོགས་བྱེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྒང་ལ། ལས་བསྡོམས་སྙིང་བསྡུས་སྒང་ལ་བཀའ་མོལ་འགྲོ་བསྡད་ཡོད་རེད། ཨ་ནི་ངས་ཞུ་ཡ་འདི་ད་ལྟ་འདི་ཆགས་ཀྱི་འདུག་ཐོག་མ་འདི་ད་ལྟ་སྔོན་ལ་ཕྱག་རོགས་གཅིག་གིས་ཞུས་ཚར་སོང་། ད་ལྟ་ཡིན་ནའི་ངས་འདི་ག་སྣོན་པ་ཅིག་རྒྱག་ན་བསམ་སོང་། སྤྱིར་བཏང་ནས་ཉེ་བའི་ཆར་ལ་ད་ལྟ་ འབྱུང་བའི་རྐྱེན་དང་ད་ག་ནང་བཞིན་ད་མེ་སྐྱོན་ཤོར་བ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད་འདུག་བ་ལ། ཆགས་བསྡད་ཡོད་དུས་ན་ད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་འདི་གསུངས་སོང་། ད་ང་ཚོས་བསམ་བློ་གསར་པ་ཞིག་བཏང་བྱས། དཔལ་འབྱོར་ལས་ཁུངས་བརྒྱུད་ནས་ཨ་ནི་ཁོང་ཚོར་ལམ་སྟོན་བྱེད་ཡག་གི་གྲ་སྒྲིག་གནང་གི་ཡོད་གསུངས་སོང་། ངས་འབོད་སྐུལ་ཞུ་ཡ་ལ། ལམ་སྟོན་གཅིག་པོ་ཞིག་མིན་པ་ཨ་ནི་ད་ད་ལྟ་དེང་དུས་ཀྱི་ཐོག་ནས་ད་གོམ་པ་སྤོ་ཡ་ཐོག་ནས། ཁོ་རང་ཚོ་ལ་ཟབ་སྦྱོང་ས་གནས་ས་གནས་རང་ཐད་ནས་སུ་ཊར་བཙོང་མཁན་གྱི་ད་དེ་ཚོ་ལ་ཚང་མ་ལ་ཟབ་སྦྱོང་གནང་ཡ་འདི་དཔེ་གནད་འགག་རེད་ཤག་བསམ་གྱི་འདུག་ཁོང་ཚོ་ག་འདྲ་བྱས་ད་དེང་དུས་ཀྱི་ཐོག་ནས་ད་དཔེར་ན་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་ཐོག་ནས་ཨིན་ཤོ་རན་སི་རེད་བ། ཉེན་སྲུང་། ད་ག་ནང་བཞིན་ཁྲིམས་དང་མཐུན་པའི་གི་ད་དམ་ཡིག་འདྲ་བོ་ད་ཡིག་ཆ་དེ་ཚོ་ཚང་མ་དགོས་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། ད་ང་རང་ཚོ་གི་ཁོ་རང་ཚོ་རྐྱེན་ཅིག་འཕྲད་དུས། སྤྱི་ཚོགས་ཡིན་ནའི་རེད། གཞུང་ཡིན་ནའི་རེད། ཚང་མས་ཀྱི་སྐུ་ལས་ཅིག་སྐྱོན་བྱས་ཕྱག་རོགས་གནང་དགོས་རེད། གནང་ཡ་འདི་གལ་ཆེན་པོ་རེད། ཁོ་རང་ཚོ་མཉམ་ཞུགས་གནང་ཡ་འདི། ཡིན་ནའི་ད་མ་འོངས་པ་ལ་དེ་འདྲས་མ་ཡོང་ཡ་ཆེད་དུ་ད་ག་དུས་ཡིན་ནའི་ང་ཚོ་ཁ་ལོ་ཞལ་འདེབས་རང་ཞུ་ཡ་གི་ལམ་ཁ་འདི་མེད་པའི་ཐོག་ནས་སྔོན་ནས་ཁོ་རང་གྲ་སྒྲིག་ཡག་པོ་བྱས་ནས་གནང་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སོ་སོ་འདྲ་བོ་ཡིན་ནའི་ངོ་ཤེས་པ་སུ་ཊར་བཙོང་མཁན་ཁ་ཤས་ཅིག་ལ་བཀའ་འདྲི་ཞུས་ཡིན། ཁོང་ཚོ་སུ་གང་ཅིག་ལ་དེ་འདྲས་ཉེན་སྲུང་དང་དེ་འདྲས་ག་ལོག་རེད་ཡིག་ཆ་དེ་འདྲས་བཟོས་མྱོང་རྒྱུ་འདི་རྩ་བ་ཉིད་ནས་མི་འདུག་འདི་ཡིན་དུས་ངེས་པར་དུ་ཟབ་སྦྱོང་གནང་དགོས་ཡ་བྱས་འདི་གལ་ཆེན་པོ་ཡིན་པ་གྲ་སྒྲིག་ཨང་གསར་གནང་དགོས་ཡོད་པ་འདི་ད་ཁོང་ཚོ་ཤུགས་ཆེན་པོ་བྱས་ནས་ཁོ་རང་ཚོ་ཧ་གོ་བའི་ཆེད་དུ་ང་རང་ཚོ་ཕྱག་རོགས་ག་རེ་ཞུ་ཡ་འདུག་ཕལ་ཆེར་འདི་ཕྱག་རོགས་ཞུ་ཐུབ་ན་འདི་ཡག་པོ་ཡོད་ས་རེད་བསམ་གྱི་འདུག་འབྱུང་བའི་རྐྱེན་འདྲ་བོ་བྱས་ནས་ད་ཨོ་རི་ས་འདྲ་བོ་ཡིན་ན་ད་ག་ནང་བཞིན་ཀུ་ལུ་ཁུལ་དུ་བ་ལ་འབྱུང་བའི་རྐྱེན་མང་པོ་འཕྲད་ཀྱི་ཡོད་ན་ཡང་འདི་ལས་ང་ཚོ་ཉེན་སྲུང་གནང་ཡ་ཡོད་རེད་བསམ་གྱི་འདུག་དབྱིན་ཇིའི་ཐོག་ལ་ཨིན་ཤོ་རན་སི་ཞུ་གི་རེད་བ། དེ་ཚོ་ཚང་མ་གནང་ཡ་གི་ང་ཚོ་གི་ཡང་ཟབ་སྦྱོང་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལྔ་དང་50་ཐོག་ནས་འབྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་འདི་ད་སྲིད་བྱུས་དང་འཆར་སྣང་ཐོག་ནས། འདི་ནས་གཉིས་པ་འདི་ང་འདི་ཞུ་ཡ་ཡིན། ད་ལྟ་ད་གལ་ཆེ་ཤོས་ནང་སྲིད་ལས་ཁུངས་ཀྱི་མཉམ་དུ་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་མཉམ་འབྲེལ་ཡར་རྒྱས་ལབ་ནའི་རེད། ཨ་ནི་སོ་ནམ་ལས་གཞི་ཡར་རྒྱས། འདི་ཚོ་ཚང་མའི་འོག་ལ་ད་མང་པོ་ཅིག་མཐུན་རྐྱེན་མང་པོ་ཅིག་གནང་ཤག་ད་ལྟ་བར་དུ་གནང་དང་གནང་བཞིན་པ་རེད་ཤག་རེད་བ། ད་མཉམ་འབྲེལ་དང་། ད་ལྟ་བོད་མིའི་སྒྲིག་འཛུགས་འདི་དངོས་གནས་སྔོན་ནས་གསུང་གི་ཡོད་རེད་བ། མ་དང་ཕྲུ་གུ་འདྲ་བོ་ཅིག་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ཕྱག་ལས་གནང་ཡ་ཐོག་ལ་ཡིན་ནའི་རེད། ད་གལ་ཆེ་ཤོས་ཅིག་ད་ལྟ་སྔོན་ལ་ཕྱག་རོགས་སྤྱི་འཐུས་ཅིག་གིས་གསུང་གི་འདུག་རེད་བ། ང་ཚོ་ཕ་གི་ལ་སོན་བཏབ་ཡ་ཡིན་ནའི་རེད། ཤིང་ཏོག་བཏབ་ཡ་ག་རེ་ཐོག་ནས་ད་མཐུན་འགྱུར་ཅིག་གནང་གི་ཡོད་རེད། གཞུང་ཐོག་ནས་གནང་གི་ཡོད་ས་རེད། མཉམ་འབྲེལ་ཐོག་ནས་གནང་གི་ཡོད་ས་རེད། ད་གལ་ཆེ་ཤོས་འདི་ད་ཁྲོམ་ར་འདི་ཆགས་བསྡད་ཀྱི་ཡོད་དུས་ད་ང་ཚོ་ལྔ་དང་50་ཐོག་ནས་ཡིན་ནའི། ང་ཚོ་དབྱིན་ཇི་ནང་ལ་ད་པ་འདི་ཚོ་ང་འདི་ཚིག་འདི་འདང་གི་མི་འདུག Certified branding འདི་ད་ལྟ་བར་དུ་བྱུང་ཡོད་ས་མ་རེད་བ། ང་ཚོའི་ད་ག་ལབ་དགོས་རེད། ང་ཚོའི་གི་དེ་ནས་མཐུན་རྐྱེན་འདྲ་བོ་ཅིག་ཡོད་ར། ད་ཞིང་ཁ་ག་བ་ཡིན་ནའི་ད་གཞིས་ཆགས་ཚང་མ་ནས་དེ་ཚོ་ལ་ང་ཚོའི་གི་དངོས་གནས་ངོས་འཛིན་ཡོད་པའི་ཐོག་ནས་ག་ལབ་ཚད་མཐོ་པོའི་གི་ང་ཚོའི་ལག་ཁྱེར་ཅིག་དགོས་ཡོད་ས་རེད་ཏན་ཏན། འདི་ང་ཚོ་ད་མཉམ་འབྲེལ་དང་མཉམ་དུ་གནང་གི་ཡོད་ནའི་རེད། འོ་མ་མཉམ་འབྲེལ་གྱི་གནང་བྱས་ང་ཚོ་མཐུན་འགྱུར་གནང་གི་ཡོད་ནའི། དེ་འདྲས་ཅིག་གནང་ཡ་གི་ད་གོ་སྐབས་ཕལ་ཆེར་འདི་གང་གོམ་པ་སྤོས་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ང་རང་ཤེས་རྟོགས་མེད་དེ། སྤོས་གནང་གི་ཡོད་ན་འདི་གང་ཅིག་གསུང་རོགས་གནང་ཞུ་ཡ་ཡིན། འདི་གནད་འགག་ཆགས་ཀྱི་འདུག་ལྔ་དང་50་ཐོག་ནས་གནད་འགག་ཆགས་ཀྱི་ཡོད་ས་རེད། ནི་ད་ལྟའི་གི་ཚར་གནས་སྟངས་ཐོག་ནས་བཀའ་མོལ་ད་ཕྱག་ལས་གནང་ཡ་འདི་ཚོ་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་དུས་འདི་ལ་ཕན་ཐོགས་ཅིག་ཡོང་གི་མེད་ན་བསམ་སོང་། འདི་ནས་ད་ལྟ་གཅིག་འདི་ཞུ་ཡ་ཡིན། ད་ལྟ་སྔོན་ལ་ད་དེ་ནས་མ་བཀའ་མོལ་གནང་བའི་གི་ཁྲོད་ནས་མ་ད་ད་ལྟ་བལ་ཡུལ་གྱི་ཅིག་གསུངས་སོང་ཨ། ད་བལ་ཡུལ་ལ་ད་ལྟ་20%་ཅིག་ཡོད་རེད། འདི་ད་ཁོང་ཚོས་ཀྱི་ལེན་མ་ཐུབ་ཡ་རྐྱེན་གཙོ་བོ་འདི་ཁོ་རང་ཚོས་ཀྱི་ཡ་ལས་འཆར་ཡ་སྒྲིག་མ་ཤེས་པ་དང་འདི་འདྲས་ཀྱི་རྐྱེན་མང་པོ་ཅིག་འཕྲད་ནས་ཡོང་གི་མི་འདུག་གསུང་གི་ཡོད་རེད་བ་ལ། དེ་ལ་ད་ལྟ་ཟབ་སྦྱོང་གི་མང་པོ་གནང་ཡིན་ཏེ་ད་ལྟ་ཡིན་ནའི་ཐོན་གི་མི་འདུག་གསུང་དུས་ད་ཕལ་ཆེར་ཁྱད་ལས་པ་འདྲ་བོ་ཅིག་དགོས་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ཤར་གྱི་འདུག་ཨ། འདི་ཡིན་དུས་ཕལ་ཆེར་བལ་ཡུལ་གྱི་ད་དེ་ལ་ཁོ་རང་ཚོས་ཀྱི་ད་ག་ལབ་དགོས་རེད། ལས་གཞི་ད་དེ་ཚོ་ཡར་ཕུལ་མ་ཐུབ་དུས། འོ་ན་མེད་ན་ད་ཁོ་རང་ཚོས་ཟབ་སྦྱོང་ག་ཚོད་གནང་ནས་ཕུལ་མ་ཐུབ། འཆར་གཞི་ཡར་ཕུལ་མ་ཐུབ་དུས་ཁྱད་ལས་པའི་རང་གི་མི་སྣ་གཅིག་བོད་པའི་མི་སྣ་གཅིག་ད་དེང་སང་ང་ཚོ་བོད་པའི་གཞོན་སྐྱེས་དངོས་གནས་ཡང་ཁ་ཤས་དངོས་གནས་ཧྲ་ཏག་ཏག་དང་ནུས་པ་ལྡན་པ་འདི་མང་པོ་ཡོད་རེད་བ། དེ་འདྲས་གཅིག་བཙུགས་གནང་བྱས་ཡང་དེ་འདྲས་ཅིག་གནང་ཡ་མེད་འགྲོ་གཅིག་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་ཤོག་ལྷེ་14་འདི་ནང་ལ། ཤོག་ལྷེ་14་འདི་ནང་ལ། ད་ལྟ་14་རེད་པས། གཙོས་པའི་འོ་ད་འདི་ཅིག་གནང་ཤག་ཤོག་ལྷེ་14་པ་འདི་ནང་ལ། ད་ ད་མོན་གྷོ་གཙོས་པའི་གི་ཨ་ནི་གཞིས་ཆགས་མང་པོ་ཞིག་ནང་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ད་དོ་སྣང་ཆེན་པོ་ཞིག་གནང་གི་འདུག་དོ་དབྱིངས་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ར་བ། འདི་ལ་མཐུན་འགྱུར་རོགས་རམ་ག་འདྲ་ཅིག་གནང་ཡ་ཡོད་ནས་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་ཞུ་ཡ་ཡིན། འདི་ནས་ད་ལྟ་ནི་ལ་མང་ག་ལ་སྐོར་དེ་ཅིག་ཞུ་ན་བསམ་སོང་། ཤོག་ལྷེ་23ཆགས་ཀྱི་ཡོད་པ་འདྲ་ཕལ་ཆེར། ནི་ལ་མང་ག་ལ་གིས་ད་ལྟ་སྦྱོང་བརྡར་བ་ཚོ་ལ་རང་གི་དོ་དབྱིངས་དང་ནུས་སྟོབས་གོང་སྤེལ་གྱི་ཟབ་སྦྱོང་གི་གོ་སྒྲིག་བྱེད་ཤུལ་གནས་སྟངས་ཀྱི་སྐོར་བ་ལ་མདུན་ལམ་སློབ་སྟོན་དང་ལས་འཚོལ་གྱི་ནུས་པ་གོང་སྤེལ་གཏོང་རྒྱུའི་ཟབ་སྦྱོང་ལ་ཡ་ཅིག་དེ་ནས་མ་སྔོན་མ་འདི་འདྲ་ཅིག་མེད་པ་ཅིག་ག་འདྲ་གསར་པ་ཅིག་གནང་གི་འདུག་ཨ། ལོ་འདི་ནང་ལ་གསར་པ། འདི་ཡིན་དུས་ཁོ་རང་ད་ལྟ་གནང་མཁན་འདི་དགེ་རྒན་ཅིག་ད་ལྟ་བསྟན་འཛིན་བློ་ལྡན་ལགས་ཞུ་མཁན་ཅིག་འདུག་ཁོ་རང་གིས་ཕ་གིའི་ནི་ལ་མང་ག་ལ་གི་སློབ་ཕྲུག་ཚོ་ལ་ཟབ་སྦྱོང་འདྲ་མིན་མང་པོ་ཞེ་པོ་ཅིག་གནང་ཤག་ཨ་ནི་འོ་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ཁོང་ཚོ་ལས་དངོས་གནས་ང་ཚོའི་མཐོ་སློབ་ལ་ཕེབས་མཁན་དང་གཅིག་མཚུངས་རང་བྱས་ནས་ལྟ་ནི་ཁོང་ཚོའི་གི་ད་མ་འོངས་མདུན་ལམ་འདི་སྐོར་ལས་སེམས་འཚབ་གནང་ཡ་དེ་གནད་འགག་རེད་བསམ་གྱི་འདུག་འདི་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནས་ཞུ་བ་དང་། རྐྱེན་དེ། དེ་ནས་ད་ལྟ་འདི་སྔོན་ལ་ཕྱག་རོགས་སྤྱི་འཐུས་གཅིག་གིས་སིམ་ལ་སྐོར་དེ་གཅིག་གསུངས་སོང་། འདི་ང་རང་ཡང་ད་ལྟ་མ་གཞི་གོ་མ་སོང་ཞུ་ཡ་ཡིན། འདི་ཡིན་དུས་འདིའི་སྒང་ལ་ད་ལྟ་སྐུ་ངོ་གིས་མར་གསལ་བཤད་གནང་དུས་སྐུ་ངོ་ནང་སྲིད་བཀའ་བློན་གསལ་བཤད་གནང་དུས་འདི་ཊི་རི་བྷིའུ་ནང་ལ་ཐོན་ཤག་གསུང་གི་འདུག་ར། འདི་འདྲས་མ་གཞི་མཁྱེན་རྟོགས་བྱུང་མ་སོང་གསུང་གི་འདུག་འདི་ངས་ག་ནི་ས་གནས་འགོ་འཛིན་གྱི་འཐུས་ཤོར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། སྔོན་ཆད་ན་ཚགས་པར་ནང་མ་ཐོན་གོང་ནས་ས་གནས་ཀྱིས་ཡར་ཞུ་དགོས་ཀྱི་རེད། འདི་མ་ཞུ་བས་འདི་ཏག་ཏག་བསྡད་མི་འདུག་ཞུ་ཡ་ཡིན་ར། འདི་ད་ལྟ་འདི་གནད་དོན་འདི་སྒང་ལ་ཁ་གསལ་པོ་ཅིག་གསུང་གནང་ཐུབ་ན་ཡག་པོ་འདུག་སྤྱིར་བཏང་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འདི་སྒང་ལ་བཟོད་སྒོམ་ཀླད་ཀོར་ཡིན་གསུང་གི་ཡོད་རེད། ད་འདི་མི་འདི་སུ་རེད། གནས་སྟངས་འདི་ག་རེ་ཆགས་རེད། གནས་སྟངས་འདི་ང་ཚོ་ཁ་གསལ་པོ་བྱས་མེད་དུས། འདི་གནས་སྟངས་ཁ་གསལ་པོ་བཟོ་དགོས་འདུག་ཞུ་ཡ་ཡིན། མཐའ་མ་དེ་ལ་བཀའ་མོལ་གཉིས་སྐད་ཆ་གཉིས་ཞུ་ཡ་ཡོད། གཅིག་འདི་ད་ལྟ་སྔོན་ལ་ཨར་ལས་ཀྱི་འཛུགས་སྐྲུན་མང་པོ་ཅིག་གནང་ཡོད་རེད། འདི་དངོས་གནས་དཔེ་ཡག་པོ་བྱུང་ཤག་ལས་བྱེད་ཀྱི་ལས་ཤག་དང་དེ་ཚོ་ཐོག་ལ་དཀའ་ངལ་མང་པོ་ཅིག་སངས་ཡོད་རེད། ཡིན་ནའི་ངེད་ཀྱིས་འབོད་སྐུལ་ཞུ་ཡ་གཅིག་ལ། ད་ཨར་ལས་འདི་ནང་ལ་མར་ཁང་མིག་ད་ཁང་མིག་ཐོག་ལ་ད་མར་བགོ་འགྲེམས་གནང་དུས་ད་གནས་རིམ་རང་ཐོག་ནས་ཕེབས་ཀྱི་ཡོད་རེད་པ། གནས་རིམ་གཅིག་པོ་ཅིག་མིན་པ་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ད་དགོས་མཁོ་སྒང་ལ་ཏོག་ཙམ་ཅིག་གནང་ཡག་གི་ཐབས་ལམ་ཅིག་ཡོད་ན་དེ་འདི་ཅིག་ཞུ་ཡ་བྱས། མཐའ་མ་དེ་ལ་ད་ལྟ་ཕྱག་རོགས་སྤྱི་འཐུས་གཅིག་གིས་ཁྱིའི་གི་དཀའ་ངལ་ཅིག་གསུང་གི་འདུག་ད་སོ་སོ་དེ་ལ་རྒྱུན་ལས་བྱས་ནས་བསྡད་ཀྱི་ཡོད་དུས། ང་རང་ཚོའི་ཕ་གིའི་ལས་ཤག་བཙགས་འདུག་པ་ལས་ཁྱི་ཞེ་པོ་ཅིག་མང་པོ་བྱས། ཁྱི་མང་པོ་ཡོད་པའི་དཀའ་ངལ་མེད། སོ་སོ་འདྲ་བོ་ཡིན་ན་ཁྱི་ལ་དགའ་བོ་ཡོད། ཡིན་ནའི་ཁྱི་དེ་ཚོ་གིས་སྤུ་གུ་མང་པོ་ཅིག་ལ་སོ་བརྒྱབ། སོ་སོ་རང་གི་སྤུ་གུ་ལ་སོ་བརྒྱབ་ཟེར་བ། དེ་འདྲ་སོ་བརྒྱབ་དུས་དེ་ཚོ་གིས་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་འདི་ལ་ཡག་པོ་ཅིག་གདོང་ལེན་གནང་ཡག་གི་ཐབས་ལམ་བྱུང་ན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་གཅིག་ནང་སྲིད་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསྔགས་བརྗོད་གནང་བ་དེ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དྲི་བ་དང་པོ་དེ། གཞུང་ལམ་གངས་སྐྱིད་ཁུལ་ལ་ཡང་གཞུང་ལམ་ཉམས་གསོ་དང་མཛེས་བཟོ་ཟེར་ཡ་དེ་སྤྱིར་བཏང་ཞེ་དྲག་ཡག་པོ་བྱུང་བཞག་འདུག་སྟེ། ད་དེ་ཁྱི་རྐྱང་མང་པོ་ཞེ་པོ་ཅིག་ཆགས་ཤག་བྱས་ནས་དེ་ཚོའི་ཐོག་ལ་ཡང་ནི་མཛེས་བཟོའི་གི་རྣམ་པ་འདྲ་དེ་ཁྱི་མང་དྲགས་པའི་གི་བརླག་འགྲོ་གི་འདུག་གསུང་ཡ་གི་ལས་བྱེད་དེ་རེད་ཤག་ད་དེ་ངས་དེ་ག་ཚོད་ཙམ་ཅིག་གསལ་པོ་ཞུ་ཐུབ་འགྲོ་ཡོད་དམ་མེད་དམ་དེ་ཞུ་ཐུབ་མི་འདུག་ད་རྣམ་པ་ཚོ་ཕྱི་རྒྱལ་ལ་ཕར་ཕེབས་མཁན་མང་པོ་ཡིན་པ་ཡིན་དུས། ཕྱི་རྒྱལ་ལ་ཡང་ཁྱི་ཉར་མཁན་དེ་ཚོ་གིས་ཨམ་ཕྲག་ནང་ལ་ཡང་ཆུ་ཤོར་ཆ་ཚང་ཁྱི་ལག་ཤུབས་དེ་ཚོ་གོན་བྱས་ནས། ཨ་ནི་ཅི་ས་ཤིང་ནགས་འདྲ་ཅིག་ནང་ལ་དཔེར་ན་བཙོག་པ་ཞིག་བཏང་པ་ཡིན་ནའི་འདི་ཤིང་ནགས་རེད་བསམ་མ་ཡིན་པ། ལམ་སང་ལག་ཤུབས་དེ་ཡར་གོན། ཆུ་ཤོར་དེ་ནང་ལ་བཙོག་པ་དེ་བླུགས་བྱས་ནས་ཁོ་རང་གད་སྙིགས་འཕེན་ས་དེ་ནང་དེ་ཏག་ཏག་བླུགས་ཡོང་གི་ཡོད་རེད། ད་འདི་ང་ཚོ་གི་ད་མི་མང་ཚོ་ཕར་བཞག་བྱས་ནས་ལས་བྱེད་ཚོ་ཐོག་ལ་ཡང་འདི་གོམས་གཤིས་འདི་ད་ལྟ་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ག་པར་བཏང་དགོས་ན་འདི་སྤྱི་པའི་ས་རེད། ང་ཆག་མི་དགོས་དྲན་བྱས་བྱས་ནས་བཏང་བཅུག་མ་གཏོགས་དེ་འདྲའི་གི་ཅིག་ཕར་བཟང་སྤྱོད་དང་ལྡན་པའི་གི་ཁྱི་ གསོག་ཉར་བྱེད་ཡག་གི་ལམ་ལུགས་དེ་ཚད་དང་ལྡན་པ་ཅིག་ང་ཚོ་བོད་པའི་ཐོག་ལ་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཡང་ངས་ད་རིང་འདིར་ཡ། ཁྱི་དེ་མེད་པ་བཟོ་ཡ་ལ་ཡ་ཆ་ཚང་ཁས་ག་ལེན་ཐུབ་ཡ་མི་འདུག་མི་འདུག་སྟེ་དེ་ཚོ་ཨ་ནི་དེ་བཀའ་ཤག་ལ་ཡ་སྙན་སེང་ཞུས་བྱས་ནས་ལས་ཁུངས་ཨ་ནི་འབྲེལ་བ་ག་པ་ག་པ་ཆགས་ཀྱི་རེད། དེ་ཚོའི་ཐོག་ལ་མ་འོངས་ག་རེ་གནང་དགོས་ཀྱི་འདུག་དཔེར་ན་འཕྲོད་ང་རང་གིས་ཤེས་ཚོད་བྱས་པ་ཡིན་ན་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡ་གཅིག་ཁྱི་དེ་ཚོའི་རིགས་དེ་སྐྱེ་འཕེལ་མ་ཡོང་ཡ་དོན་དག་ལ་ཡ་ཨ་ནི། སྐྱེ་ཡ་སྔོན་འགོག་བྱེད་ཡག་གི་མཚོན་པའི་ཅིག་ཐབས་ལམ་གང་ལ་གང་འཚམ། ད་ནང་བཞིན་ཁྱི་སྨྱོན་པ་མ་ཡོང་ཡ་དེ་ཚོ་ལ་ཡ་ཅིག་ཁབ་རྒྱག་ཡ་མཚོན་པའི་གི་ཏན་ཏན་འབད་བརྩོན་མང་པོ་གནང་ཡོད་རེད་དྲན་གྱི་འདུག་ད་མ་འོངས་པ་ལ་ཡ་དེ་ཚོའི་རིགས་དེ་མ་ཡོང་ཡ་ལ་ཡ་ག་རེ་ཆགས་ཀྱི་འདུག་ཏན་ཏན་བཀའ་ཤག་ལྷན་རྒྱས་ལ་ཡ་སྙན་སེང་ཞུས་ནས་ཨ་ནི། རྗེས་མ་ག་རེ་ཆགས་ཀྱི་འདུག་གཟིགས་ཡ་ཡོད་བསྡད་པ་ཞིག་ཕལ་ཆེར་བཟོ་ཐུབ་ཀྱི་རེད་དྲན་གྱི་ཡོད། ད་དེ་ནས་གཉིས་པ་དེ་ད་ལམ་ཁ་གཡས་གཡོན་ལ་ཡ་སྦག་སྦག་མང་པོ་ཡོད་རེད། མོ་ཊ་མང་པོ་ཡོད་རེད། ད་ང་རང་ཚོའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཡ་ཐོག་མར་དགོངས་པ་བཞེས་ཡ་དེ། ཚོགས་ཁང་ད་ལྟ་ང་ཚོ་T་བིལ་ཌིང་གི་འོག་དེ་ཡ་སྦག་སྦག་30། སྦག་སྦག་ཕལ་ཆེར་60་ཙམ་ཞིག་ཡིན་ས་ཡོད། སྦག་སྦག་60་ཙམ་ཞིག་དང་མོ་ཊ་20 30་ཅིག་བཞག་ཡག་གི་ཆ་རྐྱེན་གོ་ཆ་ཚང་རྐང་བཙུགས་ནས་བཟོས་བཞག་པའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ལྟ་འདེམས་བསྐོ་ལྷན་ཁང་དང་ཕྱི་དྲིལ་གཉིས་ཀྱི་བར་དུ་དེ་ཡང་ཨོ་པན་ཡང་སྦག་སྦག་བཞག་སའི་གི་དེ་གཅིག་ལས་ཡོད་རེད། སོང་ཙང་ད་བསྟན་པ་དེ་ད་རིང་དེའི་གྲོས་ཚོགས་ད་ཚང་མས་ཀྱི་གཟིགས་ཀྱི་ཡོད་པ་ཡིན་དུས་བསྟན་པ་དེ་ང་རང་ཚོའི་མིག་གི་སྔོན་ལ་ཤེས་ཀྱི་འདུག་བཞག་ཆོག་གི་མ་རེད་ཟེར་སའི་གི་ས་ཆའི་སྒང་ལ་ཡང་ང་རང་ཚོའི་མོ་ཊ་དེ་ཨང་དང་པོ་བཞག་ཡོང་གི་འདུག་སྦག་སྦག་དེ་མ་བཞག་ཟེར་ས་དེ་སྒང་ལ་ཡང་ཨང་དང་པོ་ང་རང་ཚོའི་མིག་གིས་བཞག་ཡོང་གི་འདུག་སོང་ཙང་ད་ང་རང་ཚོའི་མིག་གིས་བཞག་བཞག་སའི་གི་ཉེ་འཁོར་ལ་ཡང་མོ་ཊ་སྦག་སྦག་གང་རུང་བཞག་ཡོད་པ་ཡིན་ན་ད་རྒྱ་གར་ལ་འདི་ག་རེ་བཞག་གི་ཡོད་ཟེར་དུས་དེ་ལྟོས་དང་ཁྱོད་ཚོ་དེ། དེ་ཚོ་སུའི་མོ་ཊ་དེ་བཞག་མི་འདུག་གས། ཞེས་བྱས་ནས་ཕར་ཉེས་རྡུང་བཏང་ཡ་ཚབ་ལ་ཡ་ཚུར་ཉེས་རྡུང་ཟེར་ཡ་གི་ཉེན་ཁའི་མཚམས་ལ་ཡ་ལས་འགྲོ་ལས་འགྲོ་ཏན་ཏན་བྱེད་བསྡད་ཀྱི་འདུག་ཡིན་དུས་ད་ལྟ་རིང་ལས་རིམ་འདིའི་ཐོག་ནས་ཡ་དཔེར་ན་ལས་བྱེད་རེད་གངས་སྐྱིད་ཁུལ་ལ་ཡ་བཞུགས་བསྡད་མཁན་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ། བཞག་སའི་གི་ས་ཆ་ག་པར་བཟོས་བཞག་པ་དེ་གི་ནང་ལ་ཡ་ཡིན་ལུགས་ཚུལ་མཐུན་བཞག་དགོས་ཡ་གནད་འགག་རེད་ཤག་ད་མཐའ་མའི་དེ་པ་མ་ཤོང་པ་བྱེད་བྱས་ནས་མ་ཤོང་པ་བྱས་ལམ་ཁ་ཟུར་གཡས་གཡོན་ལ་བཞག་པ་ཡིན་ན་ཁོ་བཞག་ལུགས་བཞག་སྟངས་རེད། མོ་ཊ་ཡར་མར་གཉིས་འགྲོ་ཡ་ལ་ཡང་འགྲོ་ལམ་གྱི་གང་ལྟར་ས་ཆ་གུ་ཡངས་ཡོད་བསྡད་པ་ཟུར་ལ་ཕར་བཞག་ཡ་བཟོ་འདྲ་འདྲ་དེ་ཚོ་དགོངས་པ་བཞེས་པ་ཡིན་ན་གཅིག་གིས་ཡ་རབས་བྱས་གནང་པ་ཡིན་ན་གཉིས་ཀྱིས་གནང་ཡོང་གི་རེད། གཅིག་གིས་དེ་དཔེ་བལྟ་ཡོང་གི་རེད། རིམ་པས་རིམ་པས་བྱས་ན་ནི་ཡུལ་མི་གི་ཚོ་གིས་ཨའོ་འདི་འདི་འདྲའི་བཞག་དགོས་འདུག་བ་བསམ་ཡ་གི་ཅིག་གནད་འགག་དེ་ཁོ་རང་ཚོས་ཤེས་ཕྱིན་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་གི་གནས་སྟངས་ཅིག་མ་གཏོགས་ད་ང་ཚོས་འདིའི་ཐོག་ལ་ཡ་ཅིག་ཞེ་པོ་བཟོ་ས་སླེབས་ཡོང་དུས་སྒང་ལ་ཡ་རྒྱུ་ནས། དེ་ང་ཚོའི་བཀའ་དེ་ད་གང་ལྟར་བོད་མི་ནང་ཁུལ་ལ་ཡ་འགྲོ་ཡ་གི་ཧ་ལམ་ལམ་ཁ་དེ་མེད་བསྡད་པའི་བཟོ་འདྲ་ཅིག་སྐབས་རེ་ཡིད་ཐང་ཆད་དགོས་ཡ་བཟོ་འདྲ་དེ་འདྲའི་ཆགས་འགྲོ་བྱེད་ཀྱི་འདུག་ད་དེ་ཚོ་མ་ཡོང་ཡ་ང་ཚོའི་གི་བོད་ང་རང་ཚོའི་གདོང་པ་སྟོན་མ་དགོས་བྱས་ནས་ཕྱི་རྒྱལ་གྱི་ཅིག་གི་ད་སྒྲིག་ཆས་གཡོག་བྱས་བཞག་པ་དེ་ཚོ་ད་ག་སེ་ཁོང་ཚོ་དང་བླངས་བྱས་སླེབས་ཡོད་མ་རེད། ང་ཚོ་དེ་ཚོ་གླ་ཆ་སྤྲད་བསྡད་དགོས་པ་རེད། ད་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་ཕ་གིར་བཞག་པ་ཙམ་རེད་མ་གཏོགས་ཅིག་ཡ་ཚུར་ཅིག་འགྲིག་གི་མི་འདུག་བཤད་ཡ་གང་དེ་དེ་ལས་ཕར་ཙམ་ཅིག་མང་ཙམ་ཅིག་བཤད་ཡོང་དུས་ཁོ་རང་ཚོ་ཡིན་ནའི་ཅིག་ཕ་གིར་སྒྲིག་སྲུང་བྱེད་ཡ་ཐོག་ལ་རང་བཞིན་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་སོང་ཙང་ད་དེ་ཚོ་སླར་ཡང་ཨ་ནི་ད་རིང་གྲོས་ཚོགས་ར་བ་འདིའི་བརྒྱུད་བྱས་བྱས་ནས་ད་ཕ་གིར་རླུང་འཕྲིན་གཟིགས་བསྡད་མཁན་དེ་ཚོའི་ཐོག་ནས་ཡ་ཨའོ་ད་དེ་རིང་དེ་འདྲ་ཞིག་བཀའ་མོལ་བྱུང་སོང་། ང་རང་ཚོའི་ངོས་ནས་ཅིག་གནང་དགོས་འདུག་གསུང་ཡ་ཅིག་དགོངས་པ་བཞེས་བྱས་འགྱུར་བ་བཏང་ཐུབ་ཡ་ཅིག་བྱུང་པ་ཡིན་ན་རང་བཞིན་ཁོ་འགྱུར་བ་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་ང་རང་ཚོའི་ངོས་ནས་འདི་པ་ཡི་གེ་འདྲ་ག་རེ་སྦྱར་ཅིག་བྱེད་ཁ་བྱེད་དགོས་རེད་དེ་ཡི་གེ་ཞོགས་ཀས་སྦྱར་དགོས་རེད་དགོང་དག་བཀོག་བཞག་གི་ཡོད་རེད། སྣང་བ་མ་འགྲོ་བའི་གི་ད་གང་ལྟར་རྣམ་འགྱུར་འདྲ་སྟོན་ཞིག་བྱས་ནས། སོང་ཙང་དེ་ཚོ་ད་འབོད་སྐུལ་ཞུ་ཡ་གཅིག་འདུག་ཟིན། དེ་ནས་ད་རྒན་གསོ་ཁང་དང་ཅིག་དེ་ཚོ་ཐོག་ལ་ཡ་ཧ་ལས་པའི་གི་ཅིག་གི་མཐུན་འགྱུར་ཡག་པོ་གནང་ཤག་དེ་ཡ་མ་འོངས་པ་ལ་ཡ་མུ་མཐུད་ཞིག་བྱས་ནས་ཏན་ཏན་གནང་རོགས་བྱེད་ཟེར་ཞིག་ལོས་ཡིན། ཏན་ཏན་ང་ཚོ་ཁ་འདོན་ཞུ་གི་ཡིན། ད་སྤུ་གུ་གི་ཕ་མ་འདུ་ཤེས་འཛིན་སྟངས་དང་ཨ་ནི་བསམ་བློའི་གི་འདུ་ཤེས་འཛིན་སྟངས་དེ་ཚོ་ད་ཅིག་ང་ཚོ་ནང་ཆོས་ཀྱི་འཛིན་གྲྭ་མང་པོ་ཅིག་ཚུགས་ཀྱི་ཡོད་རེད། གཙོ་ཆེ་ཤོས་མེད་ད་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་གི་ད་གསུང་ཆོས་རབ་དང་རིམ་པ་གནང་སྟེ་དེ་ཚོའི་ནང་ལ་ཡང་དེ་ཚོ་དུས་རྒྱུན་དུ་གང་ལྟར་འབྲེལ་བ་ཁོ་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ནས་ད་གང་ལྟར་ཚང་མས་ཀྱི་དགོངས་པ་བཞེས་དགོས་ཞིག་རེད་ཤག་མ་གཏོགས་ནང་སྲིད་ཀྱི་དེ་སྒྲིག་གཞི་འདྲ་ཞིག་བཟོས་ཅིག་འདི་བྱས་ཙང་མི་སོ་སོའི་གི་བསམ་བློའི་ནང་ལ་ཡང་ཕ་མ་ལ་བརྩི་མཐོང་བྱེད་ཡག་གི་བསམ་བློ་ཁོ་མེད་པ་ཡིན་ན་འདི་ལ་ཡང་སྒྲིག་གཞི་འདྲ་བཟོས་ག་རེ་བྱས་པ་ཡིན་ནའི་ནུས་པ་ཐོན་ཐུབ་ཡག་ཅིག་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་སྒང་ལ་ཡང་ད་ས་གནས་ཁག་ལ་ཡང་ནང་ཆོས་ངོ་སྤྲོད་ཀྱིས་མཚོན་པའི་གནང་མཁན་ད་དགེ་བཤེས་བླ་མ་མང་པོ་ཡོད་པ་ཡིན་དུས་དེ་ཚོའི་ཐོག་ནས་ཡང་དུས་རྒྱུན་དུ་གསུང་ཆོས་ག་འདྲ་ཞིག་གང་གནང་གི་ཡོད་ན་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་ཚོའི་ལྟ་གྲུབ་ཐོག་ལ་ཡང་གསུང་བཤད་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆགས་ཀྱི་རེད་དྲན་གྱི་འདུག་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་ཏན་ཏན་ཞུ་གི་ཡིན། ད་ཉམ་ཐག་དེ་རེད། ཉམ་ཐག་ཅིག་ཉུང་རུ་འགྲོ་ཡག་གི་ཚབ་ལ་ཡ་དེ་མང་རུ་འགྲོ་བསྡད་ཡག་བཟོ་དང་འདྲ་དེ་ཚོ་ད་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་ཉམ་ཐག་ཟེར་ཡག་འདྲ་དེ་ང་ཚིག་དེ་ཁོག་པའི་ཅིག་རྒྱུན་མ་འཇུག་པོ་འདྲ་ཞིག་རྩ་བ་རང་ནས་ཡོང་ཐུབ་ཀྱི་མི་འདུག་ཉམ་ཐག་ཉམ་ཐག་ཟེར་ཉམ་ཐག་གི་ཅིག་ཕ་གིའི་ལག་འཁྱེར་འདྲ་ཞིག་ཡོད་ཚར་སོང་ན་ཨ་ནི་སྤྱི་ཚོགས་ནང་གི་PhDགི་ཌིག་རི་ཡོད་བསྡད་པའི་བཟོ་འདྲ་འདྲ་ཞིག་སྤོབས་པ་ཁྱེར་ཅིག་འགྲོ་བསྡད་ཡ་དེ་ངས་རྩ་བ་རང་འགྲིག་གི་མི་འདུག་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དེ་གང་ཡོད་བསྡད་པ་དེ་དངོས་གནས་དྲང་གནས་བོད་ཤེས་ཡོན་དང་ཅིག་དེ་ཚོ་གི་ཐོག་ནས་ཡ་ཧ་ལས་པའི་ནུས་པ་ལྡན་པ་ཅིག་བྱས་ནས་སྤྱི་ཚོགས་དེ་ཕྱུག་པོ་ཞིག་ཆགས་དགོས་ཀྱི་འདུག་མ་གཏོགས་སྤྱི་ཚོགས་དེ་ཉམ་ཐག་གི་སྤྱི་ཚོགས་ཤིག་ཆགས་ཡོང་པ་ཡིན་ན། ང་ཚོ་རྩོད་ལེན་བྱེད་ཡག་དང་ཅིག་དེ་ཚོ་གི་ད་ལས་དོན་ཞེ་དྲག་རྒྱ་ཆེན་པོ་ཡིན་དུས་སྒང་ལ་ཡ་དེ་ཚོ་ལ་ཆ་རྐྱེན་མེད་དུ་མི་རུང་བ་དེ་ཉམ་ཐག་ལག་འཁྱེར་ཁྱེར་ཞིག་བྱས་ནས་ད་ང་ཚོ་ཕལ་ཆེར་རྒྱལ་ཁབ་རང་དབང་རག་ཡག་དང་འཐབ་རྩོད་བྱེད་ཡག་གི་གནས་སྟངས་ཅིག་རྩ་བ་རང་བསྡད་ཀྱི་མ་རེད། དེ་ཡིན་དུས་སྒང་ལ་དེ་ཚོ་གི་ད་གང་ལྟར་སྤྱི་ཚོགས་ནང་ལ་ཉམ་ཐག་ཟེར་ཡག་དེ་རང་བཞིན་ཉུང་རུ་འགྲོ་ཐུབ་ཡག་གི་ཏན་ཏན་ང་ཚོས་འབད་བརྩོན་ཞུ་དགོས་ཡོད་རེད། ད་ཉམ་ཐག་དངོས་ཡིན་བསྡད་པ་དེ་ཚོའི་ཐོག་ལ་ཡ་ཅིག་སྒོར་མོ་1000་1500་དེ་འདྲའི་ཕན་མ་ཕན་བྱེད་དུས་སྒང་ལ་ཡ་ད་ཁོ་ལ་ཅིག་དངོས་སུ་ཁ་ཚ་དགོས་གཏུགས་ཅིག་ཕན་དགོས་ཀྱི་ཡོད། དེ་ཕན་ཡ་ཆེད་དུ་ཁྲ་ལ་ཕྲན་བུ་ཆ་རྐྱེན་བཟང་རུ་བཏང་དུས་སྒང་ལ་ཡ་ཆ་རྐྱེན་བཟང་རུ་བཏང་པ་ཁོས་ཀྱི་ཉམ་ཐག་གནས་ལས་གྲོལ་ཡ་གི་ཚབ་ལ་ཡ་ཉམ་ཐག་མང་རུ་འགྲོ་ཡོང་བ་འདྲ་དེ་འདྲའི་གི་ད་ཉམ་ཐག་ནང་འཛུལ་བ་ཡིན་ན། ཞེ་པོ་རག་གི་འདུག་བསམ་ཡག་གི་དེ་འདྲའི་བསམ་བློ་འཁོར་ཞིག་བྱས་ནས་གང་ལྟར་དེ་ཏན་ཏན་ཡོང་བསྡད་ཀྱི་འདུག་སོང་ཙང་དེ་ཚོའི་རིགས་དེ་ད་ཅིག་གི་ནང་སྲིད་ཙམ་མ་ཡིན་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ཁག་ལ་ཕེབས་པའི་སྒང་ལ་ཡ་མི་མང་ཚོ་ཐོག་ལ་ཡ་སྐབས་ནས་དུས་སུ་ལམ་སྟོན་གནང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཆགས་ཀྱི་རེད་དྲན་གྱི་འདུག་ད་ན་གཞོན་ལས་རིགས་སྦྱོང་བརྡར་ཟེར་ཡ་དེ་ཚོ་ཅིག་ང་ཚོས་གི་གང་ཐུབ་ཐུབ་ཅིག་ཏན་ཏན་ཞུ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ན་མུ་མཐུད་ཞུ་གི་ཡིན། ད་མི་མང་རུ་འགྲོ་ཡ་དང་ཤུགས་ཆེ་རུ་བཏང་ང་ཚོའི་ངོས་ནས་ལོ་གཅིག་ནང་ལ་མི་100་200་འཛུལ་བ་ཡིན་ནའི་སྐོར་ལ་ཡ་དངུལ་སྤྲད་ཡ་དང་ཆ་རྐྱེན་བསྐྲུན་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། ཡོད་རེད་དེ་ད་གསལ་བསྒྲགས་མང་པོ་བཏང་ཡོང་དུས་སྒང་ལ་ཡ་ཞུགས་མཁན་མེད་པ་ཆགས་ཡོང་དུས་སྒང་ལ་ཡ་དེ་ང་ཚོ་བཟོ་ཐབས་ཁག་མི་འདུག་དེ་ཚོའི་ཐོག་ལ་ཏན་ཏན་དགོངས་འཆར་གནང་པ་གཞིར་བཟུང་གིས་ང་ཚོས་འབད་བརྩོན་ཞུ་ཆོག་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འབྱུང་བའི་གི་ད་གནོད་སྐྱོན་དང་གནོད་འཚེ་ཕོག་པ་དང་ཅི་དེ་ཚོའི་ཐོག་ལ་ཡ་ལམ་སྟོན་ཙམ་མ་ཡིན་པའི་གི་ཟབ་སྦྱོང་ཏན་ཏན་གནང་དགོས་འདུག་ཟེར་ཡ་འདི་དངོས་ཡོད་རྒྱུ་མཚན་ལྡན་པ་རེད་ཤག་ཕལ་ཆེར་ད་ལོ་ཚུན་ནས་ང་ཚོ་ཕར་འགོ་བཙུགས་ཤིག་བྱས་ནས་ཟབ་སྦྱོང་ཏན་ཏན་ང་ཚོ་ཕུལ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན། ད་མཉམ་འབྲེལ་དང་ཅིག་སྒྲིག་འཛུགས་གཉིས་ཀྱི་ཁྲོམ་རའི་གི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་འདུག་དམིགས་བསལ་གྱི་མི་མང་གི་ཐོན་སྐྱེད་བཟོས་བཞག་པ་དེ་ཚོའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་Certified Brandingའདྲ་དེ་འདྲའི་གི་ཅིག་ཆ་རྐྱེན་ཡོད་རེད་ཡོད་མ་རེད་དེ་བཀའ་གནང་གི་འདུག་རྩ་བའི་ད་ཆེ་ཆུང་ཙམ་ཅིག་རེད་མ་གཏོགས་ཅིག་གི་ཡ་ང་ཚོའི་གི་སྲོལ་རྒྱུན་སོ་ནམ་དང་ཅིག་དེ་ཚོའི་རིགས་དེ་ཕྱིར་ཚོང་བྱེད་ཡ་ལ་ཡ་ལག་ཁྱེར་ཅིག་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ལག་ཁྱེར་དེ་ཚོའི་རིགས་དེ་ང་ཚོ་ལོ་ནས་ལོ་བར་དུས་འགྱངས་བྱེད་བྱས་ནས་དེ་འདྲའི་གི་ཐོན་སྐྱེད་གང་ཐོན་བཞག་པ་དེ་Brandingའདིའི་ཐོག་ནས་ཡ་ང་ཚོས་ཚོང་སྒྱུར་བྱེད་ཡ་གི་ལམ་ཁ་དེ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ག་ཚོད་ཚོང་སྒྱུར་ག་ཚོད་བྱེད་ཐུབ་མིན་ལ་མ་ལྟོས་པའི་གི་གང་ལྟར་ཚད་དང་ལྡན་པ་ཞིག་ཡོང་ཡ་ལ་ཡ་དེ་ཚོ་གི་ལོ་རེའི་གི་ཅིག་གི་ལག་ཁྱེར་དེའི་གི་དོད་ཕུལ་ཡ་མཚོན་པའི་གི་གང་ལྟར་མཐུན་འགྱུར་ཆ་ཚང་ང་ཚོ་ནང་སྲིད་ལས་ཁུངས་ཀྱིས་ཞུ་བསྡད་ཀྱི་ཡོད། ད་བལ་ཡུལ་ནང་ལ་ཡ་ཨ་རིའི་རོགས་དངུལ་གྱི་20%ཐམ་པ་ཆ་ཚང་ཅིག་ལེན་ཐུབ་མ་ཐུབ་ཆགས་ཀྱི་ཡོད་ན་ཁྱད་ལས་པ་ཟུར་དུ་བཏང་དགོས་འདུག་ནས་བཏང་བྱེད་བཞིན་དེ་ཚོའི་ཐོག་ལ་ཡ་གང་ལྟར་དོན་དག་སོན་པ་ཅིག་གནང་དགོས་འདུག་གསུང་ཡ་དེ་ཏན་ཏན་ཡ་སྐུ་ངོ་དཔལ་ལྡན་སྐུ་ངོ་བཀའ་བློན་རྣམ་པ་ཚང་མ་བསྡད་ཡོད་རེད། བཀའ་ཤག་ལ་དེའི་ཐོག་ལ་ཡ་ཏན་ཏན་ང་ཚོ་བཀའ་བསྡུར་ཞུས་བྱས་བྱས་ནས་དོན་འབྲས་ཡོང་བ་ཅིག་ཞུ་གི་ཡིན་ཞུ་ཡ་ཡིན། ད་ན་གཞིས་ཆགས་ནང་ལ་ཡ་དཔེར་ན་ད་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ ལས་རིགས་ཐོག་ལ་དོ་སྣང་བྱེད་མཁན་དེ་མང་རུ་འགྲོ་གི་འདུག་སོང་ཙང་དེ་ཚོའི་ཐོག་ལ་ཡ་མུ་མཐུད་ཅིག་བྱས་ནས་རྒྱ་སྐྱེད་གནང་ཡག་གི་དགོངས་འཆར་གནང་སོང་། ད་ག་རང་ཞུས་ཆོག་པ་བྱེད་ཞུ་ཡ་ཡིན། ད་སིམ་ལའི་གི་གནས་སྟངས་དེ་ད་ས་གནས་འགོ་འཛིན་གྱི་འཐུས་ཤོར་ཕྱིན་པ་ལ་ཡ་ངོས་འཛིན་གནང་པ་ཡིན་ནའི་དེ་གནང་ཆོག་གི་མ་རེད་ཟེར་བྱས་ནས་ངས་ཞུ་ཡག་གི་གནས་སྟངས་ཅིག་ཧ་ལམ་བསྡད་ཀྱི་མི་འདུག་ག་ཟེར་གནས་ཚུལ་དེ་ཚོ་བྱུང་པའི་སྒང་ལ་ཡ་སྐབས་ཐོག་རང་ལ་ཡ་སྙན་སེང་དགོས་ཀྱི་ཡོད་རེད། ད་ང་ཚོ་ཚགས་པར་གྱི་བརྒྱུད་རིམ་གྱི་ཐོག་ནས་ཤེས་པ་ཞིག་རེད་མ་གཏོགས། དེ་ཡིན་ན་མ་སྙན་སེང་ཞུས་པའི་གནས་སྟངས་དེ་འདྲ་ག་ཆགས་ཡོད་མ་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་གང་ཨ་ནི་ཁ་གསལ་གང་ཁ་གསལ་གསལ་ཅིག་བཀའ་གནང་དགོས་འདུག་གསུངས་སོང་སྟེ། ད་གང་ལྟར་ངས་གང་ཤེས་པ་དེ་ད་ལྟ་གྲོས་ཚོགས་ར་བའི་ནང་ལ་གང་ཞུས་བཞག་པ་དེ་ལས་ལྷག་ག་ག་གེ་ཤེས་ཀྱི་མེད། སོང་ཙང་ཨ་ནི་དེའི་ཐོག་ལ་ཡང་བསྐྱར་དུ་ཡང་དེ་ཚོའི་ཐོག་ལ་ཞིབ་ཕྲ་ཞིབ་པ་ཅིག་མིའི་མིང་དང་ཅིག་བྱས་ནས་ལོ་ཚོད་ནས་བྱས་དུས་ཚོད་ཆུ་ཚོད་སྐར་མ་སྐར་གྲངས་ག་བ་ལ་ཡང་ཨེ་ཊེམ་བྱས་པ་རེད། ཅིག་དེ་ཚོ་རིགས་དེ་ཞིབ་ཅིང་ཕྲ་བ་མཁྱེན་དགོས་ཀྱི་ཡོད་ན་ཏན་ཏན་ང་ཚོ་ས་གནས་ལ་ཡང་རྩད་གཅོད་ཞུས་ནས་ཨ་ནི་ཕར་ལན་གསལ་ཡོད་པ་ཞིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་གངས་སྐྱིད་ཁུལ་ལ་ལས་ཤག་རེད་ཅིག་དེ་ཚོ་ཐོག་ནས་མཐུན་རྐྱེན་ཧ་ལས་པའི་ཡག་པོ་རེད་ཤག་མ་འོངས་པ་ལ་ཡིན་ནའི་ཅིག་སྒུག་ཐོ་དང་ཅིག་དེ་ཚོ་ནང་ལ་ཡང་ཁུར་མ་དགོས་ཐོག་ནས་དམིགས་བསལ་ཡང་དགོངས་བཞེས་གནང་ཡ་འདྲ་དེ་འདྲའི་ཐོག་ལ་ཡང་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ཡ་བཀའ་གནང་སོང་། ད་བོད་ཚོ་གསར་དུ་ཕེབས་བཞག་པའི་གི་ཕ་གི་གི་ཁྱིམ་ཚང་ཅིག་སྡོད་ཁང་མཁོ་སྤྲོད་བྱེད་ཡ་དེ་ཚོའི་རིགས་དེ་ཐོག་མར་རང་ནས་ཐོ་གཞུང་ལེན་པའི་སྒང་ལ་ཡང་ནང་མི་མི་འབོར་མང་ཉུང་ལ་དཔག་པའི་གི་ཁང་པའི་གི་རྒྱ་ཁྱོན་ཅིག་ཚད་གཞི་བཟོ་གི་ཡོད་རེད། ཁོ་གཞི་བཟུང་ཅིག་བྱས་ན་ད་གཡས་ལ་དགོས་ཀྱི་འདུག་དང་གཡོན་ལ་དགོས་ཀྱི་འདུག་དེ་འདྲའི་ཁྱིམ་ཚང་བཞི་ནང་མི་ལྔ་འདྲ་འདྲ་ཡིན་བསྡད་པ་ཅིག་ད་ཁང་པ་ལྔ་ཡོད་པ་ནི་ལྔ་དེ་ནང་ཁུལ་ད་རྒྱན་རྒྱབ་པ་རང་རེད་མ་གཏོགས་ཁྱེད་རང་དང་པོ་ལེན་ཁྱེད་རང་གཉིས་པ་ལེན་ཟེར་ཡ་གི་དེ་གནས་བབ་དེ་བསྡད་ཀྱི་ཡོད་མ་རེད། ད་ལས་བྱེད་ཀྱི་ལས་ཤག་དེ་ཚོ་ཡིན་པ་ཡིན་ན་ནི་གནས་རིམ་དང་འབྱོར་སྔ་རྟིང་དང་ཅིག་ཁོ་རང་ཁོ་རང་གི་སྒྲིག་གཞི་ཡོད་རེད། སྒྲིག་གཞི་གཞིར་བཟུང་འགྲོ་བས་མ་གཏོགས་སྒྲིག་གཞི་ལས་འགལ་བ་ཅིག་ང་ཚོ་དམིགས་བསལ་བྱེད་ཡ་གང་མེད་པ་ཡིན་དུས། གལ་སྲིད་སྒྲིག་གཞི་ལས་ཡང་འགལ་བའི་གི་ལམ་ལུགས་ཅིག་ཐོག་འགྲོ་དགོས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཐོག་ནས་ཡང་སྒྲིག་གཞི་བསྐྱར་བཅོས་བཏང་གནང་པ་ཡིན་ན་ང་ཚོ་ལས་ཀ་ལས་བདེ་པོ་ཆགས་ཀྱི་རེད་ཞུ་བ་ཡིན། ཐུགས་རྗེ་གནང་ཚོགས་གཙོ། སྤྱི་འཐུས་པད་མ་ཆོས་འཛོམས་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྙིང་བསྡུས་ལས་བསྡོམས་དེ་ཐུགས་རྗེ་ཆེ་ཞུས་པའི་ཐོག་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ད་ལྟ་ལས་བསྡོམས་ཀྱི་དེའི་ནང་ལ་ཨ་ནི་ནིའུ་ཡོག་ནིའུ་ཇར་སི། ཝར་མོན་ཊ་བོད་མི་ཚོ་མཇལ་འཕྲད་བྱུང་པའི་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ཐོག་ལ་ཨ་ནི་བཀའ་སློབ་འདུག་གནང་བ་ཡིན་ཞེས་འདི་ནང་འཁོད་བཞག་འདི་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ང་ཁ་ཤོར་དྲི་བ་གཅིག་ཞུ་ཡ་ཡོད། འདི་ཤོག་གྲངས་ལས་བསྡོམས་ཤོག་གྲངས་12། ཨ་ནི་ཡར་རྒྱས་འཛུགས་སྐྲུན་ལས་གཞི་ལག་བསྟར་ཟེར་འདིའི་ཐོག་ལ་ང་དྲི་བ་གསུམ་ཅིག་ཡོད། ད་ལྟ་ཨ་རིའི་རོགས་དངུལ་ད་USAID་གི་རོགས་དངུལ་དེ་ཨ་ནི་སྦེ་ལ་ཀོ་པིའི་གཞིས་ཆགས་ཨ་ནི་ག་ཞུ་རེད། ཤིང་སྣ་དང་མེ་ཏོག་དང་ཨ་ནི་ཚལ་ཞིང་སྨན་རྩྭ་ལ་སོགས་པ་དེ་འདྲས་ཀྱི་ཕ་གིའི་ལས་འཆར་ཅིག་སྤེལ་གནང་ཡོད་བྱས་ནས་འདུག་འདུག་དེའི་ཐོག་ལ་ག་རེ་དྲི་བ་དེ་འདི་ཡིན། འདི་ལས་འཆར་འདི་ག་ཚད་གནས་ཡོད་རེད། སྔོན་པོ། དྲི་བ་གཉིས་པ་དེ་ལས་འཆར་དེ་རྒྱ་ཆེ་ལོས་བྱིན་ན། ད་ཤིང་སྣ་རེ་བྱིན་པ་ཡིན་ན་ཤིང་སྡོང་ག་ཚད་རེ་བཏབ་གནང་ཡག་གི་ལས་འཆར་དེའི་ནང་འཆར་གཞི་ཡོད་ན་དེ་འདྲས་ཅིག་ཧ་གོ་འདོད་བྱུང་། མི་སྤྱི་བཏང་ལས་འཆར་དེ་གི་དམིགས་ཡུལ་དེ་དངོས་གནས་ཡག་པོ་ཞེ་དྲག་འདུག་ཅིག་མི་མང་ལ་ག་ཞུ་རེད། ཚོང་འབྲེལ་གྱི་ཐོག་ནས་ཅིག་ཐུགས་ཕན་གསོས་ཡག་དང་ཅིག་རང་ཁ་རང་གསོ་ཡོང་ཡག་གི་དེ་འདྲས་དམིགས་ཡུལ་ཅིག་སོང་ཙང་དེ་ངས་ནང་སྲིད་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལས་གཞི་འདི་ནང་བཞིན་ཨ་ནི་ད་ལྟ་གཞིས་ཆགས་ཁག་མང་པོ་ཡོད་རེད། གཞིས་ཆགས་སྐྱོ་པོ་ཆུང་ཆུང་མང་པོ་ཡོད་རེད། ཁོང་ཚོ་ལ་དེ་འདྲས་ཀྱི་ལས་འཆར་དགོངས་བཞེས་གནང་ཡོད་ན་མེད་ན་འདི་བྱས་དྲི་བ་ཅིག་ཡིན། དྲི་བ་འདི་ཅིག་བྱས། ད་ངའི་དྲི་བ་ཐུང་ཐུང་ཅིག་ཡིན། འདི་གའི་དེ་ལ་ང་ཅིག་ལྗགས་ལན་ཅིག་དགོས་ཀྱི་འདུག་ཨ་ནི་ད་ལྟའི་མཐའ་སྡོམ་དེ་ལ་ད་འདི་ཅིག་ཞུ་ཡ་ཡིན། ད་ཅི་གོང་དུ་སྤྱི་འཐུས་ཁ་ཤས་ཅིག་ད་ལྟ་སིམ་ལ་ད་བུ་མོ་ཆུང་ཆུང་ཞིག་རེད། ལོ་10་བྱས་པ་ཅིག་ད་སྤུ་གུ་རང་རེད། ཁོ་རང་ལ་ད་ཅིག་བཙན་གཡེམ་བྱས་པ་ཅིག་སྐྱེས་པ་ ལོ་35བྱས་པ་ཅིག་འདི་ན་བྱས་པ་རེད་ཟེར་ནས་གོ་དུས་སྒང་ལ་དངོས་གནས་བློ་ཕམ་ཆེན་པོ་ཅིག་དང་སྐྱེས་པ་དེ་དངོས་གནས་ཚབས་ཆེན་དངོས་གནས་ཞབས་འདྲེན་དངོས་གནས་དྲང་གནས་ཡག་པོ་མེད་པ་ཅིག་ངོས་འཛིན་ཞུ་གི་ཡོད། འདིའི་ཐོག་ལས་ནི་མི་ནང་སྲིད་ཀྱིས་ཐུགས་སྣང་གནང་བ་ཡིན། ད་ལྟ་ཚགས་པར་ནས་ཐོན་ནས་འདི་གནང་བ་ཐུགས་སྣང་གནང་བ་རྩད་གཅོད་གནང་བ་དེ་ལས་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ནའི་འདི་འདྲའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་zero tolerance གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཅེས་འདི་ཞུ་འདོད་བྱུང་། ཨ་ནི་དེ་ལས་ད་སྣོན་པ་ཞུ་ཡ་གང་ཡང་མི་འདུག་འགྲེལ་བཤད་མང་པོ་བཀའ་བློན་མཆོག་ནས་གནང་གྲུབ་སོང་། ཡིན་ནའི་ངའི་ད་ལྟ་ཅིག་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞིའི་ཐོག་ལ་དྲི་བ་གསུམ་དེ་ལ་ང་བཀའ་ལན་ཅིག་གནང་རོགས་གནང་ཟེར་འདི་ཞུ་འདོད་བྱུང་། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ་འདི་ཨ་ནི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཞེས་ཨ་ནི་ནང་ལ་ཡ་གཅིག་གི་ད་ཞིབ་ཚགས་པོ་དང་ཨ་ནི་གནད་དོན་ནང་གི་གནད་དོན་རེ་གང་ཅི་དཔེ་ཡག་པོ་ཞེ་པོ་ཅིག་བྱུང་འདུག་དེ་འདྲ་ཡིན་པ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་དབུས་པའི་དྲུང་ཆེ་དང་ལས་བྱེད་རྣམ་པ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། དེ་ག་ནང་བཞིན་པའི་གཅིག་གི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རྒྱས་པའི་གི་ཐོག་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་དྲི་བ་དང་དེ་དོགས་གཅོད་ཞུ་དགོས་ཡ་གི་རིགས་མང་པོ་ཅིག་དེའི་ནང་ལ་གསལ་པོ་ཞེ་པོ་ཅིག་དུས་རྒྱུན་དང་མ་འདྲ་བ་འདྲ་པོ་ཅིག་ཚོར་སྣང་ཞིབ་ཚགས་པོ་ཞེ་པོ་ཅིག་གནང་འདུག་དྲན་ཡ་གི་ཚོར་སྣང་ཆེ་ཡ་ཅིག་བྱུང་། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཚོགས་གཙོ་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་། ད་འདི་སྐབས་སུ་བབས་པའི་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་གི་ཐོག་ནས་སྤྱི་ཡོངས་ཀྱི་ད་དྲི་བ་མང་པོ་ཞེ་པོ་ཅིག་བཀོད་ཞུས་སོང་། དེ་ག་ནང་བཞིན་དཔལ་ལྡན་བཀའ་བློན་མཆོག་གིས་དེའི་སྐོར་ལ་ཡ་གཅིག་འགྲེལ་བཤད་དེ་ཚོ་ད་ཆ་ཚང་ཅིག་གོ་ཐུབ་ཡ་འདྲ་པོ་ཅིག་འདུག་ཟེར་གསལ་བཤད་གནང་བསྡད་སོང་། དེ་འདྲ་ཡིན་དུས་ངའི་དྲི་བ་བསམ་ཚུལ་མང་པོ་ཡོད་བསྡད་པ་ཅིག་ཨ་ནི་དེའི་ནང་ལ་འདུས་བཞག་སོང་། ད་ཡིན་ནའི་ད་ང་ཚོའི་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ད་ཁྱབ་ཁོངས་ལ་ཡ་ཉམ་ཐག་གི་སྐོར་ལ་ཡ་ད་བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། ཉམ་ཐག་ལྟ་སྐྱོང་ཐོག་ལ་ཡ་ག་ལ་གང་འཚམ་གྱི་གནང་བསྡད་ཀྱི་ཡོད་རེད་དེ། ད་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་མི་ལོ་50 60གི་ནང་ལ་ཡ་གཞིས་ཆགས་ཀྱི་ནང་ལ་ཉམ་ཐག་མེད་ཟེར་ཡག་གི་སྤོབས་པ་དང་ལྡན་པ་ཡོད་དགོས་ཡག་གི་གནད་དོན་གལ་ཆེན་པོ་རེད་འདུག་ང་འདྲ་པོ་ཅིག་ཡིན་ན་ལུགས་ཟུང་བསམ་གྲུབ་གླིང་ལ་བསྡད་ཀྱི་ཡོད་རེད། ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ་གི་ས་གནས་འགོ་འཛིན་དང་གནད་ཡོད་མི་སྣ་འཛོམས་འདུ་ཞུ་གི་ཡོད། ང་ཚོ་གཞིས་ཆགས་ནང་ལ་ཉམ་ཐག་མེད་ཟེར་ཡག་གི་སྤོབས་པ་སྐྱེ་ཐུབ་ཡག་ཅིག་ད་ལས་ཀ་ལས་དགོས་ཀྱི་འདུག་མ་གཏོགས་འགྱོད་པ་ཉམ་ཐག་གི་ནང་ལ་ག་ཚོད་ཚུད་ཚུད་ཡར་བཙུགས་ཡག་གི་འབད་བརྩོན་དེ་རྩ་བ་ཉིད་ནས་བྱེད་ཡག་མི་འདུག་ཟེར་ནས་ངས་དེ་འདྲའི་བསམ་ཚུལ་མང་པོ་ཞུ་མྱོང་། འོ་དེ་འདྲ་ཡིན་དུས་ད་དེ་ག་རེ་བྱས་ནས་ཉམ་ཐག་ནང་ལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཟེར་ན། ཉམ་ཐག་གི་ཨང་གྲངས་ཡོད་པ་ཡིན་ན་ཨ་ནི་སྤུ་གུའི་སློབ་ཡོན་ལ་ཕན་ཐོགས་ཀྱི་ཡོད་པ། ཕ་གིའི་གཅིག་གི་འཕྲོད་བསྟེན་སྨན་བཅོས་ལ་ཕན་ཐོགས་ཀྱི་ཡོད་པ། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཉམ་ཐག་ནང་ལ་སླེབས་དགོས་ཡ་དེ་ཉམ་ཐག་མེད་པ་ཡིན་ན་ཡང་ཤུགས་ཆེན་པོ་གི་འབད་བརྩོན་བྱེད་ཡག་གི་གནད་དོན་ཅིག་རེད་འགྲོ་དུས་དེ་ཚོ་སྤྲད་དེ་རང་བཞིན་གྱི་གཞུང་གི་དགོངས་པ་བཞེས་ནས་ཆ་རྐྱེན་བསྐྲུན་ཕྱོགས་ཀྱི་ཐོག་ལ་ཡ་འགྱུར་བ་ཅིག་གཏོང་ན་ཕན་ཐོགས་ཏན་ཏན་ཡོད་ས་རེད་དྲན་ཡག་གི་ད་ངས་དེ་འདྲས་ཅིག་ཞུ་ན་དྲན་སོང་། འོ་དེ་རེད། དེ་ག་ནང་བཞིན་པའི་གཅིག་གི་གྲོང་སྡེ་གཞིས་ཆགས་ཁག་གི་ནང་ལ་ཡ་གང་ལ་གང་འཚམ་གྱི་མི་མང་རང་གི་དེང་སང་འགན་འཁུར་ནས་ལས་ཀ་གང་ལ་གང་འཚམ་ཡག་པོ་བྱེད་ཀྱི་ཡོད་རེད། ད་ལྟའི་གི་གྲོས་ཚོགས་ཀྱི་འཐུས་མི་དང་བཀའ་བློན་རྣམ་པ་ཚང་མས་ཀྱི་མཁྱེན་གྱི་ཡོད་དང་མེད་མི་ཤེས་དེ་གང་ལ་གང་འཚམ་གྱི་མཁྱེན་གྱི་ཡོད་ཀྱི་རེད་དྲན་གྱི་འདུག་དཔེར་ན་གྲོང་སྡེ་གི་ནང་ལ་ཡ་ལམ་ཁ་བཟོ་ཡ་དེ་ཚོ་ལ་ཡ་སྒོར་མོ་འབུམ་80 90 100དེ་འདྲའི་འགྲོ་སོང་བཏང་ནས་གྲོང་སྡེ་མི་མང་རང་གིས་ཞལ་འདེབས་བསྡུ་རུབ་བྱས། ཨ་ནི་དེ་འདྲས་ཀྱི་བཟོ་བསྡད་པ་ ད་ལྷོ་ཕྱོགས་གཞིས་ཆགས་ཁག་དང་དེ་ཚོ་གི་ནང་ལ་མང་པོ་ཡོང་བསྡད་ཀྱི་ཡོད། དེ་ཚོ་ལ་ངས་དེ་རིང་སྡིངས་ཆ་འདི་གི་ཐོག་ནས་ཡ་དངོས་གནས་དྲང་གནས་ཀྱི་བསྔགས་བརྗོད་ཞུ་དགོས་ཡ་དང་དགའ་བསུ་ཞུ་ཡ་ཅིག་རེད་དྲན། འགན་དེ་སོ་སོའི་འགན་དེ་སོ་སོའི་ལུང་པ་འདི་གི་འགན་དེ་སོ་སོས་འཁྱེར་ནས་ཨ་ནི་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་དེ་འདྲ་རེད་མ་གཏོགས་ཚང་མ་ཨ་ནི་རྦད་དེ་ཕ་གི་མི་གཞན་པ་ཅིག་ལ་བརྟེན་ནས་མ་གཏོགས་འགྱོད་པ་སོ་སོ་གི་རྩ་བ་ཉིད་ནས་བྱེད་མ་ཐུབ་པའི་བཟོ་འདྲ་དེ་འདྲ་རེད་མི་འདུག་འགན་འཁུར་མཁན་གཅིག་གིས་འཁུར་ནས་ལས་ཀ་བྱས་བསྡད་ཀྱི་འདུག་དེ་ཚོ་སྤྲད་དེ་ང་ཚོས་གྲོས་ཚོགས་དང་སྡིངས་ཆ་འདི་འདྲས་ཀྱི་ཐོག་ནས་བསྔགས་བརྗོད་ཞུས་པ་ཡིན་ན་དེ་ལ་དཔེ་བལྟས་ནས་མ་འོངས་པ་ལ་དེ་དང་དེ་འདྲ་བ་མང་པོ་ཡོང་པ་ཡིན་ན་ང་ཚོ་སྤྱི་ཚོགས་རང་བཞིན་གྱི་ཕན་ཐོགས་ཡག་གི་གནད་དོན་ཅིག་ཆགས་ཀྱི་རེད་ཟེར་ནས་ཨོ་དེ་འདྲས་ཅིག་ཞུ་འདོད་བྱུང་། ད་སྤྱི་ཡོངས་ཀྱི་ག་རེ་ཡིན་ན་མེད་ན་ང་ཚོ་མིའི་བསམ་མནོ་ལ་འགྱུར་བ་ཅིག་གཏོང་ཐུབ་དགོས་ཀྱི་འདུག་མིའི་བསམ་མནོ་ལ་འགྱུར་བ་ཅིག་གཏོང་མ་ཐུབ་ན་མི་ཚང་མ་ག་རེ་ཡིན་ན་ནི་ཚང་མ་འདི་སེམས་པ་བསམ་མནོ་ཐོག་ལ་ཡ་རག་ལས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ང་ཚོས་དཔེ་འདྲ་ཁྲུས་གསོལ་ཁང་དེ་ཚོ་གི་ནང་ལ་ལས་ཀ་བྱེད་མཁན་གཞོན་སྐྱེས་ཡོང་གི་ཡོད་མ་རེད། ཁྲུས་གསོལ་གྱི་ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བཀའ་སློབ་རབ་དང་རིམ་པ་གནང་བསྡད་ཡོད་རེད། ས་གནས་ས་ཐོག་གི་ཐོག་ནས་ཡིན་ན་ཡང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་པའི་ཅིག་གི་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་ཡང་ཨ་ནི་ཅིག་ ཨོ་ས། ཤུ་བྱ་ནི་འགྲིག་འོ་དེ་འདྲ་ཡིན་པ་ཡིན་དུས་དཔེར་ན། གཞོན་སྐྱེས་སློབ་སྦྱོང་ཡག་པོ་ཡོད་ནས་ཨ་ནི་དཔེ་དེ་ལོ་བྱེད་མཁན་ཁག་ཅིག་ཡོད་རེད། ཡང་འཛིན་གྲྭ་10་པ་ཚེ་དེ་འདྲས་ནས་ཨ་ནི་སློབ་སྦྱོང་མུ་མཐུད་ནས་མ་འགྲོ་ནས་བསྡད་བསྡད་མཁན་དེ་འདྲས་ཡང་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། ཁོ་ཚོས་འཕྲུལ་ལས་ཀྱི་ཐོག་ལ་ལས་ཀ་བྱེད་ག་ཡོང་ཡག་གི་འདོད་པ་དེ་རྩ་ཉིད་ནས་བྱེད་ཡོང་གི་མི་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོས་སྔོན་ལ་ཡ་ད་ལོ་20་རྩ་གྲངས་ཀྱི་སྔོན་ལ་ཡ་བཀའ་བློན་དང་དེ་འདྲའི་གནད་ཡོད་མི་སྣ་ཕེབས་ཡོང་པའི་སྐབས་ལ་ཞུ་དེ་ཡིན། ང་ཚོས་ད་ལྟ་ལས་བྱེད་ལ་གཟེངས་རྟགས་གནང་གི་འདུག་བ། དེ་ནང་བཞིན་པ་ཅིག་གི་འཕྲུལ་ལས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་སྤྱི་ཚོགས་ནང་འགན་འཁུར་ནས་ལས་ཀ་བྱས་བསྡད་མཁན་འཕྲུལ་མཁས་པ་དེ་ཚོ་ལ་ཡིན་ན་ཡང་ཆེ་མཐོང་གི་གཟེངས་རྟགས་འདྲ་པོ་དེ་འདྲས་གནང་པ་ཡིན་ན་སྤྱི་ཚོགས་ཀྱི་ངོས་འཛིན་བྱས་པ་ཡིན་ན་དེ་ཚོ་གིས་ཅིག་ཕན་གྱི་མེད་འགྲོ། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཐུབ་ཡག་ལ་ཆེད་དུ་ལ་ཡ་ད་ང་ཚོ་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་དུས་དེ་འདྲས་འདྲ་པོ་དེ་འདྲས་གནང་ཐབས་ཡོད་ན་གལ་ཆེན་པོ་ཆགས་ཀྱི་འདུག་དྲན་གྱི་འདུག་སྤྱི་ཡོངས་ཀྱི་མི་གི་ག་རེ་ཟེར་དགོས་རེད། ད་ས་ཁོངས་སྒྲིག་གཞི་གི་སྐོར་དེ་མང་པོ་ཅིག་གསུངས་ཏེ་སོང་། ས་ཁོངས་སྒྲིག་གཞི་ཚང་མ་དེ་གཞིས་ཆགས་ཀྱི་ནང་ལ་དངོས་ཡོད་གནས་ཚུལ་གྱི་དཀའ་ངལ་ག་རེ་ཡོད་པའི་ཤེས་མཁན་མི་དེ་འདྲའི་རྐྱང་རྐྱང་ཅིག་འཛོམས་ནས་གོ་བསྡུར་གྲོས་བསྡུར་བྱས་ནས་སྒྲིག་གཞི་ཞིག་བཟོས་ན་སྒྲིག་གཞི་དེ་ལག་བསྟར་བྱེད་ཐུབ་ཡག་གི་ཆ་རྐྱེན་ལ་ཡང་ཞེ་དྲག་གི་ཐག་ཉེ་པོ་ཆགས་ཀྱི་རེད་དྲན་གྱི་འདུག་གཞིས་ཆགས་ཀྱི་གནས་སྟངས་དང་ས་ཁོངས་ཀྱི་གནས་སྟངས་མ་ཤེས་བསྡད་མཁན་མི་མང་པོ་ཅིག་འཛོམས་ནས་མཁས་དབང་ག་རེ་ཡིན་མིན་ན་ཕན་ཐོགས་ཀྱི་མ་རེད་དེ། འདི་གཅིག་གི་གཞན་མས་བརྩམས་ཡག་བྱས་ཡོད་མ་རེད། དངོས་ཡོད་གནས་ཚུལ་དཀའ་ངལ་དེ་སེལ་དགོས་ཀྱི་ཡོད་དུས་དེ་ལས་དཔེ་བའི་ཨ་ནི་འདི་གོ་བསྡུར་གྲོས་བསྡུར་བྱས་ནས་འདི་བྱེད་དགོས་ཀྱི་འདུག་རྩ་བའི་དེ་འདྲ་བྱས་ཡོད་མ་རེད་ཞུ་གི་མེད། བགྲོ་གླེང་འདྲ་གང་ལ་ཏོག་ཙམ་ཏོག་ཙམ་ཞུ་གི་ཡོད་རེད་དེ། ཡིན་ནའི་མཐིལ་ཕྱིན་པ་ཅིག་དང་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་བྱེད་ད་ལྟ་ཕན་ཆད་ལ་ཡ་དེ་འདྲས་བྱེད་མ་ཐུབ་པའི་རྐྱེན་ངན་འདྲ་པོ་ཏན་ཏན་བྱུང་བསྡད་ཡོད་རེད་དྲན་གྱི་འདུག་ས་ཁོངས་ཀྱི་དཔེར་ན་ང་ཚོས་ ས་ཁོངས་སྒྲིག་གཞི་ལག་བསྟར་བྱེད་དགོས་ཀྱི་འདུག་ནང་སྲིད་ལས་ཁུངས་ལ་ཡ་སྙན་སེང་ཞུ་དེ་ཆོག་གི་ཡོད་རེད། ང་ཚོ་དེ་ཡིན་ནའི་ལག་བསྟར་བྱེད་ས་དེ་ས་གནས་དེ་གི་སྒྲིག་གཞི་དེ་གནས་ཡུལ་མངའ་སྡེ་དེ་གི་ཁྲིམས་དང་མཐུན་པ་ཅིག་དགོས་རེད་མ་གཏོགས། བརྗོད་པ་ཁོས་རྒྱ་གར་གྱི་ཁྲིམས་ཁང་ནང་ལ་ཁ་མཆུ་རྒྱག་ཡོང་པའི་སྐབས་ལ་ཡ་ས་གནས་འགོ་འཛིན་དང་བཅས་པ་ད་སྐོར་སྲུང་བའི་ཕ་གི་ལ་བྱས་ནས་ཉེས་རྡུང་ཟེར་འགྲོ་བྱས་བསྡད་པ་དེ་ལོ་རྒྱུས་ནང་ལ་བྱུང་བསྡད་ཡོད་རེད། ང་ཚོ་མིག་གིས་མཐོང་བསྡད་ཡོད་རེད། བྱས་ཙང་དུས་ཚོད་ག་རེ་རེད་ཟེར་ན། ང་ཚོ་སྒྲིག་གཞི་དེ་ཚད་དང་ལྡན་པ། དངོས་ཡོད་གནས་ཚུལ་དང་ཕ་གི་ལ་ཕ་གི་ལག་བསྟར་བྱེད་ཐུབ་ཡག་གི་ཆ་རྐྱེན་ཅིག་གི་ནང་ལ་མ་སླེབས་པའི་གི་སོ་སོ་སོ་སྣང་བ་དག་ནས་སྒྲིག་གཞི་བཟོས་བསྡད་པ་དེ་གི་རྐྱེན་ཆགས་བསྡད་ཀྱི་འདུག་ཟེར། འོ་དེ་ཞུ་ཡག་གི་འདོད་པ་བྱུང་། ད་རྒས་གསོ་ཁང་སྐོར་ལ་བལྟས་ན། ད་རྒན་རབས་འདི་གང་ལ་གང་འཚམ་གྱི་རྒས་གསོ་ཁང་དེ་ཚོ་ཡག་པོ་བརྒྱབ་ཡོད་རེད། ཆ་རྐྱེན་ཡང་གཞིས་ཆགས་ཁག་ནང་ལ་བལྟས་པ་ཡིན་ན། སྤྱི་འཐུས་མཆོག་སྐར་མ་10་ཟིན་སོང་སྟེ། སྐར་མ་2་འདི་ཀློག་ཤེས་པའི་དུས་ཚོད་འདི་ཡིན་ཙང་སྐར་མ་2་ཡང་བསྐྱར་ཕུལ་ཡ་ཡིན། ཨོ་དེ་བྱས་འོང་དུས་ཡག་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་ད་རྒན་གོག་གཡོག་མཁན་གྱི་ལས་བྱེད་ཉུང་དྲགས་པའི་སྐྱོན་ཞུ་གི་འདུག་དེ་འདྲ་ཡིན་དུས་ལས་བྱེད་མང་རུ་ངེས་པར་དུ་གཏོང་དགོས་ཀྱི་འདུག་མ་གཏོགས། ཁང་པ་དང་གཞན་པ་དེ་ཚོ་རྫིག་པོ་ག་རེ་ཡོད་པ་ཡིན་ན་ཡང་དཀའ་ངལ་རྒན་གོག་ལ་ཡོད་པ་ཡིན་དུས། རྒན་གོག་ཕ་གི་ལ་ཡང་འཕྲད་བསྡད་དུས་རྒན་གོག་གཡོག་མཁན་གྱི་མི་མང་རུ་གཏོང་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། RTC གི་སྐོར་ལ་ཡང་། RTC དེ་ད་ལྟ་ང་ཚོ་ས་ཆ་འདི་བདག་དབང་འདི་ད་མོན་གྷོ་རེད། ཀོ་ལེ་གྷལ་རེད། ས་གནས་ཁག་ཁ་ཤས་ཅིག་ལ་ཡ་ཨ་ནི་བལ་ཅེས་མི་གུ་རུབ་གུ་རུབ་དེ་འདྲ་ལ་སྤྲད་བསྡད་བཞག་དེ་འདྲ་ལ་སྤྲད་ཡོང་དུས་མངའ་སྡེ་གི་ནང་ལ་མཐུན་རྐྱེན་སྒྲུབ་ཡག་གི་ཆེད་དུ་མི་ཚང་རེ་རེ་གི་མིང་འཁྱེར་ནས་ནམ་བར་དེ་ཁུར་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། རྒྱུ་པ་གུ་རུབ་ཀྱི་ནམ་བར་དེ་འཁྱེར་ནས་འགྲོ་བ་ཡིན་ན་ཨ་ནི་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་གི་ཐོག་ལ་ཡིན་ན་ཡང་བསྐྱར་དུ་དགོངས་བཞེས་གནང་དགོས་ཡ་དང་འདི་ཅིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། ཐ་མ་དེ་ཞིང་ཁ་བཏབ་ཡ་གཅིག་པོ་མ་ཡིན་པའི་གི་སྟོན་འབྲས་ད་ལྟ་འབྲས་ལྡན་ཤིང་སྣ་འདེབས་འཛུགས་བྱེད་ཡག་གི་དེ་འཆར་གཞི་ཅིག་ནང་སྲིད་ལས་ཁུངས་ཀྱི་ཡོད་ས་རེད། དེ་ཞེ་པོ་ཅིག་ཡག་པོ་འདུག་ཟེར་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། དཔེར་ན་ང་ཚོ་སྦེལ་ཀོབ་ཀྱི་བཟོ་འདྲ་པོ་ཅིག་ཡིན་ན་ཞིང་ཁ་ཤིང་སྡོང་བཏབ་ཡག་དང་ཀོ་ཧྥི་དེ་ག་ནང་བཞིན་པ་ཅིག་གི་པེ་པར་དེ་ནང་བཞིན་པ་ཅིག་གི་ཨ་ནི་དཔེ་དེ་ཨམ་ད་དེ་འདྲའི་ཀོ་ཀོ་ནཊ་མང་པོ་ཅིག་བཏབ་ཀྱི་ཡོད་རེད། ད་དུང་ཅིག་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་དེ་འགྲོ་གི་ཡོད་པ་ཡིན་དུས་དེའི་ཐོག་ལ་ཡང་ང་ཚོས་དངོས་གནས་དྲང་གནས་ཀྱི་རོགས་སྐྱོར་བྱས་ནས་དེ་ཡར་རྒྱས་བཏང་ནས་དེའི་ཐོག་ལ་མཐུན་རྐྱེན་བཟང་རུ་གཏོང་ཐུབ་པ་ཡིན་ན། ཡིན་གཅིག་མིན་གཅིག་མ་རྒན་དང་མེ་འཇའ་བཏབ་དགོས་ཡ་ཡོད་མ་རེད། མི་མང་གི་འཚོ་གོས་ལྟོ་གོས་དེ་ཨ་ནི་དེ་གི་ཐོག་ལ་ཡག་ཅིག་ཡོང་ཡ་གི་རེ་བ་འདུག་ལ། ཨ་ནི་དེ་གི་བཟོ་གྲྭ་གི་དཔེར་ན་ཇུས་ཕེག་ཊི་རི་དེ་འདྲའི་དང་དེ་འདྲའི་འདྲ་པོ་དེ་འདྲའི་རྒྱབ་ཐུབ་པ་ཡིན་ན་ཡང་ཤིང་ཏོག་གི་འབྲས་བུ་དེ་ཚོ་བེད་སྤྱོད་གཏོང་ས་དང་དེ་གི་ཐོག་ལ་ཕན་ཐོགས་འདུག་ཞུ་ཡ་ཡིན། ཆུ་སོ། སྐར་མ་1་འོང་། སྐར་མ་2། སྐར་མ་2་ཐལ་སྐར་མ་1་དེ་བྱས་འོང་དུས་ཆུ་སོ་གི་ཐོག་ལ་ལོ་གཞོན་པ་དེ་འདྲའི་མང་པོ་ཅིག་གིས་བ་ཕྱུགས་གསོ་སྐྱོང་དང་དེ་ཚོ་ལ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ད་ད་ལྟ་བཀའ་བློན་རྣམ་པ་ཚོ་གིས་མཁྱེན་དེ་ལྷོ་ཕྱོགས་དེ་བ་ལ་ཡ་ད་གཞོན་སྐྱེས་མང་པོ་ཅིག་གིས་དེའི་ཐོག་ལ་ཤུགས་རྒྱབ་ནས་འདི་བཟོ་གི་འདུག་དུས་དེའི་ཐོག་ལ་བལྟས་ཚེ་ནུས་ཤུགས་ཆེ་རུ་བཏང་ནས་ད་དུང་འདི་བཟོས་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་དང་གྲུབ་འབྲས་ཡོང་ས་རེད་དྲན་ཡ་གྱི་འདུག་ཁོང་ད་ང་ཆ་ཚང་ཞུ་ཐུབ་མ་སོང་། རྗེས་ལ་སྐར་མ་ཁ་ཤས་ཤིག་གནང་རོགས་ཞུ་བ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་དགོངས་འཆར་གནང་ཡ་དེ་ཡར་རྒྱས་འཛུགས་སྐྲུན་ལས་འཆར་ཟེར་ཡ་དེ་གི་ནང་ལ་ཡ་ད་ཤིང་ནགས་དང་ཅིག་དེ་འདྲའི་འདེབས་འཛུགས་མང་པོ་གནང་ཤག་དེ་ཚོ་ཤིང་ནགས་ག་རེ་ག་རེ་རེད། དངུལ་འབོར་ག་ཚོད་རེད་དེ་ཡོད་རེད་ཟེར་ཕལ་ཆེར་དེ་རེད་ཤག་དེ་དེ་རིང་ད་ལྟ་དེ་ལམ་སང་གཅིག་དང་གཉིས་ཞུ་ཡ་མི་འདུག་སྟེ། ངས་འདིའི་གི་གྲངས་ཐོའི་ནང་ནས་ཡ་ཤིང་ནགས་སྣ་ཁ་ག་ཚོད་རེད་ཤག་ལས་བསྡོམས་ཕལ་ཆེར་འདིའི་ནང་ལ་ཡ། ལས་བསྡོམས་ཤོག་གྲངས་10་པའི་ནང་ལ་ཡ་གཟིགས་པ་ཡིན་ན། ཕལ་ཆེར་འབྲས་ལྡན་དང་འབྲས་མེད་ཤིང་ནགས་འདེབས་འཛུགས་ཟེར་ཡ་དེའི་ནང་ལ་ཡ། ཕལ་ཆེར་ཤིང་ཏོག་ག་རེ་ག་རེ་རེད་དེ་ཡོད་རེད། ཁ་གྲངས་ག་རེ་ག་རེ་རེད་དེ་ཡོད་རེད། སོང་ཙང་བསྡོམས་པས་གི་གང་ལྟར་གཞིས་ཆགས་ནང་ལ་ཡ། གཞིས་ཆགས་ཟེར་ན་ད་གཞིས་ཆགས་ཁག་ཁ་ཤས་ཤིག་ནང་ལ་རེད། ཤིང་ནགས་98132་ཙམ་འདེབས་འཛུགས་བྱས་ཤག་འདི་ཚོའི་ཐོག་ལ་དངུལ་འབོར་ག་ཚོད་ཡོད་མེད་ཟུར་དུ་འདི་ནས་དབྱེ་གསལ་བྱས་བྱས་ནས་ཟུར་དུ་ཕུལ་ཆོག་པ་ཞེས་ཞུ་བ་ཡིན། ད་མ་གིའི་འདེབས་འཛུགས་བྱས་བཞག་པའི་གཞིས་ཆགས་ཙམ་མ་ཡིན་པའི་གཞིས་ཆགས་གཞན་ལ་ཡང་ཕལ་ཆེར་ད་རང་མཐུན་འགྱུར་གནང་རྩིས་ཡོད་དམ་ཟེར་དེ་རེད་ཤག་ ད་ལྟ་འདེབས་འཛུགས་བྱེད་བཞག་སའི་གི་གཞིས་ཆགས་དེ་ཚོའི་ཐོག་ལ་ཡ་དེ་ད་ཤིང་ནགས་འབྲས་བུ་ཡོད་པའི་ཤིང་ནགས་དང་འབྲས་བུ་མེད་པའི་ཤིང་ནགས་མ་འདྲ་གཉིས་ཙམ་ཡོད་བསྡད་པ་ཡིན་དུས། དེ་ཚོའི་ཐོག་ནས་ཡ་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་ན། ཏན་ཏན་ང་ཚོ་འདི་གཞིས་ཆགས་གཞན་པ་ལ་ཡ་རང་བཞིན་དར་ཁྱབ་གཏང་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་རེད་དྲན་གྱི་འདུག་དེ་རེད་ཤག་ད་དེ་ནས་སིམ་ལའི་ད་ལྟ་བུ་མོ་ན་གཞོན་དེའི་སྐོར་རེད་ཤག་དེ་གོང་དུ་ད་ཆ་ཚང་ཅིག་གསལ་བཤད་གང་ཤེས་ཤེས་ཅིག་ཞུས་བཞག་ཡོད། སོང་ཙང་དེའི་ཐོག་ལ་བསྐྱར་དུ་ཡང་མཁྱེན་འདོད་ཡོད་པ་ཡིན་ན་ད་གིན་གོང་དུ་ཞུས་པ་གཞིར་བཟུང་བསྐྱར་དུ་རྩད་གཅོད་ཞུས་ནས། དེ་ཚོ་ཡོང་རྐྱེན་ཡོང་སྟངས་ག་རེ་འདུག་ཆ་ཚང་ཟུར་དུ་སྙན་སེང་ཞུས་ཆོག་པ་ཞིག་དེ་ཞུ་ཡ་ཡིན། ནང་སྲིད་བཀའ་བློན་མཆོག་སྐུ་ཞུགས་གནང་རོགས་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།